གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོ་བོད་ཀྱི་དམངས་ཁྲོད་ཁ་བརྡ་ཡི་ལས་རིམ་ནས་ཨི་ཊ་ལི་གནས་བཞུགས་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་མཆོག་ལ། ཏཱ་ལའི་བླ་མ་གིས་རྒྱལ་བ་ལྔ་པའི་མནའ་ཐོ་དོ་ཀ་ལ་ཡི་གོས་བཟང་ལ་ཡང་ཁུངས་ག་འདྲ་སེ་གཏུག་གི་ཡོད་མེད་དང་། ཁྲི་ཆེན་ངག་དབང་མཆོག་ལྡན་ལ་ཁ་གཡར་བྱས་དཀྲུག་སྟངས་ག་འདྲ་སེ་བཤད་ཡོད་མེད་སྐོར་ལ་ཁ་བརྡ་བྱེད་ཀྱི་ཡིན། ཨ་ནི། ད་དེ་རིང་ང་ཚོ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལགས་ང་ཚོ་བོད་ཀྱི་དམངས་ཁྲོད་ཁ་བརྡ་ནས་གསོལ་བ་བཏབ་པ་བཞིན། ཨ་ནི་དེ་རིང་དེ་གསུང་བཤད་གནང་ཡག་གི་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ལགས་སོ། ད་ད་ལྟ་ང་ཚོ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་མཆོག་ལ་ཞུ་ཡག་ལ་ཡ། ད་ཏཱ་ལའི་བླ་མ་གིས་སྤྱིར་བཏང་ནས་ཡ། ཕྱི་ལོ་1996ནས་བཟུང་བ་ཅིག་གིས་དེ་ནས་ཡ་ང་ཚོ་དྲག་པོ་གི་ལས་འགུལ་དང་མ་སོང་ནས་ཡ་འགོ་བཙུགས་ནས་ད་ལོ་ངོ་18ལྷག་ཅིག་འགྲོ་བསྡད་ཀྱི་འདུག་ལ། དེ་འདྲ་ཡིན་དུས་ཨ་ནི་ད་སྤྱིར་བཏང་ནས་ཡ། དཀྲུག་སྟངས་དང་འཛིང་སྟངས་མང་པོ་ཅིག་བཤད་ཡོད་རེད་དེ། ཡིན་ན་ཡང་མཐར་མ་གཏུགས་ཡོང་དུས་ཙམ་པ་ལ་ཡ་ཁོ་རང་གི་ཁུངས་གཏུགས་སོ་ཟེར་ན་ཡང་མི་འདུག་གང་ལྟར་ཡ་རྒྱལ་བ་ལྔ་པའི་གི་མནའ་ཐོ་ཨ་ནི་དོ་ཀ་ལ་ཡི་གོས་བཟང་ལ་ཡ་ཁུངས་གཏུགས་བྱས་ནས་ཡ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་གཉིས་ནས་ཡ་ཁྲི་ཆེན་ངག་དབང་མཆོག་ལྡན་ལ་ཡ་ཁ་གཡར་བྱས་ཨ་ནི་དཀྲུག་སྟངས་ཟེར་ན་ཡང་མི་འདུག་ད་འཛིང་སྟངས་ཟེར་ན་ཡང་མི་འདུག་དེ་འདྲའི་གི་འཁོར་ལོ་མང་པོ་ཅིག་བསྐོར་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་སྐོར་ལ་ཡ་མཁས་དབང་མཆོག་གིས་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཟེར་ནས་ཞུ་བ་ཡིན། བཀའ་དྲིན་ཆེ། ལགས་སོ། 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 ད་ངས་ད་རེས་དམངས་ཁྲོད་ཁ་བརྡ་གི་གཙོ་འཛིན་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་ཨ་ནི་ད་ཕྱོགས་གཅིག་ནས་ད་སྔས་མ་ང་རང་ཚོ་ལས་ཀ་བྱེད་མྱོང་མཁན་གྱི་རོགས་པ་རྙིང་པ་ཟེར་ན་མི་འདུག་ལྷ་དང་བླ་མའི་དམ་ཚིག་གཅིག་པ་ད་འདི་ནང་ལ་གནད་ཡོད་ཀྱི་མི་མང་པོ་ཅིག་ཕེབས་ཏེ་བྱས་ཙང་། འདི་ནས་ཡིན་དུས་ག་ལ་རྒན་པ་ཚོ་གང་ག་ཡོད་ས་དེ་ལ་ཨ་ནི་ད་ཚང་མ་རང་ལས་རྒན་པ་རྐྱང་རྐྱང་རེད། གང་ཅིའི་ཆ་ནས་ལོ་ནའི་ཆ་ནས་ཡིན་ན་རེད། ཡོན་ཏན་གྱི་ཆ་ནས་ཡིན་ན་གང་གི་ནི་ང་ལ་བཤད་ཡ་དངོས་གནས་བྱས་ན་ལམ་སང་སྐབས་སུ་བབ་གི་ཡོད་མ་རེད་དེ། ཡིན་ན་ཡང་ད་ལས་ཀ་རྙིང་པ་ད་མ་གཅིག་མང་པོ་ཅིག་བྱས་པའི་སྐོར་བྱས་རྗེས་འདྲ་ཅིག་ཟེར་ན་མི་འདུག་ཉམས་མྱོང་ཅིག་ཡོད་པའི་ཆ་ནས་དེའི་ཆ་ནས་ད་ཁྱེད་རང་ཅིག་བཤད་ཤོག་གསུངས་དུས་གང་ལ་ཨ་ནི། ད་ང་རེ་དེ་སྤོབས་པ་ཁྱེར་བྱས་བཤད་ཡ་མ་གཏོགས་ཅིག་གི་གཞན་པ་ཡོན་ཏན་དང་དེ་གང་ཅིའི་ཆ་ནས་ནི་ངས་དུས་ཚོད་སྤོབས་པ་བྱས་ནས་དེ་བཤད་ཐུབ་ཡ་གང་ཡོད་མ་རེད། དེ་དམངས་ཁྲོད་ཁ་བརྡ་གསན་མཁན་དང་ཨ་ནི་དེ་ལ་ཡང་གསན་གཟིགས་གནང་མཁན་ཚོ་ཚང་མ་ལ་དེ་འདྲའི་གི་དགོངས་པ་འཇགས་རོགས་གནང་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་དེ་ལ་ཡ་ང་ཚོས་དམངས་ཁྲོད་ཁ་བརྡ་གི་དྲི་བ་གནང་ཡ་དེ་དངོས་གནས་གནད་ལ་ཕེབས་པ་རང་རེད་ཤག་བྱས་ཙང་དེ་ཡིན་དུས། ངས་ཀྱི་ད་ག་རང་བྱས་བསམ་བློ་ཅིག་ག་རེ་འཁོར་གྱི་འདུག་ཟེར་ན། ད་སྔན་ཆད་དེ་ལ་ངའི་ཚེ་ལ་ད་ཆོས་སྐྱོང་ཤུགས་ལྡན་གྱི་གནས་ཚུལ་དེ་བཀག་སྡོམ་བྱེད་ཡ་དེ་1978ནས། 78ནས་འགོ་བཙུགས་བྱས་འདུག་ཟེར་རེད། དེ་དུས་སྒང་ལ་འགྲོ་ས་རེད་འགྲོ་ས་མ་རེད་ལྟ་ཡ་གི་དུས་ཚོད་ཅིག་རེད་བ། སྐྱབས་རྗེ་འཛིན་མེད་རིན་པོ་ཆེ་དེ་ཚོ་ཧོང་སུར་གྱི་དེ་ནང་ལ་ཕེབས་ཅིག་བྱེད་དུས་སྒང་ལ། སྐབས་དེ་དུས་སྒང་ལ་ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཧོང་སུར་གྱི་ཨ་ནི་གསུང་ཆོས་ཀྱི་ནང་ནས་མང་ཚོགས་ཀྱི་དཀྱིལ་ནས་མར་ཕེབས་པ་རེད་དེ། དགེ་ལུགས་པ་ཁྱོན་ནས་ལངས་ཐུབ་ཡོད་མ་རེད། ད་དེའི་རྗེས་ལ་ཡ་དེ་ནས་ད་ད་ལྟ་དེ་རེད། དཔེ་ཟུར་ཇོ་ལགས་ཀྱིས་བཏོན་པ་རེད་ཟེར་གི་གང་ཅི་དེབ་ཅིག་བཏོན་པ་རེད། ད་དེབ་ཅིག་བཏོན་དེ་དེབ་དེ་པར་རྒྱག་མཁན་དེ་ཤར་རྩེ་གྲྭ་ཚང་ལ་པར་བརྒྱབ་ཤག་འོ་ད་དེ་གནས་ཚུལ་མང་པོ་ཅིག་ཡོད་རེད། ད་ཤར་རྩེ་གྲྭ་ཚང་གི་དེ་ཊེབ་རྒྱག་ཡ་ཅིག་ཡོད་རེད། དེ་ཚོ་ཅེག་བྱེད་ཡ་ལ་སོགས་པ་དེ་འདྲའི་མང་པོ་བྱུང་། ད་མངོན་གསལ་དོད་ཤོས་དེ་ག་རེ་བྱུང་བ་རེད་ཟེར་ན། དེའི་སྦྱིན་བདག་དེ་ཨ་ནི་སོག་པོ་རིན་པོ་ཆེ་རེད་ཤག་ཟེར། སོག་པོ་རིན་པོ་ཆེ་འབྲས་སྤུངས་ལ་བསྡད་མ་ཐུབ་པ་བཟོས་ནས་ད་ངོ་རྒོལ་བྱས་ནས་དེ་འདྲ་བྱས་ཡོང་དུས་སྒང་ལ་ཡང་དགེ་ལུགས་པ་ག་གེ་ཅིག་ལངས་ཐུབ་ཡོད་མ་རེད། དེ་འདྲའི་བསམ་བློ་མང་པོ་བཏང་ཡོང་དུས་སྒང་ལ་ད་དགེ་ལུགས་པ་དེ་ལ་འགྲོ་ས་འདུག་བསམ་ནས་དེ་ནི་ག་རེ་ཟེར་དགོས། ད་ང་ཚོ་གི་པའི་ཉལ་ས་རག་དུས་རྐྱང་ས་ཟེར་མཁན་དེ་ནང་བཞིན་བཙལ་ནས་དེ་ནི་དགེ་ལུགས་པ་ལ་ཐུབ་ཚོད་བཏང་ཡ་དེ་སྡུག་རུ་སྡུག་རུ་ད་འགོ་དེ་ནས་བཙུགས་བྱས། དེ་འདྲ་བྱུང་རེད། སྤྱིར་ད་དེ་སྐད་ཆ་དེ་ད་མང་པོ་ཞེ་དྲག་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་ད་དེ་ནས་མར་འགོ་བཙུགས་ནས་འདུག་སེ་བྱས་ནས་ད་འདུག་སེ་བྱས་ད་དེ་ནས་མར་ད་མཇུག་རྩ་99གི་ལོ་ལ་ད་འགོ་ག་རེ་བཙུགས་ཡོང་རེད་ཟེར་དུས་སྒང་ལ། ཨ་ནི་སུད་སི་ལ་གསུངས་སོང་། དེ་རབ་བརྟན་ཆོས་གླིང་གི་འོག་མ་གི་དེ་ལ་ཡ་དེ་ཕེབས་དུས་སྒང་ལ་རེད། དེ་དུས་སྒང་ལ་ག་རེ་གསུངས་རེད་ཟེར་ན། ངས་བཀག་ཡས་ཀྱི་རྒྱུ་མཚན་གསུམ་ཡོད། ངའི་ཚེ་ལ་གནོད་ཀྱི་འདུག་བོད་བསྟན་སྲིད་ལ་གནོད་ཀྱི་འདུག་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར། ད་དེ་རྒྱུ་མཚན་གསུམ་བཤད་བྱས་ནས་ཁོ་རང་མ་གི་དེ་ལ་ཡ་གསར་འགོད་ལྷན་ཚོགས་དེ་ལ་ཡ་དེ་ག་རང་བཤད་སོང་། 99གི་ལོ་དེ་ག་རང་ཡིན། ད་དེ་བཤད་ཡོང་དུས་སྒང་ལ་ད་ད་ཆ་མར་འདུག་སེ་ལྟ་ཡོང་དུས་སྒང་ལ་ངའི་ཚེ་ལ་གནོད་ཀྱི་འདུག་བོད་བསྟན་སྲིད་ལ་གནོད་ཀྱི་འདུག་རྒྱལ་བའི་སྐུ་ག་ས་ཅི་ཅི་ཅི་གནོད་ཀྱི་འདུག་ཟེར་དེ་ཚོ་གང་ག་ལོག་ག་གེ་ཅིག་ཁུངས་མ་འཁྱོལ་བ་ཆགས་ཚར་བ། ད་དེའི་འགྲེལ་བཤད་རྒྱག་པའི་དེ་ན་འགྲེལ་བཤད་རིང་རུ་རེད། གང་ག་མ་བིན་ཆགས་ཚར་བ་དེ་ད་ང་ཚོ་ཚང་མས་ཤེས་ཤེས་པ་རེད། དེ་མ་བིན་ཆགས་པ་དེ་མིག་མཐོང་ལག་ཟིན་རེད་མ་གཏོགས་ཅིག་གིས་ང་ཚོ་དེ་མ་བིན་རེད་ཟེར་ནས་ཡ་ཨུ་ཚུགས་བརྒྱབ་ནས་བཟོ་གི་ཡོད་མ་རེད། བྱས་ཙང་དེ་མང་ཚོགས་ཀྱིས་ད་ཤེས་ཡག་གི་ཅིག་མེད་འགྲོ་བསམ་བསམ་འདུག་ད་དེའི་བར་མཚམས་ལ་དེ་ལ་དེ་ནས་ད་ ག་རེ་བཤད་ཡོད་རེད་ཟེར་ན། དེ་ནས་དགུ་རྫོགས་གནམ་གང་ཡིན་ད་ཟེར་ནས་སྤྱི་ཟླ་96གི་སྤྱི་ཟླ་5པའི་ཏ་རིག་8ཉིན་ཀ་དེ་ལ་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ན་དགའ་པོ་བྱེད་མཁན་དེ། ཨ་ནི་ད་བལྟས་ན་ག་འདྲ་ཅིག་འདུག་ད་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ན་ད་དགའ་པོ་བྱེད་མཁན་དེ་ད་ང་ཚོ་ལ་དཔེ་ཅིག་དཔེ་དེ་ཡག་པོ་ཅིག་རེད་པས། ད་དུ་བཤད་ནས་མང་པོ་ཅིག་བཤད་ནས་མི་མང་པོ་ཅིག་དངོས་གནས་དེ་དུས་སྒང་ལ་ཧང་སང་སང་བྱས་ནས། ད་དེ་འདྲས་ཡིན་ན་ད་ག་བ་ག་བ་ཟེར་གི་གནས་ཚུལ་བྱུང་བ་རེད། ད་དེ་གང་ག་ང་ཚོ་མགོ་ཚོས་གི་ཡོད་རེད་པ། གནས་ཚུལ་གང་ག་དེ་དེ་གང་ག་བརྒྱུད་མྱོང་བ་ཡིན་ཙང་། དེ་ཚོ་གང་ག་ང་ཚོ་གསལ་བཤད་བྱས་ནས་མ་བིན་ཆགས་ཚར། ད་དེ་ཚོ་གང་ག་མ་བིན་ཆགས་ཚར། དེ་རིང་ཁ་སང་དེ་ཚོ་གང་ག་འཇམ་ཚར་རེད། ད་དེ་དང་དེ་མཚོན་པ་ཅིག་སྐད་ཆ་མང་པོ་ཅིག་བཤད་འདུག་དེ་གང་ག་རྫུན་རྐུབ་བརྡོལ་ནས་ད་ཁུངས་འཁྱོལ་ཡ་ཅིག་ཡོད་མ་རེད། ད་ད་ལྟ་དེ་ལ་ག་རེ་ལྷག་བསྡད་འདུག་ཟེར་ན། ད་རྒྱལ་བ་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ལ་ཡང་ཁུངས་བཅོལ་ནས་ད་ཅིག་བྱེད་ཡ་བྱེད་དང་། ཁྲི་ཆེན་ངག་དབང་མཆོག་ལྡན་གྱི་དེ་ལ་ཡང་ཁུངས་བཅོལ་ནས་བྱེད་ཡ་ཅིག་བྱེད། དེ་རང་སྟོབས་ཀྱིས་མ་རེད། གཞན་སྟོབས་ཀྱི་ཐོག་ནས་གཞན་ལ་དེ་བརྟེན་ནས་ཨ་ནི་དཀྲོག་གཏམ་བཟོ་ཡ་དེ་རེད། ཟེར་དེ་འདྲ་བྱེད་ཡོང་དུས་སྒང་ལ་ད། རྩ་བ་དེ་ང་ཚོ་ད་ག་རེ་ཐུག་བསྡད་འདུག་ཟེར་ན། ད་ང་ཚོ་གི་ཆོས་སྐྱོང་བསྟེན་མཁན་ཚོ་གི་ཕྱོགས་ནས་ཡིན་ན་དགོངས་པ་བཞེས་ཡ་དེ་ག་རེད་ལ། མ་བསྟེན་མཁན་ཚོ་གི་ཕྱོགས་ཀྱི་ཡིན་ན་དྲང་པོ་རེད་འདུག་རེད་མི་འདུག་དེ་ཁྱེད་རང་ཚོ་གི་ཕ་གི་ཅིག་སོ་སོ་སོའི་ངོས་ནས་རྣམ་དཔྱོད་ཀྱི་རིག་པ་བེད་སྤྱོད་བཏང་བྱས་ཐག་གཅོད་བྱེད་དགོས་ཡ་དེ་ག་རེད། ང་ཚོ་དེ་ཁྱེད་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ང་ཚོ་ཨུ་ཚུགས་རྒྱག་ཡ་ག་གེ་ཅིག་ཡོད་མ་རེད་བསམ་གྱི་འདུག་བྱེད་དགོས་དང་མ་དགོས་དེ་སོ་སོ་ལྟ་ཡ་རང་རེད། ད་ང་ཚོས་ཀྱི་ད་ལྟ་མཇུག་སྡོམ་རྒྱབ་དགོས་ཡ་ཅིག་གི་དུས་ཚོད་ཅིག་ལ་སླེབས་བཞག་བསམ་གྱི་འདུག་ད་ང་ཚོ་ལོ་18 19ཕྱིན་པའི་མཚམས་ལ་ངས་མར་འདུག་བལྟས་དུས་སྒང་ལ། ང་ཚོ་མཇུག་སྡོམ་བྱེད། མཇུག་སྡོམ་དེ་ག་རེ་རྒྱག་དགོས་རེད་ཟེར་དུས་སྒང་ལ། ད་ད་ལྟ་བར་དུ་བཤད་ཡ་བྱེད་ཡ་མང་པོ་ཅིག་མ་བིན་ཡིན་པ་དེ་ང་ཚོ་མཐོང་ཚར་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་མཇུག་སྡོམ་ཅིག་ག་རེ་རྒྱག་ཡ་འདུག་ཟེར་ན། ད་ངས་ཀྱི་ལོ་ནས་ལོ་བསྟུད་ནས་བརྟག་དཔྱད་གཟབ་ནན་བྱས་ནས་དེ་ནི་ཐག་གཅོད་བྱས་པ་ཡིན་ཟེར། ད་རྩ་བ་དེ་དེ་ག་རང་ལ་ཐུག་བསྡད་ཤག་ད་རྒྱལ་བ་རིན་པོ་ཆེ་རང་གི་ཡིན་ན་ཡང་ངས་ལོ་ནས་ལོ་བསྟུད་ནས་བརྟག་དཔྱད་གཟབ་ནན་བྱས་པ་ཡིན། དེའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་འོ་ད་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་དཔེ་དེ་མཐར་ཕྱིན་པ་གནང་བྱས་ད་དེ་བྱས་པ་རེད། དེ་ལ་ནོར་བ་འཁྲུལ་བ་ཡོད་མ་རེད་ཟེར་ཡོང་དུས་སྒང་ལ། ད་རྩ་བ་དེ་དེ་ག་རང་ལ་ཐུག་བསྡད་ཤག་བྱས་ཙང་འདི་ཡིན་དུས་སྒང་ལ། ད་འདིའི་སྐོར་དེ་ནི་ད་ལྟ་ལྷན་རྒྱས་ཚོ་གིས་འདིའི་ཐོག་ལ་དྲི་བ་དྲིས་ལན་གནང་ཡ་དེ་དེ་ག་རང་རེད་ཤག་ལ། བྱས་ཙང་འདི་གནད་འགག་ཆེ་ཤོས་ཅིག་དེ་ངས་མཐོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་གིས་ལོ་ནས་ལོ་བསྟུད་ནས་བརྟག་དཔྱད་གཟབ་ནན་བྱས་པ་ཡིན་ཟེར་ཡ་དེ་ལ་ཡ་ཨ་ནི་ག་རེ་བྱས་ཟེར་དུས་སྒང་ལ། ད་རྒྱལ་བ་ལྔ་པ་གི་རྣམ་ཐར་དུ་ཀཱུ་ལ་གི་ནང་ལ་ཡོད་ཡ་དེ་ལོ་ནས་ལོ་བསྟུད་ནས་ཨུ་ཚུགས་བརྒྱབ་ནས་ད་ད་ལྟ་བཤད་ཡ་དེ་གཅིག་བྱས། ད་དེའི་སྒང་ལ་དེ་ནས་བླ་མ་འདྲ་མི་འདྲ་མང་པོ་ཅིག་བཤད་ཡོད་རེད་དེ། ཡིན་ནའི་ཁོ་རང་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཨ་ནི་གནས་ཚུལ་དེ་ཡང་ནས་ཡང་དུ་བསྐྱར་ནས་བསྐྱར་དུ་ལབ་ཡིན། དེ་ལ་ཡ་ད་ང་ཚོ་གསལ་བཤད་བྱེད་དགོས་ཡ་ཅིག་དང་། ཕ་གིའི་བདེན་པ་ར་སྤྲོད་བྱེད་དགོས། བདེན་པ་བདག་སྐྱེལ་བྱེད་དགོས་ཡ་ཅིག་གནས་ཚུལ་ཅིག་ཆགས་ཤག་བསམ་བསམ་ཅིག་འདུག་ད་རྒྱལ་བ་ལྔ་པ་གི་སྐོར་དེ་ངས་ཁ་སང་ཞུས་པ་ཡིན། ད་དེ་རིང་དེ་ལ་ཡ་དམངས་ཁྲོད་ཁ་བརྡ་གི་ལས་བྱེད་ཚོ་ལ་དྲི་བ་གནང་ལ་ཡོད་པ་ཡིན་ཙང་ཁོ་རོབ་ཙམ་ཞུ་དགོས། རྒྱལ་བ་ལྔ་པ་ལ་ང་ཚོ་འཁོན་འཛིན་བྱེད་ཀྱི་མེད། རྒྱལ་བ་ལྔ་པ་སྡུག་ཅག་རེད་ཟེར་ང་ཚོ་སྐྱོན་བརྗོད་ག་ནམ་ཡང་བྱེད་ཀྱི་མེད། མེད་དེ་ཡིན་ན་ཡང་དེ་འདྲས་ཀྱི་ཨུ་ཚུགས་བརྒྱབ་ནས་ང་ཚོ་བདེན་པ་ཡོད་པ་དེའི་ཐོག་ལ་ཡང་ཨུ་ཚུགས་བརྒྱབ་ནས་ད་རྒྱལ་བ་ལྔ་པས་ཀྱི་གསུངས་ཤག་ཟེར་ནས་ལབ་ཀྱི་ཡོད་ན། ཛ་རེ་ཛོ་རེ་སྡུག་རེ་ངན་ཚ་རྒྱལ་བ་ལྔ་པ་ལ་དོན་ཡ་ཡོད་རེད། དེ་ཚོ་ང་ཚོ་བཤད་མ་དགོས་ན་བསམ་ནས་ཨ་ནི་ང་ཚོ་དེ་བྱེད་དགོས། དེ་བྱེད་དགོས་ཡ་གི་རྒྱུ་མཚན་དེ་ང་ཚོ་གི་ཆོས་སྐྱོང་བསྟེན་མཁན་ཚོ་གི་བསམ་བློའི་ནང་ལོགས་ལ་གཞི་ཕུགས་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བསྟོད་འགྲེལ་དེ་མར་གསུངས་ནས། བསྟོད་འགྲེལ་ཆ་ཚང་གསུངས་ནས་རྒྱལ་བ་ལྔ་པ་དང་ཕར་ཚུར་མཆོག་སྤྲུལ་འགྲན་རེས་དང་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། གནས་ཚུལ་གང་ག་བྱུང་ལུགས་བྱུང་སྟངས་དུས་ཚོད་གནས་ཚུལ་ཡོངས་སུ་རྫོགས་པ་དེ་མར་བསྐྱོན་ནས་ཐབས་ཤུགས་དེ་མཇུག་སྡོམ་དེ་ག་རེ་བསྐྱོན་ཡོད་རེད་ཟེར་ན། དེ་ཚོ་ཚང་མ་ཕན་ཚུན་མཆེ་བ་འདོན་རེས་རེད་ཟེར་ནས་ད་དེ་བཀའ་སློབ་ལྗིད་ཁོག་ཆེན་པོ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་གནང་ནས་བཞག་ཡོད་ད། ཕན་ཚུན་མཆེ་བ་འདོན་རེས་རེད་ཟེར་དུས་སྒང་ལ་ད་དངོས་གནས་དྲང་གནས་ཀྱི་གནས་ཚུལ་བྱུང་བ་རེད་དེ། ཕན་ཚུན་ལ་ལབ་གླེང་ག་གེ་མེད་པ་བྱས་ནས་དེ་འདྲའི་གི་བཀའ་སློབ་དཔེ་དངོས་གནས་དྲང་གནས་ཀྱི་མཇུག་སྡོམ་གཟི་བརྗིད་ཆེན་པོ་ཅིག་བསྐྱོན་ནས་བཞག་བཞག་པ་དེ་ལ་བཞག་རོགས་བྱས་ན་བསམ་ནས་ང་ཚོའི་རེ་བ་དེ་ཡོད་རེད། ད་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་དེ་གི་མཇུག་སྡོམ་དེ་ལ་མ་བཞག་ནས་ད་ཕན་ཚུན་མཆེ་བ་འདོན་རེས་དེ་ལ་མ་བཞག་ནས་ད། ད་སྡུག་ཅག་ཞེ་པོ་ཅིག་རེད། ད་དོལ་རྒྱལ་ཟེར་མཁན་དེ་སྡུག་ཅག་རེད། དེ་གི་བརྒྱུད་ནས་དེ་ནས་བླ་མ་དེ་ཚོ་ཡོད་ད་མེད་པ་རེད། ད་མ་བིན་རེད། ད་སྡུག་རེ་ངན་ཚེ་རེད་ཟེར་ནས་ཟེར་གི་ཡོད་པ་ཡིན་ན། ཨ་ནི་ཡང་ང་ཚོ་ཡི་ད་རྒྱལ་བ་ལྔ་པའི་གི་གནས་ཚུལ་གི་ཐོག་ལ་ང་ཚོ་ཡི་ད་ཞིབ་འཇུག་བྱེད་དགོས་ཡ་ད་གསལ་བཤད་བྱེད་དགོས་ཡ་ཆགས་སྲིད་པ་ཅིག་རེད་བསམ་གི་འདུག་གལ་སྲིད་དེ་འདྲའི་མི་དགོས་ཡ་ཅིག་གི་ད་དགོངས་པ་བཞེས་ནས་ད་རྒྱལ་བ་ལྔ་པའི་གི་རྣམ་ཐར་གི་ནང་ལོགས་ལ་འཁྱོག་བཤད་བྱས་ཏེ་མཚམས་བཞག་རོགས་བྱས་ན་ཡག་པོ་འདུག་གལ་སྲིད་ད་ནས་མཚམས་བཞག་གི་མེད་ན་ད་ང་ཚོ་རྒྱལ་བ་ལྔ་པའི་གི་རྣམ་ཐར་ནང་གི་ཛ་རེ་ཛོ་རེ་དེ་ག་དེ་ང་ཚོ་བཤད་དགོས་ཅིག་དེ་དུས་སྒང་ལ་ང་ཚོ་འགན་མེད་དེ་ངའི་བསམ་པ་ལ་དེ་རིང་ཞུ་དགོས་ཡ་དེ་དེ་རེད་ཤག་བསམ་གི་འདུག་རྒྱལ་བ་ལྔ་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཞབས་འདྲེན་ཞུ་དགོས་ཡ་གི་མང་པོ་ཅིག་ཐོན་གི་འདུག་བ། བྱས་ཙང་ད་དེ་ཡིན་ན་དེ་དེ་རིང་ཞུ་དགོས་ཡ་མི་འདུག་ད་ཡིན་ན་ཨ་རི་སྔོན་ལ་ང་ཚོ་གི་ཁྱེད་རང་ཚོ་དེ་འདྲའི་གི་ད་ད་ནས་བཟུང་བ་རྒྱལ་བ་ལྔ་པའི་སྐད་ཆ་དེ་བཤད་མ་ཡོང་རོགས་གྱིས། གལ་སྲིད་བཤད་པ་ཡིན་ན་ད་ང་ཚོ་ཡི་ད་དེ་རྣམ་ཐར་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་རིམ་སུ་བྱོན་པ་ལ་ཡ་དེ་རྣམ་ཐར་ཛ་རེ་ཛོ་རེ་བཤད་ན་ང་ཚོ་གང་ག་སྟོན་ཡ་ཡོད་རེད། བྱས་ཙང་འདི་ད་ལྟ་ང་ཚོ་ཞུ་གི་མེད། བྱས་ཙང་ད་དེ་འདྲས་ཀྱི་བཤད་དགོས་ཡ་བྱུང་སོང་ན་འགན་དེ་ཁྱེད་རང་ཚོ་ལ་ཡོད་ད་ཟེར་ནས་དེ་ངས་གསལ་པོ་ཞུ་དགོས་ཡ་ཅིག་རེད་བསམ་གྱི་འདུག་རྒྱལ་བ་ལྔ་པའི་གི་རྣམ་ཐར་ནང་ལོགས་དང་ད་དེ་ག་ནང་བཞིན་ད་དེ་མ་བང་ཁྲིད་ནས་རྣམ་ཐར་དེ་ག་དེ་བཤད་དགོས་ཡ་ཅིག་ཆགས་ཀྱི་རེད་བསམ་ནས། བྱས་ཙང་དེ་འདྲས་ཡིན་དུས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དགོངས་པ་ཆེན་པོ་ཅིག་བསྟན་པ་སྤྱི་དང་དངོས་གནས་དྲང་གནས་ཀྱི་མཐུན་ལམ་དང་ཡོངས་སུ་རྫོགས་པ་ལ་འགན་འཁྱེར་ནས། ཨ་ནི་སྟོན་འབྲས་ཀྱི་མཇུག་དེ་ལ་ཡང་ཕན་ཚུན་འཆི་བ་འདོན་རེས་རེད་ཟེར་ནས་དེ་འདྲས་ཀྱི་བཀའ་སློབ་གཟི་བརྗིད་ཆེན་པོ་ཅིག་གནང་ནས་བཞག་པ་དེ་ལ་བཞག་རོགས་བྱས་ན་ནི། ཨ་ནི་ཕན་ཚུན་ཚང་མ་ལོ་ད་ཡག་པོ་ཅིག་ཡོང་གི་རེད་བསམ། དེ་ལས་མ་བཞག་ནས་ད་ལྟ་ཡང་ད་བསྐྱར་ལོང་ཡར་ལོང་བྱེད་ཀྱི་ཡིན་ན། ཨ་ནི་རྒྱལ་བ་ལྔ་པའི་རྣམ་ཐར་ནང་ལ་སྡུག་རུས་ངན་ཚད་འདུག་ད་དེ་ངས་བཤད་དགོས་ཡ་ཅིག་དེ་ཡིན། འོ་དེ་ད་ཡིན་ན་དེ་རིང་དེ་མེད། ད་དེ་གལ་སྲིད་ང་ཚོ་དེ་འདྲ་བཤད་དགོས་ཡ་ཅིག་བྱུང་སོང་ན་ང་ཚོ་ལ་འགན་མེད་ད། ད་དེ་ཞུ་དགོས་ཡ་དེ་གནས་ཚུལ་ཆེན་པོ་ཅིག་རེད་ཤག་བསམ་གི་ཡོད། གཅིག་དེ་འདྲ་ཅིག་ཡིན། ད་དེ་ནས་དེ་ག་ནང་བཞིན་གྱི་ད་ངས་ཅིག་བསྡུས་བསྡུས་ཅིག་ཞུས་པ་ཡིན་ན་ཁྲི་ཆེན་ངག་དབང་མཆོག་ལྡན་གྱི་གནས་ཚུལ་དེ་ཡིན། ད་ད་ལྟ་བར་དུ་ཁྲི་ཆེན་ངག་དབང་མཆོག་ལྡན་ཁྲི་ཆེན་ངག་དབང་མཆོག་ལྡན་ཟེར་གནས་ཚུལ་ཞེ་དྲག་ཅིག་དཔེ་དེ་བཤད་ནས་ཁྲི་ཆེན་ངག་དབང་མཆོག་ལྡན་གྱི་དགའ་ལྡན་ནས་ཕུད་དགོས་རེད་ཅིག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 ་ཟེར་ཏེ། ད་དེ་གནས་ཚུལ་ངོ་མ་དེ་སུས་གི་གསུང་གི་ཡོད་མེད་དང་ཁུངས་སྐྱེལ་ར་སྤྲོད་དེ་ཆ་ཚང་ཡོད་དེ་ཡིན་ན་ངས་ད་ལྟ་ད་དེ་རིང་ཞུ་མི་དགོས་ཅིག་གལ་སྲིད་ང་ཚོ་ཁུངས་སྐྱེལ་ཤོག་ཟེར་ན་ཞུ་ཡ་ཡོད། གང་ལྟར་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དགའ་ལྡན་ནས་དོལ་རྒྱལ་ཕུད་པ་རེད་ཅིག་ཅིག་བྱས་ཟེར་ཏེ་གནས་ཚུལ་དེ་ཚང་མ་འཁྱོག་བཤད་རེད་ཤག་མ་བིན་རེད། ཅེས་དེ་ཡིན་དུས་གང་ལ་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ལ་ཕེབས་ཡོང་དུས་གང་ལ་ཁོ་རང་གི་དགའ་ལྡན་གྱི་ཐོབ་ཁུངས་དེ་དགའ་ལྡན་བྱང་རྩེ་བསམ་བློ་ཁང་ཚན་གྱི་ཐོབ་ཁུངས་རེད་ཤག་ད་ད་ལྟ་ཐུའུ་བཀྭན་གྱི་གསུང་དེའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟ་དོལ་རྒྱལ་ཟེར་གྱི་ཚིག་དེ་ད་ཐུའུ་བཀྭན་གསུང་ན་མ་གཏོགས་ཁྲི་ཆེན་ངག་དབང་མཆོག་ལྡན་གསུང་ན་ཡོད་མ་རེད། དེ་ང་ཚོ་གང་ག་ཤེས་བཞིན་པ་རེད་བ། བྱས་ཙང་ད་དེ་ཡིན་དུས་གང་ལ་ཁྲི་ཆེན་ངག་དབང་མཆོག་ལྡན་གྱི་དགའ་ལྡན་ལ་ཡ་དེ་ནས་དགའ་ལྡན་གྱི་ག་རེ་ཟ་གོ་དེ་ནས་བླ་ཟུར་ཁ་ཤས་ཀྱིས་དེ་ནས་སྔ་མ་དགའ་ལྡན་བླ་ཟུར་ཁ་ཤས་ཀྱིས་ཅི་ཅི་ཅི་ཟེར་ཅིག་ད་ང་ཚོ་ཚིག་རྟག་པ་ཅིག་དྲངས་བསྡད་ཅིག་འདུག་བ། རྟག་པ་དྲངས་ཏེ་ད་དེ་ག་རེ་རེད་དོ་ཟེར་དུས་བསམ་བློ་ཁང་ཚན་ནང་ལོགས་ལ་ཡ་ཨ་ནི་འབུལ་སྡུད་བླ་མ། ཨ་མདོ་ནས་ཡ་འབུལ་སྡུད་བླ་མ་སླེབས་དེ་ངས་འབུལ་སྡུད་བླ་མ་ཟུར་པ་གཉིས་གསུམ་ཅིག་བྱུང་བ་རེད་ཟེར། དེའི་ནང་ནས་བླ་མ་གཅིག་གིས་གནས་ཚུལ་དེ་བྱུང་ཤག་ཁོ་རང་ཕ་ཡུལ་བོད་ཨ་མདོ་ནས་ཡར་ཕེབས་ཡོང་དུས་སྒང་ལ་ཁོ་རང་གི་མཇུག་ལ་རྒྱལ་པོ་ཅིག་འབྲངས་བྱས་ནས་ཡོང་ནས་དེ་མཇུག་ཚ་བསམ་བློ་ཁང་ཚན་གྱིས་གསོས་བྱས་ནས་འདུག་ཟེར། དགའ་ལྡན་བྱང་རྩེ་རི་རྩེ་ལ་གཟིགས་འདུག་དེ་བསམ་བློ་ཁང་ཚན་དེ་དགའ་ལྡན་གྱི་རི་རྩེ་ཡ་གི་འདུག་ཁང་པ་སེར་པོ་ཅིག་དགའ་ལྡན་ནང་ལོགས་ཁང་པ་སེར་པོ་དེ་རེད་འདུག་ས་དེའི་ནང་ལོགས་ལ་ཨ་ནི་ཁོ་ཚོ་གི་དེ་རྒྱལ་པོ་དེ་གསོས་བྱས་བསྡད་ནས་དེ་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ལ་ཕེབས་པའི་ཁ་ཐུག་དེ་ལ་རྒྱལ་པོ་དེ་གསོས་ན་འགྲིག་གི་མ་རེད་ཟེར་བྱས་ནས་དེ་ད་ཁོ་རང་གི་ཁང་ཚན་དེ་བསམ་བློ་ཁང་ཚན་བྱས་ཏེ་ཞེན་ཁོག་ཡོད་གི་རེད་བ། དེ་ནི་བླ་རྒན་ཚོས་ཁོ་རང་གིས་གསུངས་པ་ཡིན་ན་དེ་ཉན་གི་ཡོད། བྱས་ཙང་དེ་ཡིན་དུས་ཁང་བསམ་བློ་ཁང་ཚན་གྱི་གྲྭ་པ་ཚོ་གིས། ཨ་ནི་ད་ཁྲི་ཆེན་རྡོ་རྗེ་འཆང་གིས་གསུངས་ན་ད་འདི་ཐབས་ཤེས་ཡོད་མ་རེད་ཟེར་བྱས་ནས་དེ་གས་དེ་གང་ག་ལོ་རྒྱལ་པོ་དེ་དང་མཉམ་དུ་ལ་བྱས། ཕ་གི་བྲག་སེ་ཁོ་ཟེར་ས་དེ་ལ་རྒྱལ་པོ་དེ་ཕེབས་མཁན་བྱས་ཡོད་འདྲ། དེ་རྟེན་ཁང་འདྲ་བོ་དེ་ཆ་ཚང་ཁྱེར་ནས་མ་གི་ཤོད་དེ་ལ་སྟག་རྩེ། སྟག་རྩེ་རྫོང་ཟེར་མཁན་དེ་སྟག་རྩེ་ཟེར་མཁན་གྲོང་པ་དེའི་ནང་ལོགས་ལ་ཡང་སྐྱེས་ཤག་ད་ད་ལྟ་ང་ཚོ་ཁུངས་སྐྱེལ་ཆེ་ཤོས་དེ་ག་རེ་རེད་ཟེར་ན་སྟག་རྩེ་ཟེར་མཁན་གྲོང་པ་དེའི་ནང་ལོགས་ལ་དགའ་ལྡན་བསམ་བློ་ཁང་ཚན་གྱི་གཞིས་ཀ་ཅིག་འདུག་མི་འདུག་དེ་ང་ཚོ་རྩད་གཅོད་བཏང་ན་འོ་ད་དེ་གསལ་པོ་རེད་ཤག་འོ་ད་གཞིས་ཀ་དེའི་ནང་ལ་སྤོས་བྱས་ནས། ཆ་ཚང་བྱུང་བ་དེ་དགའ་ལྡན་བྱང་རྩེ་གྲྭ་ཚང་ནང་གི་རྒན་པ་ཚོ་གང་ག་གི་ངག་རྒྱུན་ལ་ད་ལྟ་བར་དུ་ཡོད་བསྡད་པ་དེ་དེ་ག་རང་རེད་ཤག་བྱས་ཙང་དེ་རེད། དགའ་ལྡན་པའི་གནས་ཚུལ་དེ་ང་ཚོ་དགའ་ལྡན་པ་རང་གིས་གསལ་པོ་ཤེས་ཀྱི་རེད་བ། བྱས་ཙང་དེ་ཨ་མདོ་ནས་ཐག་རིང་པོ་གི་ཡི་གེ་དེ་ཚོ་ནང་ལོགས་ལ་ཁོ་ཏན་ཏན་གལ་གལ་ཡོད་མ་རེད། དགའ་ལྡན་གནས་ཚུལ་དེ་དགའ་ལྡན་པས་གསལ་པོ་ཤེས་ཀྱི་རེད། བྱས་ཙང་ཁྲི་ཆེན་ངག་དབང་མཆོག་ལྡན་གྱི་གནས་ཚུལ་དེ་དེ་ག་རང་རེད་ཤག་དེ་འདྲ་ཡིན་དུས་གང་ལ་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱི་ཕུད་ཡ་དངོས་གནས་དེ་དོལ་རྒྱལ་མ་རེད་ད་ཟེར་ནས་དེ་ངས་གསལ་བཤད་བྱའོ། དཔལ་ལྡན་ཁྲི་ཆེན་ངག་དབང་མཆོག་ལྡན་གྱི་ཕུད་ཡ་ངོ་མ་དེ་དཔལ་ལྡན་ལྷ་མོ་རེད་ད། ཁྲི་ཆེན་ངག་དབང་མཆོག་ལྡན་གྱི་ཕུད་ཡ་ངོ་མ་དེ་དཔལ་ལྡན་ལྷ་མོ་དཔེར་རྒྱུད་སྨད་གྲྭ་ཚང་ནང་ནས་ལྷ་ཕྲག་དོག་ཅན་ང་ལ་མི་དགོས་ཟེར་བྱས་ནས་ཞེ་སྡང་ཆུ་ལ་གཡུག་མཁན་དེ་ཁྲི་ཆེན་ངག་དབང་མཆོག་ལྡན་ཡིན་པ། བྱས་ཙང་འདི་འདྲ་བཤད་དགོས་བྱུང་ན་ད་ང་ཚོ་གནས་ཚུལ་གང་ག་རྫོར་པོ་ཆགས་ཀྱི་རེད། འདི་འདྲ་ཡིན་དུས་གང་ལ་འགན་ཆ་ཚང་འཁྱེར་དགོས་ཀྱི་འདུག་ཟེར། ང་ཚོ་ཞུ་དགོས་ཡ་དེ་ད་ལྟ་རྒྱལ་བ་ལྔ་པའི་རྣམ་ཐར་ནང་གི་ཛ་ར་ཛོ་རི་གང་ག་ང་ཚོ་ཞུ་གི་མེད་ད། གལ་སྲིད་ཞུ་དགོས་ཡ་བྱུང་ན་ད་ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་རེད། འོ་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དོལ་རྒྱལ་ཕུད་པའི་གནས་ཚུལ་ཡོད་མ་རེད། ཡོངས་སུ་གྲགས་པ་དེ་ལ་ཨ་ནི་ལྷ་མོ་ཕུད་པ་དེ་ས་ད་པ་རྒྱུད་སྨད་གྲྭ་ཚང་ནང་ལ། རྒྱུད་སྨད་གྲྭ་ཚང་གི་སྐྱོར་མོ་ལུང་གི་ཆོས་ཐོག་དེ་ཚར་ནས་ཚུར་ཕེབས་ཡོང་དུས་གང་ལ་ཨ་ནི་ལྷ་ས་སྐྱིད་ཆུ་སྐོར་བ་གནང་ནས་སྐོར་བ་དགུ་ཤུལ་ལོག་བྱས་ནས་ཨ་ནི་གྲྭ་པ་མང་པོ་ཅིག་ཆུ་ལ་བྱས། ཆུ་ལ་ཟགས། ང་གྲྭ་པ་ཁ་ཤས་རྫུ་འཕྲུལ་བསྟན་ནས་ཆུ་ཁ་ལ་གདིང་བ་བསྟན་བཏིང་བྱས་ཕར་ཕྱོགས་ལ་ཕེབས་ཡོང་དུས་གང་ལ། དེ་ནས་ཁྲི་ཆེན་ངག་དབང་མཆོག་ལྡན་དེ་མཁན་པོ་དང་མཁན་པོ་བྱས་བླ་མ་དབུ་མཛད་བྱས་དགེ་བསྐོས་དེ་གས་དེ་གྲྭ་པ་གང་ག་ཕེབས་མ་ཚར་བར་དུ་ཆུ་ཚུར་ཕྱོགས་ལ་བཞུགས་དགོས་ཀྱི་འདུག་དེ་ཡིན་དུས་གྲྭ་པ་སྟོབས་སྐྱོ་ལོག་འགྲོ་བ་དང་མང་པོ་ཤི་བ་མཐོང་ཡོང་དུས་ཨ་ནི་ག་རེ་བྱས་ཤག་ཟེར་ད་རང་ལྷ་མོ་འཕྲིན་བཅོལ་བྱས་ཤག་དེ་གི་རེད་ཤག་དེ་ནི་ཁྲི་ཆེན་ངག་དབང་མཆོག་ལྡན་ ཁོ་ཚོ་མཆོད་གཏོར་གང་ག་ཁྱེར་བསྡད་ཡག་གི་ལྷ་མོ་གི་ཞེ་སྡང་དེ་ཆུ་ལ་གཡུགས་ནས་ལྷ་ཕྲག་དོག་ཅན་ང་ལ་མི་དགོས། གྲྭ་པ་རྫུ་འཕྲུལ་ཅན་ང་ལ་མི་དགོས། རྫུ་འཕྲུལ་སྟོན་མཁན་གྱི་གྲྭ་པ་གང་ག་སྐྱིད་སྡུག་ཕུད། འོ་དེ་ལྷ་མོའི་སྐུ་ཐང་ཆུ་ལ་གཡུགས་ནས་ལྷ་མོའི་སྐུ་ཐང་དེ་59གི་ད་བོད་ཀྱི་གནས་ཚུལ་མ་བྱུང་བར་དུ་དགའ་ལྡན་བྱང་རྩེ་གྲྭ་ཚང་ནང་ལ་ཡོད་བསྡད་པ་དེ་གནས་ཚུལ་དེ་གསལ་ཐག་ཆོད་བྱས་ནས་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཕུལ་བ་དེ་དཔལ་ལྡན་ལྷ་མོ་དངོས་གནས་དྲང་གནས་ཆགས་བསྡད། ད་ཡོངས་གྲགས་ཀྱི་ད་ལྟ་དེ་ཆགས་བསྡད་པ་ཡོད་རེད། བྱས་ཙང་དེ་འདྲ་རེད། དེ་ཡིན་དུས་སྒང་ལ། ཆོས་སྐྱོང་གི་གནས་ཚུལ་ད་དེ་ད་དེ་འདྲས་བྱས་ཡོང་དུས་སྒང་ལ་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དེ་ཁུངས་འཁྱོལ་མ་རེད་ད། ང་ཚོ་གི་དེ་ཞུ་ཡ་དེ་འདྲས་ཅིག་རེད། བྱས་ཙང་ད་འོ་ན་དེ་གནས་ཚུལ་དེ་ག་འདྲས་རེད་ཟེར་ན། ཨ་ནི་ང་ཚོ་དགའ་ལྡན་པའི་ལོ་རྒྱུས་ཀྱི་ནང་ལ་ཡོད་པ་ཡིན་ཙང་ཁུངས་སྐྱེལ་དགོས་པའི་ཉེན་ཁ་དེ་ཁོ་ཡིག་ཐོག་ནས་ཁུངས་སྐྱེལ་དགོས་བྱུང་ན་ཡང་ཁོ་སྐྱེལ་གི་རེད། ཁོ་ག་གེ་ཡོད་མ་རེད། ས་དེ་འདྲས་ཡིན་དུས་ཁྲི་ཆེན་ངག་དབང་མཆོག་ལྡན་སྐད་ཆ་དེ་ད་ད་ནས་བཟུང་སྟེ་མཚམས་བཞག་རོགས་གནང་། རྒྱལ་བ་ལྔ་པའི་གི་སྐོར་དེ་མཚམས་བཞག་རོགས་གྱིས། བྱས་ཙང་མཚམས་མ་བཞག་ན་ཨ་ནི་ང་ཚོ་རྙོག་དྲ་སྡུག་སྡུག་འགྲོ་གི་རེད། གནས་ཚུལ་ཆེ་རུ་ཆེ་རུ་འགྲོ་གི་རེད་ད། བྱས་ཙང་དེ་ངས་ཅིག་དེ་འདྲ་ཅིག་ཞུས་ན་བསམ་བསམ་རེ་བྱུང་། དེའི་སྐོར་དེ་ཨ་ལས་བསྡུས་བསྡུས་བྱས་ན་དེ་འདྲ་ཅིག་མེད་འགྲོ་བསམ་བསམ་རེ། ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ཨ་ནི་དྲི་བ་གཉིས་པ་འདི་ལ་ཡ། དེ་ནི་ག་རེ་ཞུ་དགོས་རེད། ད་ཏཱ་ལའི་བླ་མ་གིས་བཤད་བསྡད་དེ་ལ་ཡ། ཨ་ནི། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བཀའ་འགུག་བྱས་ཀྱི་ད་རྒྱུ་མཚན་གཙོ་བོ་འདྲ་པོ་ཅིག་ཡང་དེ་ནི་ཡ་གཞུང་འཛིན་གྲྭ་ཚང་ནང་ལོགས་ལ་ཡ་བཀྲ་མི་ཤིས་པ་མང་པོ་ཅིག་བྱུང་བ་རེད་ཟེར་བཞིན་ཡ་ཐུགས་དང་ཅིག་བཤད་བསྡད་ཀྱི་འདུག་ལགས་སོ། ཨ་ནི་གཉིས་ནི་ཡ་དེ་ནི་ཁོ་རང་གི་ཡ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ་ནི་ཡ་བཀའ་འགུག་བྱས་དམ་བསྒྲགས་བྱས་ཀྱི་གཙོ་བོ་དེ་ཨ་ནི་ཡ་མོ་བརྒྱབ་པ་ཡིན། ལགས་སོ། དེ་ནས་ཡ་གཉེན་ལམ་བཏང་སོང་། དེ་ནས་ཡ་ཟན་རིལ་བསྒྲིལ་བ་ཡིན། ལགས་སོ། དེ་འདྲ་བྱས་བཤད་བསྡད་ཀྱི་འདུག་ཨ་ནི་དེ་ནས་ག་ཞུ་དགོས་རེད། ད་ཚང་མ་ལགས་ཀྱིས་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལགས་ཀྱིས་མཁྱེན་གསལ་རེད། ཨ་ནི་ཡ་ལྷ་མིན་འདྲེ་མིན་གྱི་ད་མང་པོ་ཅིག་ཚེ་རིང་སྤྱན་སྔ་ཟེར་ད་མང་པོ་ཅིག་རུག་བསྡད་ཀྱི་འདུག་བ། ལགས་སོ། འདི་གས་ལ་ཡ་བཀའ་འགུག་ཞུ་བ་ཡིན། འོ་དེ་འདྲ་ཅིག་ལ་ཡ་ཁུངས་གཏུགས་ནས་བཤད་བསྡད་ཀྱི་འདུག་འོ་དེ་གི་སྐོར་ལ་ཡ་འགྲེལ་བཤད་འདྲ་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། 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 འོ་ད་ད་ལྟ་དེ་བཀའ་འདྲི་གནང་ཡ་དེ་དེ་ག་རང་རེད་ཤག་ངས་ད་གིན་འགོ་གི་གནས་ཚུལ་ཞུས། ངས་བརྟག་དཔྱད་མཐར་ཕྱིན་པ་བྱས་པ་ཡིན་ཟེར་གི་ཁུངས་དེ་ལ་བསྡུས་འགྲོ་གི་འདུག་བསམ་བསམ་འདྲ་ཞིག་འདུག་ངས་གི་ཕལ་ཆེར་ལོ་ནས་ལོ་བསྟུད་ནས་བརྟག་དཔྱད་ཞེ་པོ་ཅིག་བྱས་པ་ཡིན། ད་བརྟག་དཔྱད་ག་འདྲ་བྱས་པ་ཟེར་དུས་སྒང་ལ་རྒྱལ་བ་ལྔ་པའི་རྣམ་ཐར་བསྔོགས་པ་ཡིན། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་དེ་ཚོ་བསྔོགས་པ་ཡིན། ཨ་ནི་མོ་བརྒྱབ་པ་ཡིན། ཟན་རིལ་བསྒྲིལ་བ་ཡིན། དེ་རྐྱེན་དེ་ག་རེ་བྱུང་སོང་ཟེར་ན་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་སོང་ཟེར། ད་དེ་ཐུག་བསྡད་ཤག་ད་དེ་འདྲ་ཡིན་དུས་སྒང་ལ། ད་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་སོང་ཟེར་ཡག་གི་གནས་ཚུལ་དེ་1978 79 80 ད་དེ་ཚོའི་ནང་གི་སྐད་ཆ་ཅིག་རེད། ད་77ལ་ཕལ་ཆེར་ད་དེ་ཡིན་གྱི་རེད་བསམ་བསམ་རེད་འདུག 78ལ་ཨ་ནི་ཁོ་རང་འགོ་བཙུགས་ནས་བཀའ་མོལ་དེ་གསུངས་པ་རེད་བ། བྱས་ཙང་དེ་རེད། སྐབས་དེའི་སྐབས་དུ་དེ་ལ་ད་དཔེར་ན་ད་ལྟ་དེ་དགེ་བཤེས་ལགས་དགེ་བཤེས་བཟོད་པ་ཡིན་ན་རེད། ང་ཚོ་ཚང་མ་མ་གིར་ཡོད་ཡོད་པ་རེད། བྱང་རྩེ་གྲྭ་ཚང་ལ་དེ་འདྲས་ཀྱི་བཀྲ་མ་ཤིས་པ་བྱུང་སོང་། ང་ནི་དངོས་གནས་དྲང་གནས་བྱས་གོ་མ་མྱོང་ལ་བྱས། དེ་དུས་སྒང་ལ་དེ་འདྲས་ཀྱི་བསམ་བློའི་ནང་ཚོར་བ་ད་ལྟ་ཁྱོན་ནས་དེ་འདྲས་ཅིག་བྱུང་སོང་བསམ་ན་ཁྱོན་ནས་དྲན་གྱི་མི་འདུག་ད་མ་དྲན་པ་ཡིན་ཙང་ངས་ཀྱི་ཨ་ནི་བྱང་རྩེ་གྲྭ་ཚང་གི་གྲྭ་པ་རྒན་པ་གཉིས་ལ་བཀའ་འདྲི་ཞུས་པ་ཡིན། ཁ་སང་ངས་དེ་སྔོན་ལ་བཀའ་འདྲི་ཞུས་པ་ཡིན། བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་ག་རེ་བྱུང་ཡོད་རེད་ཟེར་ནས་ངས་བཀའ་འདྲི་ཞུས་དུས་གང་ཤེས་ཟེར་འདུག་ད་བྱང་རྩེ་གྲྭ་ཚང་བཀྲ་མ་ཤིས་པ་ག་རེ་བྱུང་ཡོད་ན་ང་ཚོས་ཧ་གོ་གི་མེད། དེ་མཚན་ཤ་རིན་པོ་ཆེ་དང་ཁོ་རང་གཉིས་སྐད་ཆ་དེ་བྱས་ནས་དེ་འདྲ་བཟོས་འདུག་པ་མ་གཏོགས་བྱང་རྩེ་གྲྭ་ཚང་ནང་བཀྲ་མ་ཤིས་པ་ག་གི་བྱུང་ང་ཚོས་ཧ་གོ་གི་མེད་གསུངས་འདུག་འོ་དེ། ཨ་ནི་བྱང་རྩེ་གྲྭ་ཚང་དེ་དུས་སྒང་ལ་ཨ་ནི་གྲྭ་པ་དཔེ་ཆ་མཁས་པ་དེ་འདྲ་མང་པོ་ཅིག་དགོངས་པ་རྫོགས་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཤག་དེ་འདྲ་རེད་པས་ཟེར་ནས་མ་རེད་མ་རེད་གསུངས་འདུག་གྲྭ་པ་དེ་དཔེ་ཆ་ཡག་ག་དེ་འདྲ་ད་རེ་རེ་གཉིས་རེ་ནི་དགོངས་པ་རྫོགས་དེ་ནི་གང་ག་གཅིག་པ་རེད་པ་གསུངས་འདུག་དེ་དེ་ཡོད་ན་མ་གཏོགས། དམིགས་བསལ་གྱི་དེ་འདྲ་བྱས་སོང་བསམ་བསམ་མི་འདུག་བྱས་ཙང་འདི་ཟེར་ཡོང་དུས་སྒང་ལ་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་དེ་དུས་སྒང་ལ་ག་གེ་ཅིག་བྱུང་ཡོད་མ་རེད། ད་དེ་ནི་གནས་ཚུལ་གྲྭ་པ་རེ་རེ་གཉིས་རེ་ཤི་བཞག་ཟེར་ན་དེ་ཧ་ལས་ཡ་ག་གེ་ཅིག་ཡོད་མ་རེད། དེའི་གི་སྔོན་ལ་སྦག་ས་ལ་དེ་ལས་མང་ང་ཅིག་དགོངས་པ་རྫོགས་ཡོད་རེད། དངོས་གནས་རྒན་པ་དང་མཁས་པ་མང་པོ་ཅིག་དེ་ལས་མང་ང་ཅིག་མ་སུ་མ་རི་དང་པོ་འབྱོར་དུས་སྒང་ལ་ད་རྒན་པ་ཚོ་དེ་ཕེབས་མཁན་ཚོ་ཉམས་མྱོང་ཡོད་མཁན་ཚོ་གང་ག་མ་སུ་མ་རི་ཉི་མ་རེ་རེ་ལ་རོ་20 30 40སྐྲག་སྐྲག་པ་ཡིན་ཟེར་ནས་ཟེར་དེ་འདྲས་ཀྱི་མང་པོ་ཅིག་དགོངས་པ་རྫོགས་རེད། དེ་ལས་མང་ང་59ལོ་ལ་དགོངས་པ་རྫོགས་ཡོད་རེད། ཨ་ནི་དེ་ག་རེ་ཟེར་བ་རེད། དེ་བྱས་ཙང་དེ་ཚོ་གང་ག་ལོ་མ་བི་རེད་ཤག་བྱང་རྩེ་གྲྭ་ཚང་ལ་དེ་ཁ་བཞག་བསྡད་ཤག་ད་ལྟ་བར་དུ་ང་ཚོ་གི་དེ་གཞི་རྩ་ཅིག་ང་ཚོ་ཅིག་རྩད་གཅོད་མི་འདུག་ང་ཚོ་བྱང་རྩེ་གྲྭ་ཚང་གི་གྲྭ་པ་རྒན་པ་ཚོ་ལ་ང་ཚོ་བཀའ་འདྲི་ཞུ་རྒྱུ་མ་བྱུང་བ་བྱས། ང་རང་ཚོ་གིས་དངོས་གནས་དེ་ག་རེ་བྱུང་ཡོད་ང་ཚོ་གཞི་རྩ་མ་བྱས་པ་རེད་མ་གཏོགས་ཅིག་དེ་ག་ཚེ་ད་གཡོ་སྒྱུ་འཁྲབ་པའི་མ་བི་བཤད་བསྡད་རྒྱུ་རེད་ཤག་ད་དེ་འདྲ་ཡིན་དུས་སྒང་ལ་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་གི་ད་བྱང་རྩེ་གྲྭ་ཚང་ལ་ད་ཕ་གི་བཀྲ་མ་ཤིས་པ་ག་དུས་བྱུང་སོང་ཟེར་ན་དེ་བཤད་ནས་གསུངས་པ་ཅིག་ཨ་ནི་ང་ཚོ་དགའ་ལྡན་ལ་དངོས་གནས་བྱུང་སོང་། སྔས་མ་ང་ཚོ་དགའ་ལྡན་ལ་བསྡད་བསྡད་དུས་སྒང་ལ་བླ་རྒན་དེ་ཚོ་གིས་ག་རེ་གསུང་གི་ཡོད་ཟེར་ན་བྱང་རྩེ་གྲྭ་ཚང་ཟེར་ལབ་དུས་འོ་ཙི་དེ་འདྲ་ཟེར་རྒྱུ་ཡོད་མ་རེད་ད་ཟེར་ནས་བླ་རྒན་དེ་ཚོ་གསུང་གི་ཡོད། གྲྭ་ཚང་ཚོ་གི་མཚན་སྦྱིན་པ་ནས་སྨད་ན་འགྲིག་གི་མ་རེད། གྲྭ་ཚང་སྟག་ཟེར། གྲྭ་ཚང་འོ་ཟེར་བྱས་ནས་དེ་འདྲས་ང་ཚོ་ཤར་བྱང་གཉིས་ད་ཆགས་ས་གི་ས་ཆ་གི་སྟེང་ནས་བྱང་རྩེ་གྲྭ་ཚང་སྟག་དེ་ཆགས། ཤར་རྩེ་འོ་ལ་ཆགས་ཡོད་ཙང་གྲྭ་པ་རྒན་པ་ཚོ་ཨ་ནི་འོ་དེ་འདྲས་ཟེར་བ་རེད། གྲྭ་ཚང་སྟག་དང་གྲྭ་ཚང་འོ་ཟེར་བྱས་ནས་མ་གཏོགས་བྱང་རྩེ་གྲྭ་ཚང་ཤར་རྩེ་གྲྭ་ཚང་མཚན་གཞན་པ་སྨོས་རྒྱུ་ཡོད་མ་རེད། བླ་རྒན་ཚོ་གིས་དེ་འདྲས་གསུང་ཡག་གི་དེ་དུས་སྒང་ལ་དཔེ་ཞི་འཇམ་མཐུན་པོ་ཡོད། ད་དེ་རྣམ་རྟོག་དེ་བསླངས་ནས་གཅིག་བཤད་པ་ནས་གསུངས་པ་གཅིག་གི་དེ་ནི་ཐབས་ཤུགས་རེད་འདུག་གང་ལ་ཤར་བྱང་གཉིས་མང་ཆ་མཉམ་དུ་ཚོགས་ཡོང་དུས་གང་ལ། ཤར་རྩེ་གི་ལག་བདེ་ཚོ་གིས་ཨ་ནི་བྱང་རྩེ་གི་ཕ་གའི་དགེ་འདུན་ཚོ་ལ་ཡང་ཇ་བླུག་རོགས་མ་བྱེད། བྱང་རྩེ་གི་ལག་བདེ་ཚོ་གིས་ཤར་རྩེ་གི་གྲྭ་པ་ཚོ་ལ་ཇ་བླུག་རོགས་མ་བྱེད། དེ་འདྲས་ཀྱི་བར་དུ་གནས་ཚུལ་ཐབས་སྡུག་བཟོས་སོང་། ད་དེ་མཇུག་ལ་རེད། 2004་རེད་5་རེད་གཅིག་ལ་ད་རྒྱལ་བ་རིན་པོ་ཆེ་མ་གིའི་དགའ་ལྡན་ལ་ཕེབས་པའི་དགོང་དག་དམ་བཅའ་ཚོགས། དེའི་དགོང་དག་དེ་ལ་ཤར་རྩེ་གྲྭ་ཚང་ལ་བཞུགས་དགོས་རེད་བ། བཞུགས་དུས་སྒང་ལ། དེ་བྱས་ཡོང་དུས་སྒང་ལ་ད། དེ་བྱས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་རང་གི་དགའ་ལྡན་ཚོགས་ཆེན་ནང་ལ་ང་ཚོ་སྒང་ལ་དངོས་གནས་དྲང་གནས་ཆུ་དང་འོ་མ་འདྲེས་པ། ཤར་བྱང་གཉིས་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་རེད་དེ། ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་དགའ་ལྡན་གྱི་གནས་ཚུལ་དེ་མཁྱེན་གྱི་མེད་པ་ཡིན་ཙང་། འདི་ཕྱོགས་ནས་བྱང་རྩེ་གྲྭ་ཚང་རེད་བ། འདི་ཕྱོགས་ནས་ཤར་རྩེ་རེད་བ། ཁྱེད་རང་ཚོ་ཏན་ཏན་བྱས་ཤོག་ཨ་ཟེར། ཚོགས་གཏམ་བཏང་སོང་བ། རང་བཞིན་གྱིས་པའི་གྲྭ་ཚང་གཉིས་དེ་དུམ་བུ་བཟོས་ནས་ག་ལེ་ག་ལེ་ག་ལེ་བཟོས་ནས། འོ་ད་ང་ཚོ་དགའ་ལྡན་ལ་བཀྲ་མ་ཤིས་གང་ག་ལོ་ད་ཁོ་རང་རྣམ་རྟོག་དེ་བསླངས་ནས་བཟོས་སོང་མ་གཏོགས་དེ་སྔོན་ལ་ག་གལ་ཅིག་མེད་ཐག་ཆོད་རེད་ད། ད་དེ་དགའ་ལྡན་པའི་གྲྭ་པ་ཚོ་ཤེས་ཀྱི་རེད་མ་གཏོགས་ཅིག་གི་ད་དེ་ཕྱི་ལོགས་ནས་ཅིག་གི་ཞེ་པོ་ཅིག་གི་བཤད་ནས་རྡ་རམ་ས་ལ་ཁོ་རང་ཚོ་ཡ་གི་སོ་སོ་ཁུངས་མ་འཁྱོལ་བ་ཅིག་ལ་ཡང་དགའ་ལྡན་གྱི་དེ་གནས་ཚུལ་དེ་ཁྱོན་ནས་ངས་ཤེས་ཀྱི་མ་རེད། དེ་གནས་ཚུལ་དེ་བྱས་ཙང་ང་ཚོ་གནས་ཚུལ་དེ་དེ་འདྲས་ཡོད། དེ་འདྲས་ཕྱིན་ནས་དེ་ནས་ཤར་བྱང་གཉིས་ད་བྱུང་ཚར་རེད་དུས་སྒང་ལ་ཨ་ནི། 96་གི་ལོ་ལ་ཡ་དེ་ནི་ད་བྱང་རྩེ་གྲྭ་ཚང་ནས་སྔ་ཕྱི་བསྡོམས་པ་ཅིག་གི་གྲྭ་པ་45་ཙམ་ཅིག་ཕུད་འདུག་བ། སྐྱིད་སྡུག་བཏང་པ་རེད་བ། ད་དེ་འདྲས་ཀྱི་དོན་དག་ལ་ཡ་བྱས་ནས་ཨ་ནི་གྲྭ་ཚང་ནང་ལོགས་ལ་རྙོག་དྲ་མང་པོ་ཅིག་བྱུང་། ད་དེ་ནས་སོང་པ་དངོས་གནས་བྱ་རོག་དང་འུག་པ་ནང་བཞིན་ཅིག་བྱ་དགོས་ཡ་ཅིག་དེ་འདྲས་བཟོས་སོང་། དེ་གང་ག་ལོ་དེ་ནས་བཟོས་སོང་མ་གཏོགས་དེ་སྔོན་ལ་བྱང་རྩེ་གྲྭ་ཚང་བཀྲ་མ་ཤིས་པ་ག་གལ་ཅིག་བྱུང་མེད། ད་དེ་འདྲ་ཡིན་དུས་སྒང་ལ་རྒྱུ་མཚན་གཅིག་ལ་ག་རེ་ཟེར་ན་ཁོ་རང་གི་བྱང་རྩེ་གྲྭ་ཚང་ལ་ཨ་ནི་ལྷ་མོ་འཁོན་ཤག་ཟེར་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མོ་བརྒྱབ་ནས་བབས་ཤག་ད་འདི་ཁོ་རང་གི་ཁུངས་གཅིག་རྒྱལ། ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ལྷ་མོ་འཁོན་ཤག་གསུངས་ཡོད་ཀྱི་རེད། ལྷ་མོ་འཁོན་ཡ་སྤྱིར་བཏང་ལྷ་མོ་འཁོན་ཟེར་ན་སྒང་ལ་ད་ང་ཚོ་སྐད་ཆ་དེ་ཞིབ་ཚགས་བྱས་ནས་བཤད་དགོས་ཡ་གཅིག་རེད་ཤག་སྐྱབས་རྗེ་རིན་པོ་ཆེ་གིས་དེ་ཆེད་དུ་སྤྱིར་བཏང་ང་ཚོ་གི་ལྷ་མོ་འཁོན་ཡ་གི་ལས་ཀ་དེ་ང་ཚོ་ག་དུས་ནམ་ཞག་རྒྱུན་དུ་ང་ཚོ་བྱས་བྱས་པ་རེད། ང་ཚོའི་སྒོ་གསུམ་གྱི་བྱ་བ་དེ་ནི་ཉོན་མོངས་དུག་གསུམ་གྱི་གཞན་དབང་དེ་རེད། ཨ་ནི་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ག་ཐུགས་ཁྲེལ་དགོས་ཡ་ཅིག་དང་ངོ་ཚ་དགོས་ཡ་ལས་ཀ་ཅིག་མ་གཏོགས་ང་ཚོ་ལས་ཁོ་རང་ཡོད་མ་རེད། དེ་ཡིན་ཙང་ལྷ་མོ་འཁོན་གྱི་ཡོད་ཀྱི་རེད། དངོས་གནས་འཁོན་ན་ཡིན། དེ་ཡིན་དུས་སྒང་ལ་སྐྱབས་རྗེ་རིན་པོ་ཆེ་གིས་དེ་གསུང་ཡ་དེ། དེ་གསུངས་ནས་དེ་གསུངས་པ་ལ་བརྟེན་ནས་ང་ཚོ་མ་མོ་འཁྲུག་པ་བཏང་དགོས་ཡ་དེ་ཡོང་གི་འདུག་དེ་ཡང་མ་མོ་འཁྲུག་པའི་རྟགས། དེ་ཡང་མ་མོ་འཁྲུག་པའི་རྟགས་ཟེར་མང་ཐག་ཆོད་ཡོད་དེ། ང་ཚོ་མ་མོ་འཁྲུག་ཡ་གི་ལས་ཀ་ང་ཚོ་ཏན་ཏན་ཡོད་ཡོད་པ་རེད་བ། དེ་སྐྱབས་རྗེ་རིན་པོ་ཆེ་གིས་བསྟན་དོན་བཙུགས་ཤོག་གསུངས། སྐྱབས་རྗེ་རིན་པོ་ཆེ་ཚོགས་ལ་ཕེབས། ཞབས་བརྟན་གནང་། དེ་བྱས་ནས་དེ་མ་གཏོགས་པ་ཅིག་ག་གེ་ཡོད་མ་རེད་བ། ད་དེ་ག་ཚོད་སྐྱབས་རྗེ་རིན་པོ་ཆེ་དྲན་གི་ཡོད་རེད། ད་ཁོ་དེ་སྤྱིར་བཏང་ནས་ལྷ་མོ་འཁོན་ཟེར་ཡ་གི་འཁོན་དེ་ག་རེ་རེད་དོ། འཁོན་དེ་ད་ཉོན་མོངས་ཀྱི་ནང་ནས་ག་རེ་ལ་འཁོན་བརྩི་དགོས་ཀྱི་རེད། དེ་ག་ཚོད་རྐང་པ་རྡོ་ལ་འཁོན་ཟེར་ཡ་གི་འཁོན་དེ་ནི་མ་རེད། གས་མ་རེད། ཡིན་གྱི་མ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ལྷ་མོ་ལ་འཁོན་ཡོང་ཤེས་ཡ་ཡོད་མ་རེད། ང་ཚོ་ད་ལྟ་མཛོད་ནང་ལོགས་བཤད་ཡ་གི་ཉོན་མོངས་40་ནང་གི་འཁོན་དེ་ཡིན་པ་ཡིན་ན་ནི་དེ་ནི་ཁོང་ཁྲོ་ཆར་གཏོགས་རེད། དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲའི་གི་ཁོང་ཁྲོ་དང་འཁོན་འཛིན་ཡོང་ཤེས་ཀྱི་མ་རེད། ད་ཐུགས་འཁྲུག་ཡ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་སྒོ་གསུམ་གྱི་བྱ་བ་བྱེད་ཕྱོགས་ཀྱི་ཐོག་ནས་ལྷ་མོ་མ་དགྱེས་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ལ་བརྟེན་ནས་ང་ཚོ་མ་མོ་འཁྲུག་པ་བཏང་དགོས་ཡ་དེ་ཡོང་གི་ཡོད་རེད་བ། ད་དེ་ཙམ་རེད་མ་གཏོགས་ཅིག་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་ལྷ་མོ་འཁོན། ད་དེ་འདྲ་ཡིན་ཙང་ད་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་དུས་སྒང་ཨ་ནི་ལྷ་མོ་འཁོན་ཤག་གསུངས་ནས་ངས་གིས་འཁོན་ཡོད་མེད་མོ་རྒྱག་དུས་སྒང་ལ་འཁོན་ཤག་འོ་ན་འཁོན་ཡོད་དེ་ག་རེ་འཁོན་ཤག་ཟེར། རྡོ་རྗེ་ཤུགས་ལྡན་བསྟེན་པའི་འཁོན་རེད་པས་ཟེར་ན་རེད་ཟེར་བབས་སོང་། འོ་དེ་བ་ད་དེ་འདྲ་ཡིན་ཟེར་མ་ཨུ་ཚུགས་བརྒྱབ་ནས་འདི་རྐྱང་རྐྱང་ཅིག་ཅིག་བཤད་བསྡད་པ་རེད་བ། ད་དེ་ཚོ་གང་ག་ལ་དཔེ་དེ་མགོ་སྐོར་བཏང་ཡ་བྱས་ནས་དེ་འདྲ་བཤད་བསྡད་ཤག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ། བྱང་རྩེ་གྲྭ་ཚང་ནང་ལ་བཀྲ་མ་ཤིས་པ་བྱུང་ཤག་ཟེར་དེ་ད་ལྟ་ངས་གནས་ཚུལ་དེ་རོབ་ཙམ་ཅིག་བཤད་པ་ཙམ་ཅིག་ཡིན། ད་འདི་ད་ལྟ་ང་ཚོ་གང་ག་གི་རྩད་གཅོད་བྱེད་ཆོག་ཆོག་ཡིན་པ་ཡིན་ཙང་ཚང་མ་གིས་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་ཟེར་དེ་ཁ་བཞག་ས་རེད་ཤག་ད་དེ་ཚོ་སྐོར་དེ་ཚོ་སྐུ་མཁྱེན་མ་བཤད་རོགས་བྱེད། གྲྭ་ཚང་གཉིས་ཀྱི་བར་མཚམས་ལ་ཡ་དཀྲུག་ཤིང་མ་རྒྱབ་རོགས་བྱེད། མི་མང་མགོ་སྐོར་མ་བཏང་རོགས་གནང་། ང་ད་འབོད་སྐུལ་ཞུ་དགོས་ཡ་དེ་གཙོ་བོ་དེ་དེ་ག་རང་རེད་ཤག་དེ་ག་རེ་རེད་ཟེར་ན་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་བ་དེ་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གནས་ཚུལ་དེ་དངོས་གནས་དེ་འདྲ་རེད་མི་འདུག་དེ་འདྲ་ཡིན་ཙང་མགོ་སྐོར་མ་བཏང་རོགས་བྱེད། དེ་འདྲ་མ་ཞེ་བཙུན་མ་གསུང་རོགས་བྱེད་ཟེར་ང་ཚོ་ཞུ་དགོས་ཡ་དེ་དེ་རེད་ཤག་ད་དེ་ལ་བརྟེན་ནས་འགའ་ཤས་ཁ་སང་སྔས་མ་དེ་འདྲ་བཤད་མཁན་བྱུང་། ལྷ་གིས་ཨ་ནི་བོད་བསྟན་སྲིད་དང་དེ་ནི་རྒྱལ་བའི་སྐུ་ཕྱྭ་ལ་གནོད་མེད་ཧ་གོ་མ་སོང་། དེ་ཡིན་ན་ལྷ་གིས་རྙོག་དྲ་དེ་བསླངས་ནས་ཏན་ཏན་གནོད་གི་རེད་ད་ཟེར་ནས་བཤད་མཁན་བྱུང་། བྱས་ཙང་དེ་ནང་བཞིན་རེད། ང་ཚོ་དགའ་ལྡན་ལ་ཤར་བྱང་གཉིས་དང་ལ་སྔས་མ་རྙོག་དྲ་ག་གེ་ཅིག་མེད། ད་དེ་རྙོག་དྲ་འདི་བཟོས་པ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་ད་དེ་དུག་གི་རྩ་བ་འདྲ་བོ་དེ་བཏབ་པ་ནས་བཟུང་བ་ཅིག་ཨ་ནི་ང་ཚོ་རྙོག་དྲ་ཏན་ཏན་ཆགས་སོང་། ཤར་བྱང་གཉིས་ཀྱི་བར་མཚམས་ལ་ཡིན་ན་ཡང་དཔེ་མི་སྲིད་དཀའ་ངལ་འཕྲད། གཅིག་གིས་གཅིག་ལ་ཇ་བླུག་རོགས་མ་བྱེད་དེ་འདྲ་ཆགས་རེད། ཨ་ནི་གྲྭ་པ་རྒན་པ་དེ་ཚོ་དངོས་གནས་དྲང་གནས་ཁ་ཤས་དཔེ་མིག་ཆུ་བཏང་བསྡད་དགོས་ཡག་གི་གནས་ཚུལ་དེ་འདྲ་བྱུང་སོང་། ད་དེ་ཚོ་གང་ག་ང་ཚོ་ཚང་མ་གི་སེམས་ནང་ལོགས་ལ་ཡོད་རེད། ད་ལྟ་བྱས་ཙང་དེ་འདྲ་ཡིན་དུས་བྱང་རྩེ་གྲྭ་ཚང་སྐད་ཆ་དེ་མཚམས་བཞག་ན་ཡག་པོ་འདུག་དེ་ཁུངས་མེད་རེད་ཤག་ད་ང་ཚོ་མཇུག་སྡོམ་བྱས་ནས་སྐད་ཆ་ཞུ་དགོས་ཡ་ཅིག་དེ་འདྲ་རེད་ཤག་བསམ་གི། ད་དེ་ནས་ད་ལྟ་དེ་ལ་ལྟོས་དང་། ད་མོ་རྒྱག་ཡ། ཟིན་རིས་འབྲི་ཡ། དེ་ག་ནང་བཞིན་གྱི་ཨ་ནི་གཉིད་ལམ་བཏང་སོང་ཟེར་དེ་དེ་རེད་ཤག་ད་ངས་ལོ་ནས་ལོ་བསྟུད་ནས་བརྟག་དཔྱད་གཟབ་ནན་བྱས་པ་ཡིན་ཟེར་དེ་རང་སྟོབས་ལ་བརྟེན་ནས་བརྟག་དཔྱད་བྱས་ཅིག་དང་། གཞན་སྟོབས་ལ་བརྟེན་ནས་བརྟག་དཔྱད་བྱས་ཅིག་གཞན་ལ་ཁ་གཡར་ནས་ཁྲི་ཆེན་རྒྱལ་བ་ལྔ་པའི་གི་རྣམ་ཐར་དང་ཁྲི་ཆེན་ངག་དབང་མཆོག་ལྡན་ལ་ཁ་གཡར་ནས་སྐད་ཆ་བཤད་ཅིག་དང་། རང་སྟོབས་ཀྱིས་བརྟག་པ་བྱས་ཡིན་ཟེར་དེ། ཨ་ནི་བྱང་རྩེ་གྲྭ་ཚང་ལ་དེ་ནི་བཀྲ་མ་ཤིས་པ་བྱུང་སོང་། ངས་མོ་བརྒྱབ་ནས་རྨི་ལམ་བརྒྱབ། ད་དེ་འདྲ་བྱས་པ་ཡིན་ཟེར། བྱས་ཙང་རང་སྟོབས་ཀྱིས་བརྟག་པ་བྱས་དེ་ལ་ཡང་གཉིད་ལམ་བྱས། ཟིན་རིས་བྱས། དེ་ནས་མོ་རྒྱག་ཡ་དེ་བྱས། ཨ་ནི་དེ་རེད་ཤག་ད་ཚེ་རིང་མཆེད་ལྔ་ལ་སོགས་པ་ད་དེ་ཚོའི་བཀའ་ལུང་འདྲ་མི་འདྲ་མང་པོ་ཞིག་རྒྱག་ཡ་འདུག་ད་དེ་བཞི་དེ་རེད་ཤག་ད་དེ་བརྟག་དཔྱད་བྱས། ད་དེ་ལ་ང་ཚོ་མཇུག་སྡོམ་རྒྱག་དགོས་ཡ་ཅིག་རེད་ཤག་བསམ་བསམ་ཅིག་འདུག་སྐུ་མཁྱེན། ད་དེ་འདྲ་ཅིག་མ་གནང་ཟེར། ང་ཚོ་དེ་བོད་བསྟན་པ་དང་ཆབ་སྲིད་དང་ད་མི་རིགས་དང་གང་གི་ཆ་ལ་བྱས་པ་ཡིན་ན་འདི་འདྲ་གི་མོ་དང་རྨི་ལམ་དང་དེ་འདྲ་ཅིག་གི་དཀྲུགས་ནས་ང་ཚོ་དེ་བྱས་ན་ཕན་ཐོགས་མི་འདུག་ཟེར། མ་འོངས་པ་ལ་ཡང་ཕན་ཐོགས་མི་འདུག་ལ། ཨ་ནི་ད་ལྟའི་གི་གནས་སྐབས་ལ་ཡིན་ན་ཡང་ཞེ་དྲག་གི་ང་ཚོ་གི་ནས་པའི་ཕན་ཚུན་གཉིས་ཆ་ལ་མ་སྐྱིད་པ་དང་དཀའ་ངལ་ཆེན་པོ་འདུག་ད་མོ་རྒྱབ་པ་དེ་དཔེ་ཆ་བཞག་ན། དཔེ་འདྲ་ཆ་བཞག་ན་དགའ་ལྡན་ཚོགས་ཆེན་གྱི་ནང་ལ་ཆོས་སྐྱོང་སྐུ་དེ་སྟོན་ཡས་དེ་ལ་ཡ་དེ་བཞི་ཀ་ཚང་དང་། དེ་བཞི་ཀ་ཚང་སྟངས་དེ་ག་རེ་ཟེར་ན། དེ་བཀའ་སློབ་ཕྱོགས་བསྡུས་ནང་ལ་འདུག་བ། ང་ཚོ་ཚང་མ་ཞིབ་འཇུག་བྱས་ན་ཧ་གོ་གི་འདུག་དགའ་ལྡན་ཚོགས་ཆེན་གྱི་སྐུ་སྟོན་ཡས་དེའི་ནང་ལོགས་དེ་ལ་བཞི་ཀ་ཚང་དེ། དགོང་དག་གཉིས་བྱང་རྩེ་གྲྭ་ཚང་ནང་ལ་ཉལ་བ་ཡིན། དགོང་དག་གཉིས་ཤར་རྩེ་གྲྭ་ཚང་ནང་ལ་ཉལ་བ་ཡིན། སང་ཉིན་དགའ་ལྡན་ཚོགས་ཆེན་ལ་ཕར་འགྲོ་ཡས་ཡིན། དེ་ཡིན་དུས་གང་ལ་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལ་ཉལ་བསྡད་པའི་དགོང་དག་དེ་ལ་ནམ་སྨད་ཚེ་ལ་ང་ལ་གཉིད་ལམ་ཅིག་བཏང་སོང་། གཉིད་ལམ་དེ་ད་ག་རེ་རེད། ད་ངས་དེ་ད་གསལ་པོ་ཅིག་ད་ལྟ་དྲན་གྱི་མི་འདུག་སྟེ། ཨ་ནི་གང་ལྟར་ཨ་ནི་ཆོས་སྐྱོང་གི་ད་ཤུགས་ལྡན་གྱི་སྐོར་དེ་ཅིག་རེད་ཤག་དེ་འདྲ་ཅིག་ལ་ངའི་སྐུ་སྲུང་ནང་ལ་ཆོས་རྒྱལ་ཟེར་མཁན་ཅིག་ཡོད། ཁོས་ག་རེ་བྱས་ས་ཅིག་ཅིག་བྱས་ནས་ད་དེ་བཀའ་སློབ་ཕྱོགས་བསྡུས་ནང་ལ་ཡོད་རེད། གསལ་པོ་བྱས། དེ་གཉིད་ལམ་དེ་བཏང་སོང་། དེ་ཡིན་དུས་གང་ལ་གཉིད་དེ་ཧོབ་སད་དུས་གང་ལ་ཨོ་ད་དེ་ཅིག་ཕལ་ཆེར་དོལ་རྒྱལ་གྱི་དེ་གནས་ཚུལ་དེ་སྐོར་དེ་མེད་འགྲོ་བསམ་ནས་ལམ་སང་ངས་ཁྲིག་མོ་ཞིག་བརྒྱབ་པ་ཡིན། ད་དེ་གཉིད་ལམ་དེ་བཏང་ཚར་སོང་ཨ། ད་དེ་མཇུག་མ་དེ་མོ་དེ་རྒྱག་འདུག་ད་ཁྲིག་མོ་དེ་བརྒྱབ་པ་ཡིན། མོ་རྒྱག་དུས་གང་ལ་དེ་དེ་རིང་གནས་ཚུལ་དེ་དོལ་རྒྱལ་སྐོར་དེ་ཡིན་དང་མེད་ཟེར་དུས་གང་ལ་ཡིན་ཟེར་ལབ་སོང་། ཡིན་ཟེར་ལབ་སོང་། བྱས་ན་ད་དེ་དེ་རིང་གི་དེ་གི་སྐོར་དེ་གནས་ཚུལ་དེ་ཅིག་བཤད་ན་མ་བཤད་ན་ཟེར་མོ་རྒྱག་དུས་བཤད་ཟེར་ལབ་སོང་། ཟེར་ལབ་སོང་། ད་དེ་ནམ་ལངས་ཡོང་དུས་གང་ལ་ཨ་ནི་ཆོས་རྒྱལ་ཁང་ལ་ཡར་འཕྲིན་བཅོལ་ཅིག་བཏང་དགོས་ཀྱི་འདུག་འཕྲིན་བཅོལ་ཁང་ལ་གསེར་སྐྱེམས་ཅིག་དང་60་མ་ཅིག་གྲ་སྒྲིག་བྱེད་ཤོག་ཟེར། ཟིན་རིས་ཅིག་གྲ་སྒྲིག་བྱེད་ཤོག་ཟེར་མི་བཏང་པ་ཡིན། འོ་དེ་བྱས་དུས་གང་ཨ་ནི་ཆོས་རྒྱལ་ཁང་ལ་ཕྱིན་ནས་ཨ་ནི་ཟིན་རིས་བྲིས་པ་ཡིན། ད་ཟིན་རིས་བྲིས་དུས་གང་ལ་ཨ་ནི་དེ་ན་ད་པའི་མདང་དགོང་གི་གཉིད་ལམ་དེ་ཨ་ནི་དོལ་རྒྱལ་དང་འབྲེལ་བ་ཡོད་མེད་ཟེར་ནས་ཟིན་རིས་བྲིས་པ་ཡིན། ཡོད་ཟེར་ནས་བབས་སོང་། ཨོ་ད་དེ་ཡོད་པ་ཡིན་ན་ཨ་ནི་ད་དེ་གི་སྐོར་གྱི་འདི་ནི་གནས་ཚུལ་དེ་ད་ད་ལྟ་ཅིག་པའི་གསལ་པོ་བྱས་ནས་བཤད་དང་མ་བཤད་ཟེར་ན་རྒྱག་དུས་གང་ལ་བཤད་ཟེར་ནས་བབས་སོང་། ད་འོ་ན་བཤད་ན་ད་ལྟ་བཤད་དང་མ་འོངས་པ་ལ་དགའ་ལྡན་ཚོགས་ཆེན་གྱི་དེ་ནི་གསར་པ་འདྲ་ཞིག་བརྒྱབ་སོང་ན་དེ་དུས་གང་ལ་པའི་འགྱུར་བ་བཏང་ན་ཟེར་ནས་བབས་སོང་ན་ད་ལྟ་རང་འགྱུར་བ་བཏང་ཟེར་བབས་སོང་། འོ་ད་འུ་ཚོ་རྒྱ་དེ་གང་ག་དེ་བཀའ་སློབ་ཕྱོགས་བསྒྲིགས་ན་འདུག་བ། རེད། བྱས་ཙང་ད་དེ་ལ་ཡང་བཀའ་ལུང་རྒྱག་ཡ་དེ་བྱས། ལྷ་མི་འདྲེ་མི་ཚོ་བཀའ་ལུང་སྔོན་ལ་བརྒྱབ་ཚར་རེད་བ། དེ་ཡིན་དུས་གང་ལ་དེ་ལ་ཡང་གཉིད་ལམ་བཏང་ཡ་དང་ཟིན་རིས་བྲིས་ཡ་དང་མོ་རྒྱག་ཡ་དེ་གསུམ་ཀ་དེ་འདྲ་ཚང་ནས། ད་དེ་ལ་བརྟག་དཔྱད་བྱས་ནས་ཆ་དེ་ལ་བཞག་ནས་ང་ཚོ་དགའ་ལྡན་ཚོགས་ཆེན་ནང་ལོགས་ལ་སྐུ་སྟོན་ཡ། འོ་དགའ་ལྡན་ཚོགས་ཆེན་ནང་ལོགས་ལ་མ་སྐྱིད་པ་བཟོ་ཡ། ད་གནས་ཚུལ་གང་ག་དེ་འདྲ་བྱུང་སོང་། དམ་ཚིག་དམ་ཉམས་གང་ག་བཟོ་ཡ་དེ་དེ་འདྲ་བྱུང་སོང་ང་། བྱས་ཙང་དེ་འདྲ་རེད། ད་དེ་འདྲས་ཀྱི་གཉིད་ལམ་བཏང་ཡ་དང་དེ་འདྲས་ལ་ཆ་བཞག་ནས་ཨ་ནི་ང་ཚོ་བོད་པ་དེ་དཀྲུགས་བསྡད་ན་ཨ་ནི་ད་ཁྱེད་རང་ཡིན་ན་སེམས་པ་སྐྱིད་པོ་འདུག་ཨེ་རེད་བ། ད་དངོས་གནས་དྲང་གནས་ཁྱེད་རང་ཡིན་ན་དེ་འདྲ་སེམས་པ་སྐྱིད་པོ་སེམས་བཟོད་ས་རེད་བ། ད་ང་ལ་གཉིད་ལམ་བཏང་སོང་ཟེར་ནས་བོད་མི་མང་གང་ག་དཀྲུགས་ནས་མ་སྐྱིད་པ་བཟོས་ནས་ད་དེ་འདྲ་བྱས་སོང་ན་ཁྱེད་རང་ཡང་ཁོང་སྐྱིད་པོ་ཡོང་ས་རེད་བ། ད་དེ་དངོས་གནས་དྲང་གནས་ཀྱི་སེམས་ལ་འཁོར་ཡ་ཅིག་རེད་བ། མི་སུ་ཡིན་ན་བསམ་བློ་འཁོར་ཡ་ཅིག་རེད་ཤག་སྐུ་མཁྱེན་དེ་འདྲའི་མ་གནང་རོགས་བྱེད། ང་ཚོ་ཞུ་དགོས་ཡ་དེ་གཅིག་དེ་འདྲ་རེད། ད་གཉིས་ནས་ག་རེ་རེད་ཟེར་དུས་གང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་དེ་ནི་དཔེ་ངའི་ཀླད་པ་དེ་ཚན་རིག་གི་ཀླད་པ་རང་ཡིན། ལྟ་བ་དེ་ཚན་རིག་གི་ལྟ་བ་དེ་ང་དགའ་བོ་ཡོད། ཚན་རིག་ལྟ་བ་དགའ་བོ་ཡོད་ཡིན་ཙང་ད་མཎྜལ་ཕུལ་ཡ་དེ་ཚོ་མོ་རི་རབ་དེ་ཚོ་མོ་ག་ཡ་སྐད་ཆ་བཤད་དེ་ཡོད་རེད་བ། ད་གང་ག་བཤད། བྱས་ཙང་ངའི་ཀླད་པ་དེ་ཚན་རིག་གི་ཀླད་པ་ཡིན། ད་བཤད་ཡ་དེ་དངོས་ཐོག་བདེན་འཚོལ་བཤད་དགོས་ཡོད། དྲང་པོ་དྲང་བཞག་ངས་བཤད་དགོས་ཀྱི་ཡོད། གཅིག་ནས་དེ་འདྲ་རེད། གཉིས་པ་དེ་ནས་ཨ་ནི་ད་ང་ཚོ་གི་ཅི་མཛད་ལེགས་མཐོང་དང་ཅི་གསུང་བཀའ་སྒྲུབ་ཟེར་དེ་ཡོང་ཡ་མི་འདུག་དེ་ནས་ཡིན་དུས་གང་ལ་རྒྱུ་མཚན་དང་རིགས་པ་ཡང་དག་གི་རྗེས་ལ་འགྲོ་དགོས་ཀྱི་རེད་ཅེས་ནས་དེ་ལྟར་གྱི་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ད་ག་ས་ག་ལ་འཛམ་བུ་གླིང་ལ་འདི་གསུང་དགོས། དེ་ཡིན་ཙང་ང་ནཱ་ལེནྡྲ་གི་རྗེས་འཇུག་ཡིན། དེ་གསུང་གི་ཡོད་རེད། ད་རྒྱུ་མཚན་དང་རིགས་པ་ཡང་དག་དང་དེ་ཚོ་གི་རྗེས་ལ་འགྲོ་དགོས་ཀྱི་ཡོད་ན། ཨ་ནི་ད་གཉིད་ལམ་དང་དེ་ཚོ་གང་ག་ལོག་ལ་ཆ་བཞག་ནས་ད་དཀྲུག་བསྡད་དེ། ད་རིགས་པ་ག་རེ་གི་རྗེས་ལ་འགྲོ་གི་ཡོད་རེད་ད། རེད་བ་ད། དེ་ད་གཉིད་ལམ་དང་རིགས་དེ་ག་ད་རྒྱབ་འགལ་ཏག་ཏག་རེད་བ། ནཱ་ལེནྡྲ་གི་ཆོས་བརྒྱུད་ཡིན། ང་རིགས་པ་ཡང་དག་གི་རྗེས་ལ་འགྲོ་དགོས། རྒྱུ་མཚན་ཡང་དག་གི་རྗེས་ལ་འགྲོ་གི་ཡོད་ཟེར་ནས་ལབ། ལག་ལེན་དངོས་གཞི་དེ་ང་ཚོ་དེ་ལ་དཀའ་ངལ་དང་སྡུག་བསྔལ་སྤྲད་འོང་དུས་གང་ལ་ང་གཉིད་ལམ་བཏང་སོང་མོ་རྒྱག་པ་ཡིན། ད་དེ་ཟེར་ན་ནཱ་ལེནྡྲ་དང་པུ་ར་རྒྱབ་འགལ་བྱས། དེ་འདྲ་བྱས་ཡོང་དུས་གང་ལ་མ་སྐྱིད་པ་དེ་ང་ཚོ་མི་མང་ནང་ལ་ཆགས་ཀྱི་འདུག་ཚང་མ་ལ་སྐྱིད་པོ་མི་འདུག་དཀའ་ངལ་འདུག་དེ་འདྲ་ཡིན་དུས་གང་ལ། རྒྱུ་མཚན་ག་ནས་བསམ་བློ་བཏང་པ་ཡིན་ན་ཁྱེད་རང་གི་དེ་ཕྱག་ལས་དེ་དགོངས་པ་བཞེས་སྟངས་དེ་ནོར་བཞག་ད་དེ་ཡིན་དུས་གང་ལ་ཨ་ནི་མཚམས་འཇོག་ཅིག་གནང་ན་ཡག་པོ་འདུག་ད་མཚམས་འཇོག་གནང་ནས་ཁ་སང་ཟམ་གདོང་གིས་ག་རེ་བཤད་པ་རེད་ཟེར་དུས་གང་ལ། སློབ་གྲྭའི་སྤུ་གུ་དེ་ཚོ་ལ་ག་རེ་བཤད་པ་རེད་ཟེར་དུས་གང་ལ། ད་ང་ཚོ་གི་དཔེ་གཅིག་ཕར་ཚུར་མཛོ་ཁ་འདྲ་བོ་ཅིག་སྤྲད་ཡ་ཅིག་ཡོད་རེད་པས་ཟེར་ནས་ལབ་པ་ཡིན་ན་ཡོད་མ་རེད་ཟེར་ཐག་བཅད་རེད། གལ་སྲིད་དེ་འདྲའི་མཛོ་ཡ་ཅིག་ཐག་ཅིག་ཡོད་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་བྱས་ཏེ་གང་ག་ད་ཞབས་འདྲེན་རེད་བ་ཟེར་བཟོ་འདྲ་ཅིག་ད་བཤད་ཀྱི་འདུག་བ། ང་ཚོ་ད་ལྟ་བར་དུ་བྱས་ཏེ་གང་ག་ཆོ་མེད་པ་ཆགས་སོང་བ། དེ་འདྲ་ཡིན་དུས་ཕམ་ཤོར་དགོས་མ་རེད། སོ་སོ་མི་མང་རེད་བ། འདི་ཆོས་ཀྱི་གནས་ཚུལ་རེད་བ། དེ་ལ་ག་རེ་ཕམ་ཤོར་ཡ་ཡོད་རེད་བ། དེ་ཡིན་དུས་གང་ལ་ཕམ་ཤོར་ཡ་མི་འདུག་བྱས་ཙང་ལ་ཉག་མཛོ་བསང་བྱས་པ་ལ་ཕམ་ཤོར་དགོས་ཡ་ཅིག་ག་གེ་ཅིག་མི་འདུག་དེ་འདྲ་ཡིན་དུས་གང་ལ་ལ་ཉག་མཛོ་བསང་བྱེད་ཐུབ་པ་ཡིན་ན་ནི་ཞེ་དྲག་ཡག་པོ་རེད། གལ་སྲིད་ཀྱི་ད་དེ་འདྲ་གི་ལ་ཉག་མཛོ་བསང་བྱེད་ཐུབ་ཀྱི་མི་འདུག་ན་ཡང་ད་མ་བིན་བཤད་དེ་མཚམས་བཞག་རོགས་གནང་ཟེར་ད་ང་ཚོ་འབོད་སྐུལ་དེ་ཞུ་ཡ། གལ་སྲིད་ཀྱི་མཚམས་མ་བཞག་པ་ཡིན་ན་དེ་གནས་ཚུལ་རྫོགས་རིང་ང་ཚོས་གང་ག་ལ་ཐོན་ཡོང་གི་རེད། དེ་ཡིན་དུས་གང་ལ་ནི་ང་ཚོ་གང་ག་ལ་བསྟན་པ་གཅིག་འགན་མ་འཁུར་མཁན་ད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ང་ཚོ་གི་སྔས་མ་ནས་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ལབ་ཐུབ་ཀྱི་ཡོད་མ་རེད། དེ་སྔས་མ་ང་ཚོ་སྐད་ཆ་ནས་བཤད་རེད། ཨོ། དེ་ང་ཚོ་ལ་འགན་མེད། ད་ཁྱེད་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཞེ་པོ་ཅིག་ལབ་ཀྱི་འདུག་ཁྱེད་ཚོ་དཔེ་ཞེ་པོ་ཅིག་རེད་ཟེར་ན་ང་ཚོ་ལ་འགན་མེད། ལོ་མང་པོ་ཅིག་གི་ལོ་13་14་ཅིག་གི་རིང་ག་ལ་རྒྱལ་བ་རིན་པོ་ཆེ་ལ་ལབ་མ་ནུས་པ་བྱས་ནས། སྐུ་ངོ་སྟག་ར་རེད་དང་རྒྱ་ལོ་དོན་གྲུབ་རེད་དང་ད་དེ་ཚོ་གང་ག་ལོ་གཡས་གཡོན་གང་ག་ལ་ལྕགས་ར་བརྒྱབ་ནས་ང་ཚོ་ལོ་མང་པོ་དེ་འདྲས་ཁུངས་སྐྱེལ་ཏེ་ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་ང་ཡིན་ཟེར་ལབ་པ་ཡིན། ད་དེ་ལབ་དུས་གང་ལ་འགན་ང་ཚོ་ལ་མེད། འགན་ཁྱེད་རང་འཁྱེར་རོགས་གྱིས། དེ་ནང་བཞིན་གྱི་ད་ལྟ་དེ་ཚོ་གང་ག་ལོ། ཁྱེད་རང་གིས་འགན་འཁྱེར་རོགས་གནང་། ད་མ་འོངས་པ་ལ་ང་ཚོ་རྒྱལ་བ་ལྔ་པའི་གི་རྣམ་ཐར་ནང་དང་རྒྱལ་བ་ལྔ་པའི་གི་ལོ་རྒྱུས་ཀྱི་ཐོག་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ང་ཚོ་གི་སྐད་ཆ་ཛ་རི་ཛོ་རི་དེ་ཚོ་གང་ག་བཤད་དགོས་ཡ་དང་འཛམ་བུ་གླིང་ཁྲོམ་བསྒྲགས་བྱེད་དགོས་ཡ་བྱུང་སོང་། དེ་སྐབས་དེ་དུས་ང་ཚོ་འགན་མེད་ད། བསྟན་པ་ལ་གཅིག་གི་སེམས་ཅན་རེད་དེ་ང་རང་ཚོ་ལོ་རྒྱུས་རེད་ཚང་མ་ལ་འགན་མ་འཁྱེར་བ་ཡིན་ན་ཨ་ནི་ད་ང་ཚོ་ཐབས་ཤེས་ག་ཡོད་མ་རེད། མ་བཤད་རང་བཤད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གང་ལ་དེ་ཚོ་ཐོག་ལ་ཡིན་གཅིག་མིན་གཅིག་གི་ནས་དེ་བྱེད་རོགས་བྱེད་ཟེར། ད་དེ་རིང་གི་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་ཨ་ནི་ང་རང་གི་འབོད་སྐུལ་ཟེར་ན་མི་འདུག་བསམ་ཚུལ་ད། ད་བྱེད་སྟངས་དེ་ཞུ་དགོས་ཡ་དེ་མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་ད་ང་རེ་ཅིག་བསྡུས་བསྡུས་ར་ཅིག་བསམ་བློ་བཏང་ན་ད་དེ་འདྲ་ཅིག་མེད་འགྲོ་བསམ་བསམ་རེ་ཞིག་དྲན་གྱི་འདུག་རྒན་ལགས་བཀའ་དྲིན་ཆེ་ཞུ་ཆོག་པ་ཅིག་ལགས་སོ། ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆོས་སྐྱོང་འདི་ད་དགེ་ལུགས་པའི་བླ་ཆེན་མང་པོ་ཅིག་གིས་ཨ་ནི་བཀག་ཡོད་རེད། ལགས་སོ། དེ་ཡོད་པ་ཙམ་མ་ཟད་ད་ལྟ་འདི་ནང་ལ་ཡ་དཔེར་ན་བརྒྱུད་འཛིན་ཡེ་ཤེས་རྒྱལ་མཚན། ལགས་རེད། བརྒྱུད་འཛིན་ཡེ་ཤེས་རྒྱལ་མཚན་བཀག་སྡོམ་བྱས་ཡོད་རེད། ད་ག་ནང་བཞིན་གྱི་ཐེ་ཀུན་ཆོས་ཀྱི་ཉི་མས་བཀག་སྡོམ་བྱས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ད་ནམ་རྒྱུན་ད་བར་གསུངས་བསྡད་དེ་བ་རྒྱལ་ལགས་རེད། བླ་ཆེན་ཁག་བཞི་གིས་ཨ་ནི་བཀག་སྡོམ་བྱས་ཤག་ཡོད་རེད་བ། ལགས་རེད། དེའི་ནང་ལ་ཡ་གཅིག་ལ་ད་བཤད་སྲོལ་གཅིག་ལ་བརྒྱུད་འཛིན་ཡེ་ཤེས་རྒྱལ་མཚན་དེ་ཨ་ནི་ཆོས་སྐྱོང་བསྟེན་གསོལ་བྱེད་ཀྱི་ཡོད་རེད། དེ་འདྲ་བཤད་སྲོལ་ཅིག་འདུག་ལགས་རེད། དེ་བ་རེད། བསྟེན་གསོལ་བྱེད་ཀྱི་ཡོད་པ་མ་ཟད་ཁོ་རང་གི་སློབ་མ་གཅིག་གིས་ཨ་ནི་ཆོས་སྐྱོང་གི་ཨ་ནི་སྲོག་གཏད་དུ་འགྲོ་བའི་བརྒྱུད་པ་དེ་ཚོ་སྤེལ་ཡོད་རེད། དེ་ག་རེད། དེ་འདྲའི་ཡང་རྒྱུས་བྱས་འདུག་དེའི་སྐོར་ལ་ཡང་རྒན་གྱིས། ལགས་རེད། དེ་གསལ་པོ་གསལ་རྐྱང་རེད་ད། འོ་དེ་སྐོར་ཅིག་ད་དེ་འགྲེལ་བཤད་དཀའ་ཆེན་ཡེ་ཤེས་རྒྱལ་མཚན། ཁྲི་ཆེན་ངག་དབང་མཆོག་ལྡན་དེ་ཡོངས་སུ་རྫོགས་པ་ཆོས་སྐྱོང་བསྟེན་མཁན་རང་རེད། སྲོག་གཏད་ཡོད་མེད་སྐད་ཆ་མ་རེད་བ། དེ་ཁ་སང་དགེ་བཤེས་བཟོད་པ་ལགས་གསུངས་སོང་། རེད་བ། ང་སྲོག་གཏད་མེད་སོང་། སྲོག་གཏད་དགོས་ཡ་གལ་མེད་བ། སྔས་མ་ནས་ང་ཚོ་དེ་སྲོག་གཏད་གལ་ཆེན་པོ་ཅིག་ནས་བརྩི་མཁན་མེད་བ། ཆོས་སྐྱོང་བསྟེན་མཁན་གང་ག་ལོག་གི་ནས་ཚང་མ་སྲོག་གཏད་ཞུ་དགོས་ཡ་རྒྱུ་མཚན་མེད་བ། རེད་བ། དེ་ཡིན་ན་ང་ཚོ་མགོན་པོ་ཕྱག་དྲུག་གི་སྲོག་གཏད་དེ་སུས་ཞུ་ཡོད་རེད། ད་རེད་བ། དམ་ཅན་ཆོས་རྒྱལ་གྱི་སྲོག་གཏད་སུས་ཞུ་ཡོད་རེད། མང་ཆེ་མེད་བ། དཔལ་ལྡན་ལྷ་མོ་སྲོག་གཏད་སུས་ཞུ་ཡོད། མེད་བ། དེ་ཁོ་རང་ཚོ་ཞེ་པོ་ཡིན་ཟེར་མཁན་དེ་ཚོ་ལ་མེད་བ་ཡ་གི་ལ། རེད་བ། དེ་སྲོག་གཏད་ཞུ་མ་ཞུ་སྐད་ཆ་མ་རེད་བ། སོ་སོ་སེམས་ཀྱི་ཡིད་ཆེས་དང་དད་པའི་གི་ཐོག་ནས་འགྲོ་ཡ་ཅིག་གི་གནས་ཚུལ་རེད་མ་གཏོགས་ཅིག་དེ་ཡི་གནས་ཚུལ་གལ་མེད། སྲོག་གཏད་ཟེར་དེ་ཉམས་ལེན་དང་འབྲེལ་བའི་གནས་ཚུལ་གཞན་པ་ཅིག་རེད་བ། ད་དེ་ད་ལྟ་དགེ་བཤེས་ལགས་གསུངས་པ་དེ་ནང་བཞིན་རེད། ག་ས་གོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དེ་ཆོས་སྐྱོང་བསྟེན་མཁན་རང་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཆོས་སྐྱོང་བསྟེན་མཁན་ཡིན་ད་ཡིན། ང་རང་ཚོ་དགེ་ལུགས་པའི་སྙན་བརྒྱུད་ཀྱི་བླ་མ་ཡོངས་སུ་རྫོགས་པ་དེ་ཆོས་སྐྱོང་མ་བསྟེན་མཁན་ཧ་ལམ་མེད་པ་རེད། དུས་ཚོད་དེ་ཁ་ཐུག་དེ་ནས་ཚུར་བྱུང་ནས། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁོ་རང་གི་ཤག་གི་དགེ་ཕྲུག་བླ་མ་རིན་ཆེན་དབང་རྒྱལ། ལོ་27་ཤག་དགེ་ཕྲུག་རེད། ད་བླ་བྲང་རང་གི་དགེ་ཕྲུག་རེད། རྒྱལ་བའི་ཡང་སྲིད་གནང་ནས་པོ་ཏཱ་ལ་རང་ལ་ལོ་7་བཞུགས་ཡོད་རེད། ལོ་20་སྐྱིད་རོང་ལ་བཞུགས་པ་རེད་བ། དེ་འདྲའི་གི་གནང་བསྡད་མཁན་གྱི་དགེ་ཕྲུག་ཅིག་གིས་ཆོས་སྐྱོང་ཤུགས་ལྡན་གྱི་སྲོག་གཏད་ཀྱི་རྒྱུན་སྤེལ་བ། ད་དེ་ཟེར་དུས་སྒང་ལ་ཨ་ནི་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཆོས་སྐྱོང་བཀག་མཁན་རེད་ཟེར་དེ་ཁུངས་མེད་ལུང་མེད་སྐད་ཆ། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཆོས་སྐྱོང་བསྟེན་མཁན་རང་། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་དེ་ནི་དགེ་ཕྲུག་སྨྱུང་གནས་བླ་མ་ཡེ་ཤེས་རྒྱ་མཚོ། ཆོས་སྐྱོང་བསྟེན་མཁན་ཡིན་པ་མ་ཚད་ཆོས་སྐྱོང་དངོས་རེད་ཟེར། སྐུ་དངོས་རེད་ཟེར་བ། དེ་འདྲས་ཀྱི་ཁོ་རང་གི་དགེ་ཕྲུག་ཡོད་ན་མེད་ན་ཅིག་གི་གཉིས་ཀྱིས་ད་དེ་བྱེད་ཀྱི་ཡོད། ཆོས་སྐྱོང་བསྟེན་དགོས། བྱས་ཙང་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་ཆོས་སྐྱོང་བསྟེན་གྱི་ཡོད་རེད་ཟེར་ནས་དེ་རིང་ཁ་སང་སྐབས་དེ་དུས་ཀྱི་གླེང་སློང་ག་གེ་མེད་པ་ཡིན་ཙང་ཆོས་སྐྱོང་བསྟེན་མ་བསྟེན་གྱི་སྐོར་ལ་གི་ཡིག་ཆ་བྲིས་མཁན་ག་གེ་ཡོད་མ་རེད་མ་གཏོགས་ཆོས་སྐྱོང་བསྟེན་མཁན་ཡིན་པ་དེ་གསལ་ཐག་ཆོད་རེད། མེད་ན་བླ་མ་རིན་ཆེན་དབང་རྒྱལ་དང་བླ་མ་དེ་ནས་སྨྱུང་གནས་བླ་མ་ཞི་བདེ་སྨྱུང་གནས་བླ་མ་དེ་ཁོང་ཚོ་དེ་འདྲས་ཀྱི་མཁས་གྲུབ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། རང་གི་བླ་མའི་ལྟ་སྤྱོད་དང་འགལ་བའི་དེ་ནས་ལས་ཀ་བྱས་ནས་ཨ་ནི་ཤུགས་ལྡན་གྱི་སྲོག་དེ་རྩོམ་གྱི་རེད་པས། ད་དེ། དཀའ་ཆེན་ཡེ་ཤེས་རྒྱལ་མཚན་བཀག་གི་ཡོད་ན་ཡོང་མ་སྲིད་པ་ཅིག་རེད། འདི་འདྲ་ཡིན་དུས་སྒང་ལ་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཆོས་སྐྱོང་བསྟེན་མཁན་རང་རེད། དེ་ནས་དཀའ་ཆེན་ཡེ་ཤེས་སྐབས་དེའི་གི་ད་སློབ་མའི་ནང་ལ་བླ་མ་རིན་ཆེན་དབང་རྒྱལ་ནི་ཤག་གི་འགྲོ་རེད། དེའི་གི་སློབ་ཚོགས་ཀྱི་ནང་ལོགས་ནས་གྲྭ་ཁག་ནང་ལོགས་ལ་ཡ་ད་དཀའ་ཆེན་ཡེ་ཤེས་ག་རེ་ཟེར་དགོས། སྨྱུང་གནས་ཞི་བདེ་སྨྱུང་གནས་བླ་མ་ལ་བྱས། དེ་ནས་ད་ག་ནས་ཀི་ཚང་འཇམ་དབྱངས་སྨོན་ལམ་བྱས། འོ་དེ་ནས་བྲག་རི་རྒྱ་མཚོ་མཐའ་ཡས། ད་བླ་མ་སྐད་གྲགས་ཆེ་རུ་ཆེ་ཚད་གང་ག་དེ་དུས་ཡོད་རེད། དེ་ཚོ་གང་ག་བྲག་རི་རྒྱ་མཚོ་མཐའ་ཡས་ཀྱིས་ནི་བསྐང་གསོ་རྩོམ་གནང་ཡོད་རེད། བླ་མ་རིན་ཆེན་དབང་རྒྱལ་གྱིས་ནི་སྲོག་གཏད་རྩོམ་རེད། ཞི་བདེ་སྨྱུང་གནས་བླ་མ་གིས་ནི་བསྐང་གསོ་རྩོམ་རེད། ད་དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཡོད། བྱས་ཙང་དེ་འདྲས་ཡིན་དུས་སྒང་ལ་ལོ་རྒྱུས་གང་གི་ཆ་ནས་བྱས་པ་ཡིན་ན་དགེ་ལྡན་སྙན་བརྒྱུད་ཀྱི་བླ་མ་དེ་ཚོ་གང་ག་ལོ་ཆོས་སྐྱོང་ཤུགས་ལྡན་དང་འབྲེལ་བ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཁོ་རང་ཚོ་གི་དཔེ་བསྟེན་ཟེར་ནས་དམིགས་བསལ་གྱི་དཔེ་ཞེ་པོ་ཅིག་གནང་གི་མེད་པ་ཡིན་ན་ཡང་ད་ལྟ་ནང་བཞིན་གྱི་གདོན་འདྲེ་རེད་ཟེར་བཀག་སྡོམ་བྱེད་མཁན་སུ་གང་ཡོད། ད་དེ་རྫུན་མ་ཁོ་རང་བཤད་དགོས་རེད་བ། དེ་འདྲ་ཡིན་དུས་ལོ་རྒྱུས་ལ་འགན་འཁྱེར་ནས་སྐད་ཆ་བཤད་རོགས་གྱིས་ཟེར་དགོས་ཡ་དེ་ད་ང་ཚོ་ངའི་རྩ་བ་དེ་འདྲ་ཐུག་གི་འདུག་དེ་ག་རང་རེད། ད་ཁྲི་ཆེན་ངག་དབང་མཆོག་ལྡན་ཡིན་ན་ཡང་དེ་ག་རང་རེད་ལ། ད་ལྟ་དཀའ་ཆེན་ཡེ་ཤེས་རྒྱལ་མཚན་དེ་འདྲ་རེད། ད་དེ་མིན་པ་ད་ལྟ་བླ་མ་ཁ་ཤས་ཅིག་ཡོད། ད་དེ་ངས་ད་ལྟ་ཨ་ལ་མཚན་དེ་ལམ་སང་དྲན་མ་སོང་སྟེ། གང་ལྟར་ཁོ་ཚོ་གིས་དེ་བསྟེན་མཁན་མ་རེད་བཀག་མཁན་རེད་ཟེར་དེ་གང་ཁུངས་མེད་ལུང་མེད་རྐྱང་རྐྱང་རེད་ཤག་ད་ང་ཚོ་ལོ་རྒྱུས་ཞིབ་ཚགས་དངོས་ན་དེ་ངས་ཁ་སང་ཞུས་ནང་བཞིན་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་བ། ང་ཚོ་ལ་བདེན་པ་ཡོད་བསམ་ནས་ང་རང་ཚོའི་དྲན་དེ་ཡོད་རེད། བདེན་པ་ཡོད་ཡོད་རེད། གང་ག་རྣམ་ཐར་ལོ་རྒྱུས་ཡོད་པ་དེ་ཡོད། ད་ཡིན་ན་ཁོ་ཚོ་ད་བདེན་པ་མེད་པ་ཡིན་ཙང་ཨ་ནི་ཞིབ་འཇུག་མ་བྱེད་རང་བྱེད་རེད་བ། ད་བདེན་པ་ཅིག་ཨ་རག་མ་རག་བཙལ་དགོས་ཀྱི་ཡོད་རེད། བདེན་པ་དེ་རྫུན་པ་བཟོ་ས་ཨ་རག་མ་རག་བྱས་ཏེ་མདོ་སྨད་ཆོལ་ཁ་གི་ད་ལྟ་དེ་ཞིབ་འཇུག་བྱས་པའི་དེབ་དེ་ནང་ལ་བལྟས་ན་ཧ་གོ་གི་འདུག་གསལ་བོ། ད་ཚིག་དེ་ཕར་བསྒྱུར་ས་ཨ་རག་མ་རག་བལྟས་ནས་འགྲེལ་བཤད་རིང་པོ་བརྒྱབ་ནས། ད་དེ་ཅིག་བདེན་པ་ཡོད་པ་དེ་རྫུན་པ་བཟོ་ས་ཨ་རག་མ་རག་བལྟས་ནས་ཅིག་དེ་འདྲ་བྱས་བཞག་འདུག་བྱས་འདུག་དེ་ཡིན་ནའི་ཁོ་ངོ་བོ་འགྱུར་བ་མེད་པ་ཁོ་རང་གསུང་པོ་ག་རེ་ན། ད་ང་ཚོ་ད་ལྟ་དོ་སྣང་བྱེད་དགོས་ཡ་ད་ཅིག་ཉེན་ཁ་ཅིག་ལ་ག་རེ་འདུག་ཟེར་དུས་སྒང་ལ་ད་སྔས་མ་སུ་ཡོད་པ་དེ་ཚོ་གང་ག་ང་ཚོ་ཧ་མ་གོ་བ་ཅིག་ཁོ་ཚོ་མེད་པ་བཟོ་གི་འདུག་བ། དཔེ་ཆ་བཞག་ན་ས་སྐྱ་གི་ད་ལྟ་བདག་ཆེན་བསོད་མ་རེད། བདག་ཆེན་ཀུན་དགའ་བློ་གྲོས་ཀྱི་གསུང་ད་ལྟ་བསྐང་གསོ་རྫིག་པོ་དེ་ད་ས་སྐྱ་གི་དེའི་ནང་ལོགས་བཏོན་ཚར་འདུག་བ། ད་ཡིན་ན་ཆོས་སྐྱོང་ཁྲུས་ཡིན་ན་ག་རེ་ཡིན་ན་མགོ་གི་དཀར་ཆག་དེ་ལྷག་འདུག་མ་གཏོགས་བསྐང་གསོ་དཔེ་ཆ་བཏོན་ཚར་འདུག་བ། ད་པར་རྒྱབ་ནས་བཏོན་ཚར་རེད་བ། ད་དེ་ག་ནང་བཞིན་གྱི་དེ་འདྲའི་མང་པོ་བཟོ་གི་འདུག་བ། ད་དེ་རིང་ཁ་སང་ད་དེ་དྲང་བདེན་གནས་ཚུལ་དེ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་ཨ་ལེ་དེ་འདྲའི་རྗེས་རེད་མི་འགྲོ། ལགས་སོ། ད་སང་ཐ་མ་དེ་འདྲ་ཞུ་ཆོག་ཅིག་ལགས་སོ། དེ་གང་ཡིན་ཟེར་ལབ་པ་ཡིན་ན་ད་ད་ལྟ་ད་བླ་མ་ཁོ་ཚོ་གིས་གཙོས་པའི་ད་ཁོ་ཚོ་མང་པོ་ཅིག་གིས་ཨ་ནི་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་དེ་ནས་མ་སྤྲུལ་སྐུ་གྲགས་ཅན་དེ་པཎ་ཆེན་ཐམས་ཅད་མཁྱེན་པ་གིས་ངོས་འཛིན་བྱས་པ་མ་རེད་ཟེར་བྱས་ནས་ཡ་དེ་འདྲས་མ་རེད་ལ་འདོད་བྱས་བྱས་ནས་ད་ཁ་ཤས་དེ་འདྲས་བཤད་ཀྱི་འདུག་བ། ལགས་སོ། འོ་དེ་གི་ཐོག་ལ་དེ་ནས་ད་མི་གསུང་ན་ཞུ། ལགས་སོ། ལགས་སོ། འོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་རེད་བ། ལགས་སོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་མ་རེད་མདོག་མདོག་བཤད་དེ་རེད་བ། ལགས་སོ། འོ་ད་དེ་རང་རེད། ད་ད་ལྟ་རིན་པོ་ཆེ་གི་དེ་བཀའ་འདྲི་དེ་གནང་ཡ་དེ་དངོས་དེ་ལ་གཅིག་ག་རེ་ཞུ་དགོས་འདུག་ཟེར་ན། ད་ང་ཚོ་མཇུག་སྡོམ་དེ་དེ་འདྲ་ཅིག་རྒྱག་དགོས་འདུག་ད་ཡིན་ནའི་ང་ཚོ་མཚམས་ཆོད་ག་ཡོད་མ་རེད། ཁོ་ཚོས་ཤེས་མདོག་ཁ་པོ་རེད་ལ་ང་ཚོས་ཤེས་གི་རེད། གལ་སྲིད་བཤད་དགོས་ཀྱི་ཡོད་ན། ད་ངའི་བསམ་པ་ལ་ཡང་ང་ཚོ་ད་ལྟ་བཤད་དགོས་ཀྱི་ཡོད་ན་ཆོས་སྐྱོང་དེ་འདྲེ་རེད། གདོན་འདྲེ་རེད། ལྷ་རེད་མ་རེད་ཟེར་ང་ཚོ་དེ་བཤད་པ་དང་མཉམ་དུ་ལ་ང་ཚོ་ག་རེ་བཤད་དགོས་འདུག་དེ་འདྲ་ཡིན་ན་ད་ཏཱ་ལའི་བླ་མ་དེ་སྤྱན་རས་གཟིགས་ཡིན་མིན་དེ་སྐད་ཆ་བཤད་དགོས་འདུག་བླ་མ་ཡིན་མིན་དེ་ང་ཚོ་བཤད་དགོས་འདུག་སྤྱི་པའི་མི་ཆགས་ཀྱི་ཡོད་མེད་སྐོར་དེ་ང་ཚོ་སྐད་ཆ་བཤད་དགོས་འདུག་དྲང་པོ་དང་བདེན་པ་དངོས་གནས་ཡིན་མིན་དེ་ང་ཚོ་སྐད་ཆ་མཉམ་དུ་མ་བཤད་རང་བཤད་ཐུབ་ཀྱི་འདུག་བྱས་ཙང་དེ་ཚོ་ཚང་མ་ལ་འགན་འཁྱེར་རོགས་གྱིས། ང་ཚོ་ཞུ་དགོས་དེ་དེ་རེད། འདི་མ་བཤད་པ་ཨ་ནི་ཁོ་རང་ཚོ་སྣང་བ་ག་འདྲས་བཤད་ནི་ང་ཚོ་བཤད་མ་ཆོག་ཟེར་ག་ཡོད་མ་རེད། བྱས་ཙང་འདི་འདྲས་ཡིན་ཙང་འགན་མ་འཁྱེར་ན་ང་ཚོ་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་རེད། རྒྱ་མཚོ་ལ་དུག་བཏབ་པ་ད་དེ་ནང་བཞིན་གྱི་རེད་བ། ད་དང་པོ་བཤད་དུས་ག་ལ་དཔེ་སྙིང་ཚིམ་ཚིམ་བྱས་ནས་ང་ཚོ་ལ་དཔེ་ལྷ་དེ་སྨོན་ལམ་ལོག་པ་དམ་སྲི་སྡུག་ཅག་ཞེ་པོ་བཤད་རེད་དེ། ཡིན་ན་སོ་སོ་ངོ་ལ་ཚུར་བསམ་བློ་མ་བཏང་ནས་བཤད་ན་ད་བཤད་ཆོག་གི་རེད་བ། ད་བསམ་བློ་བཏང་མ་ཡིན་ན་ཨ་ནི་ང་ཚོའི་ལོ་རྒྱུས་གང་ག་ཏན་ཏན་འཛམ་གླིང་ང་ཚོས་ཧ་གོ་གི་རེད། ཨ་ནི་དངོས་ཡོང་དུས་གང་ལ་ད་གང་ག་འགན་མ་འཁྱེར་བ་ཆགས་སོང་ན་དེ་འགྲིག་གི་མི་འདུག་བྱས་ བྱས་ཙང་འདི་འདྲའི་གནས་ཚུལ་རེད། དེ་མཉམ་དུ་ལ་ང་ཚོ་དེ་མ་ཤེས་རང་ཤེས་ཐུག་གི་རེད་ད་ཟེར་དེ་ད་ལྟ་ང་ཚོ་འབོད་སྐུལ་ཞུ་དགོས་གཅིག་དེ་རེད་ཤག་དེ་དང་མཉམ་དུ་ལ་གསལ་བཤད་བྱེད་དགོས་གཅིག་ལ་ག་རེ་འདུག་ཟེར་ན། ལྷན་ཚོགས་ཀྱི་བྱ་བ་ཐབས་སྡུག་དེ་འདྲས་ཅིག་བྱས་ནས་ད་ལྟ་བར་དུ་དངོས་གནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ཡག་གི་ད་གནས་ཚུལ་དེ་ཚོ་ད་ཧང་སང་ཡག་ཅིག་རེད་བ་ལ། དེ་འདྲས་ཀྱི་ང་ཚོ་ལ་དབྱེ་འབྱེད་དང་སྡུག་རུས་ངན་ཚད་བྱས་ནས། ད་ལྟ་ཡང་ད་ཕྱི་ལོགས་ལ་བཤད་དུས་གང་ལ་ཁྱེད་ཚོ་ཆོས་དད་རང་མོས་བཀག་མེད། འགྲོ་བ་མིའི་ཐོབ་ཐང་ཕོག་མེད། ལྟ་དང་ཟེར། ཤར་དགའ་ལྡན་ག་རེ་བྱེད་འདུག་ཟེར། གསེར་བུམ་ག་རེ་བྱེད་ཀྱི་འདུག་ཟེར། ཁོ་ཚོ་བསྐང་གསོ་བཏང་མཁན་བཏང་བསྡད་འདུག་བ་ཟེར། ད་ཅི་ཅི་བྱས་བསྡད་འདུག་བ་ཟེར། ཅི་ཅི་ཅི་དེ་འདྲ་བཤད་ཀྱི་ཡོད་ན། དེ་དང་མཉམ་དུ་ལ་ཨ་ནི་ང་ཚོ་ཡང་སྐད་ཆ་ཅིག་བཤད་དགོས་ཆེ་གི་རེད་ད། འོ་ན་ཁྱེད་ཚོ་བོད་ནང་ལ་ཆོས་དད་རང་མོས་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་བྱས་ནས་ཨ་ནི་ཁྱེད་ཚོ་རྒྱལ་སྤྱི་ནང་ལ་སྐད་ག་རེ་བྱས་ནས་རྒྱག་གི་ཡོད། བོད་ནང་ལ་བསྐང་གསོ་བཏང་མཁན་བཏང་བསྡད་ཤག་དགོན་པ་ཚོགས་མཁན་ཚོགས་བསྡད་ཤག་ཆོས་བྱེད་མཁན་ནི་བྱེད་བསྡད་ཤག་སྐོར་ར་རྒྱག་མཁན་ནི་རྒྱབ་བསྡད་ཤག་ད་གང་ག་བྱེད་ཀྱི་འདུག་རེད་བ་ལ། དེ་འདྲ་ཡིན་དུས་གང་ལ་ད་དེ་ང་ཚོ་སྐད་ཆ་དེ་བཤད་འདོད་མེད་དངོས་གནས་རེད་བ། ཡིན་ན་མ་བཤད་རང་བཤད་བཟོ་གི་འདུག་བ། ང་ཚོ་དེ་ལ་ཡང་ང་ཚོ་ད་ལྟ་སྡུག་རུས་ངན་ཚད་གང་ག་ང་ཚོ་ལ་བྱས་ཚར་དུས་གང་ལ་ད་ལྟ་བྱས་མེད་ཟེར་བཤད་ཀྱི་ཡོད་ན་ང་ཚོ་དེ་སྐད་ཆ་དེ་མ་བཤད་རང་བཤད་རེད། ད་དེ་བཤད་དགོས་དེ་འགན་དེ་ཁྱེད་རང་ཚོ་འཁྱེར་དགོས་འདུག་བ་ཟེར་རེད་བ། འགན་མ་འཁྱེར་ནས་བཤད་པ་ཡིན་ན་དེ་འགྲིག་གི་མི་འདུག་བ། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་དེ་བཤད་དགོས་བྱེད་ཀྱི་རེད་ད། ད་ནས་བཟུང་པ་ཅིག་གིས་བོད་ནང་ལ་ག་རེ་འགྲིག་གི་མི་འདུག་ཁྱེད་ཚོ་དེ་མ་བིན་མ་བཤད། དེ་ང་ཚོ་སྐད་ཆ་བཤད་དགོས་བྱེད་ཀྱི་རེད། དེ་བཤད་དགོས་དེ་ག་རེ་རེད་ཟེར་ན་ཁྱེད་ཚོས་ང་ཚོ་ལ་མ་བིན་རྐྱང་རྐྱང་ཧམ་པ་རྐྱང་རྐྱང་གི་པའི་ནག་བསུབ་བཏང་ཡ་བྱེད་ཀྱི་འདུག་བ་ཟེར། དེ་ལ་བརྟེན་ནས་ང་ཚོ་བཤད་དགོས་ཡ་ཆགས་སོང་ཟེར། བཤད་འདོད་ད་མེད་ཟེར་རེད་བ། ད་འོ་དེ་འདྲ་བཟོ་གི་འདུག་ཟེར་ནས་དེ་གསལ་བཤད་བྱེད་དགོས་ཡ་གཅིག་ངས་དེ་འདྲ་བྱེད་འདུག་བསམ་བསམ་འདྲ་བྱེད། ད་གསལ་བཤད་བྱེད་དགོས་ཡ་གཅིག་དེ་ལ་ག་རེ་ཟེར་ན། 96ནས་སོང་པ་ཅིག་གི་96གི་སྔོན་ལ་ང་ཚོ་ཅི་སོང་དཀའ་སྡུག་རེ་ཞུ་དཔེ་ཉམ་ཆུང་བྱས་ནས་བསྡད་རེད། ད་མི་ཚང་རེ་རེ་སྒོ་རྡུང་གི་ཡིན་ཟེར་ཡ་ལ་སོགས་པ་དང་སྡུག་རུས་ངན་ཚད་དེ་སླེབས་ཡོང་དུས་གང་ལ་ད་ང་ཚོ་ཚོགས་པ་མ་བཙུགས་རང་བཙུགས་ཐུབ་རེད། ཚོགས་པ་བཙུགས་ནས་96ནས་དུས་ད་ལྟ་བར་དུ་ང་ཚོ་ལས་ཀ་བྱེད་རེ་བྱེད་ཚད་དེ་གང་ག་ལོ། བདེན་པ་ར་སྤྲོད་ཀྱི་ལས་ཀ་བདེན་པ་བདག་སྐྱེད་ཀྱི་ལས་ཀ་ག་རེ་བྱས་པ་དེ་གང་ག་མིའི་ལྷ་སྐྱབས་པ་བརྩི་གི་འདུག་བ། ཁྱེད་ཚོ་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་དུས་ལྷ་གིས་མི་བསྐྱབས་པ་རེད། ཁྱེད་ཚོ་འཁྱོག་བཤད་བྱེད་ཀྱི་འདུག་བ། ལྷ་གིས་མི་བསྐྱབས་པའི་སྐད་ཆ་མ་རེད། ལྷ་མི་སྐྱིད་སྡུག་ཟེར་མཁན་ལྷ་མི་ཚོགས་པ་ཟེར་མཁན་སྔས་མ་ནས་ཡོད་ཡོད་པ་རེད། 96སྔོན་ནས། དེ་ལྷ་དེ་གི་ཁྱབ་ཁོངས་ཀྱི་མི་དེ་ཚོ་གི་རུག་རུག་བྱེད་ཡ་གི་ཚོགས་པ་དང་གཅིག་ལ་ཟེར་གི་ཡོད་རེད་མ་གཏོགས་ལྷ་གིས་མི་བསྐྱབས་པའི་སྐད་ཆ་བཤད་གི་ཡོད་མ་རེད་ཟེར་བ། ད་ཁྱེད་རང་ཚོ་དེ་འདྲས་ཀྱི་ལྷ་གིས་མི་བསྐྱབས་པའི་སྐད་ཆ་བཤད་གི་ཡོད་ན་ཁྱེད་རང་ཚོ་ད་ལྟ་བྱེད་སྟངས་དེ་གང་ག་སྤྱན་རས་གཟིགས་སྐྱབས་ཡ་གི་ལས་ཀ་རེད་མ་རེད། སྐྱབས་ཐབས་བྱེད་ཐབས་ཤེས་རེད། དེ་ང་ཚོ་སྐད་ཆ་བཤད་གི་རེད་ད། ད་ཁྱེད་ཚོ་སྤྱན་རས་གཟིགས་སྐྱབས་ཡ་གི་ཐབས་ཤེས་བྱེད་བསྡད་གི་འདུག་བ། རེད་བ། ད་ད་ལྟ་གི་དེ་སྐུ་སྒེར་ཡིག་ཚང་ལས་མི་དེ་ཚོ་གང་ག་མར་བཏང་ནས་བྱས་དེ་གང་ག་སྤྱན་རས་གཟིགས་སྐྱབས་ཡ་ཐབས་ཤེས་བྱེད་དགོས་རེད་བ་ད། འོ་དེ་སྐད་ཆ་དེ་ང་ཚོ་བཤད་གི་ཡིན། དེ་དུས་གང་ལ་ཁྱེད་རང་ཚོ་གི་འགན་དེ་འཁྱེར་རོགས་གྱིས་ཟེར་ང་ཚོ་དེ་བཤད་གི་ཡིན། དེ་གསལ་བཤད་དེ་གཉིས་གཉིས་དེ་མཉམ་དུ་ཅིག་བྱེད་དགོས་ཡ་ཅིག་ཆགས་འགྲོ་གི་འདུག་བསམ། ད་གསལ་བཤད་དང་ང་ཚོ་སྐད་ཆ་དེ་བཤད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ཁ་སང་སྔོན་ལ་ངས་དེ་ཞུས་ཚར་བ་དེ་ནང་བཞིན་རེད། ད་ང་ཚོ་གི་འཐབ་རྩོད་དེ་ཁྱོད་ཤི་ང་གསོན་འཐབ་རྩོད་དང་སླེབས་ཚར་འདུག་ད་ང་ཚོ་ད་ཡིན་ནའི་ང་ཚོ་ཏོག་ཙམ་གྱོང་རག་ན་གལ་མི་འདུག་ཟེར་ནས་བསྡད་མཁན་དེ་ཕར་ཕྱོགས་ཀས་ལབ་དགོས་མ་རེད། ང་ཚོ་ཡང་ད་དེ་ལབ་ཡས་ཀྱི་དུས་ཚོད་ལ་རྫོགས་ཚར་སོང་། ད་ལྟ་བར་དུ་ང་ཚོ་ད་དེ་གྱོང་ཁེལ་ཡ་མེད་ན་མ་གཏོགས་ཁྱེད་བླ་མ་གང་ག་ལབ་ན་དེ་འདྲ་བྱས་སོང་། དེ་འདྲ་གི་བྱས་ནུས་མེད་ཅིག་བཟོས་ནས་དཔེ་མ་བིན་རྫུན་མ་ཞེ་པོ་ཅིག་རེད་ཟེར་ལ། ལྷ་ལ་ནི་དམའ་འབེབས་སྐྱོན་བརྗོད་དེ་འདྲ་བྱས་སོང་། མི་ལ་ནི་སྡུག་པོ་དེ་ག་འདྲ་བོ་ཅིག་བཏང་སོང་། ད་ང་ཚོ་ཟོན་བྱས་མེད་པ་ཅིག་ཆགས་ཚར་སོང་། གང་ཡོད་པ་དེ་ང་ཚོ་དེ་ཟོན་བྱས་ཙང་ད་ང་ཚོ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ནང་ལ་སླེབས་ཚར་དུས་གང་ལ་ཨ་ནི་ཟོན་བྱེད་ཐབས་མི་འདུག་དེ་ཡིན་ད་ང་ཚོ་སྐད་ཆ་བཤད་དགོས་ཡ་དེ་རེད་བ། མི་སུ་ཡིན་ན་ད་དེ་འཛིང་ས་གི་མ་གི་ཐང་ན་སླེབས་ཚར་དུས་གང་ལ་ད་ཟོན་བྱེད་ག་ཡོད་མ་རེད་བ་ད། ཨ་ནི་ད་ལབ་པ་ཁ་ཐུག་ལབ་དགོས་ན་ང་ཚོ་ལབ་དགོས་རེད་ལ། ལོ་རྒྱུས་བཤད་དགོས་ན་ང་ཚོ་བཤད་གི་རེད། རྒྱུ་མཚན་བཤད་དགོས་ན། ག་རེ་ཡིན་ན་དེ་ང་ཚོ་བཤད་གི་རེད་ད། དེ་བཤད་དགོས་ཡ་དེ་ད་ཁྱེད་རང་ཚོ་གི་བང་ཁྲིད་ན་ལོ་མང་པོ་ཅིག་གི་རིང་ལ་ང་ཚོ་ཞུ་བ་བརྒྱབ་ད་དཔེ་དེ་འདྲའི་མ་བྱེད་རོགས་ག་ཚོད་བྱས་ན་མ་ཉན་པ་དཔེ་རྡོག་རྫིས་བཏང་རྐྱང་བྱས་ནས་དཔེ། བྱས་ཙང་ད་ཁྱི་རྒན་རྩེ་ཁུག་ལ་དགའ་ན་དེ་ནི་འཆི་བ་མི་སྟོན་ཀ་མེད་ཟེར་དེ་དེ་བཟོས་པ་ཡིན་དུས་གང་ལ་ཨ་ནི། གནས་ཚུལ་དེ་ཐོག་ནས་དེ་ཁྱེད་རང་ཚོ་འགན་འཁྱེར་རོགས་གནང་ཟེར། ད་དེ་རིང་ཨ་རི་དམངས་ཁྲོད་ཁ་བརྡ་བརྒྱུད་ནས་ནི་དེ་འདྲ་ཅིག་ཞུས་ན་བསམ་བསམ་གཅིག་དང་། ཨ་ནི་ད་ལྟ་རིན་པོ་ཆེ་གི་གཅིག་དྲི་བ་གཅིག་ནང་ལོགས་ལ་ཡ་ག་རེ་ཟེར་ན། དེ་ད་རེད་བ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་པཎ་ཆེན་བསོད་ནམས་ཁ་ས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་བྱས་པ་མ་རེད་མདོག་མདོག་བཤད་མཁན་དེ་ད་ཁ་སང་དེ་གི་བཤད་ཀྱི་འདུག་བ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡིན་ན་ག་རེ་ཡིན་ན་དེ་བླ་མ་ཆུང་ཆུང་འདུག་བ། ཅིག་བླ་མ་ཅིག་འདུག་བ། བླ་མ་དེ་ཡང་སྟེང་བླ་མ་ཟེར་མཁན་དེ་ཅིག་འདུག་བ། དེ་གིས་བཤད་ཀྱི་འདུག་བ། དེ་བཤད་ཀྱི་འདུག་མ་གཏོགས་ཅིག་སྔས་མ་ཡོད་མ་རེད། ལོ་རྒྱུས་ཞིབ་འཇུག་བྱེད་རྒྱུ་གང་ག་ནང་ལོགས་ལ་ག་རེ་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་ངོས་འཛིན་བྱས་ཤག་ཟེར་ན་ལོ་རྒྱུས་ཁོ་རང་ཚོ་ཞིབ་འཇུག་བྱེད་རྒྱུ་གང་ག་ནང་གསལ་ཐག་ཆོད་ཆགས་བསྡད་ཤག་བྱས་ཙང་དེ་ཅིག་ཆགས་ཀྱི་འདུག་དེ་ཆགས་ད། དེ་ཅིག་ཟེར་འདུག་ཁོ་ཚོ་ཡང་སྟེང་བླ་མ་ཟེར་དེ་ཚོ་དྲངས་དེ་ད་གཅིག་པ་རེད། དེ་ཚོ་དྲངས་དེ་ག་གེ་ཡོད་མ་རེད། ཁོ་ཚོ་དྲངས་ལ་ག་གེ་ཅིག་ད་ཁོ་ཚོ་ཡ་གེ་གསོས་ནས་བཞག་ཡོད་རེད་བ། ད་དེ་འདྲའི་གོ་དུས་བཏང་ཆོག་ཆོག་ཅིག་དགོས་ཡ་གི་མང་པོ་ཅིག་གསོ་དགོས་རེད་བ། དེ་ཡིན་དུས་གང་ལ་དེ་ཚོ་གསོས་བཞག་ཆོག་རེད་མ་གཏོགས་ཅིག་གཅིག་ནས་དེ་རེད། གཉིས་ནས་ཡང་སྟེང་སྤྲུལ་སྐུ་དེ་ད་རྒྱལ་བ་རིན་པོ་ཆེ་ཁོ་རང་རེད། ཟམ་གདོང་རིན་པོ་ཆེ་ཁོང་ཚོ་གིས་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་ལ་དགག་པ་བརྒྱབ། སྐྱབས་རྗེ་ཕ་བོང་ཁ་གི་གསུང་ལ་དགག་པ་བརྒྱབ། ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གི་གསུང་དེ་ལ་ད་དེ་ཁ་སང་བླ་མ་ཆུང་ཆུང་དེ་དགག་པ་རྒྱག་ག་བཏང་གི་འདུག་བ། ལག་པ་ལ་འཁྱེར་ནས་དེ་ཤོག་གུ་ཅིག་འཁྱེར་ནས་ག་རེ་ཟ་ཕ་རྒོད་བླ་མའི་ཞལ་ལུང་ཡིན་ཟེར་འཁྱེར་ནས་བང་བསྒྲིགས་ནས་དགག་པ་རྒྱག་ཡ་ཡིན་ཟེར་ནས་འགྲོ་གི་འདུག་བ། ཁོ་རང་ཞབས་འདྲེན་རེད། ད་དེ་ཁོ་རང་ཡོན་ཏན་གྱི་ཆ་ནས་ཡིན་ན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་དགག་པ་རྒྱག་ཡ་ཟེར་མཁན་དེ་གནམ་ས་ཤོར་རེད། ཁོ་འདྲ་བོ་ཅིག་གིས་དགག་པ་དུས་ནམ་ཡང་རྒྱབ་ཐུབ་ཡ་ཡོད་མ་རེད། རེད་བ། ད་ཁོ་ཡང་སྟེང་ཡིན་རེད་ཟེར་གི་འདུག་བ། བྱས་ཡང་སྟེང་ཡིན་པ་ཡིན་ན་ཕ་ཡུལ་གྱི་ཆ་ནས་ཡིན་ན་ཁོ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་དགག་པ་རྒྱག་ན་ལམ་ཁ་འགྲོ་ས་ཡོད་པའི་ལམ་ཁ་ཅིག་ཡོད་མ་རེད། ཁོ་རང་དེ་འདྲ་རེད། དུས་ཚོད་དང་རྒན་གཞོན་གྱི་ཆ་ནས་ཡིན་ན་ད་གང་ཟག་གཅིག་གི་ཆ་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཁོས་དགག་པ་རྒྱབ་ཟེར་ཡ་དེ་ཚོ་ད་ད་ག་ཚོད་ཅིག་གི་གནས་ཚུལ་དེ་འདྲ་རེད། ཁོས་བཟོ་འདྲ་ཅིག་གི་དགག་པ་རྒྱབ་ཟེར་ཡ་དེ་ད་ང་ཚོ་རྩ་བ་ནས་བསམ་མ་ཕོད་ཅིག་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ལ་ད་ཁོས་དགག་པ་རྒྱབ་ཟེར་ཡ་དེ་རྩ་བ་ནས་ཡོང་མ་སྲིད་པ་ཅིག་ད་ཡིན་ད་འོ། ད་དེ་ག་རེ་ཟེར་ན་ཁོ་རང་དབང་ཡོད་མ་རེད་བ། ཡིན་ནའི་མ་རྒྱག་པ་བཏང་རེད་ད། ད་ཁྱོད་དེ་ལབ་ཤོག་ཟེར་ལ་ད་དེ་ལབ་ཤོག་ཟེར་དེ་ལབ་ག་འགྲོ་དགོས་རེད་བ། ཁོ་མ་གི་ཅིག་ལབ་དགོས་རེད་བ། འདོན་དགོས་རེད་བ། ཅེས་དེ་འདོན་ཡ་དེ་རེད་མ་གཏོགས་ཅིག་གི་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཁོ་འདྲ་བོ་ཅིག་གི་དུས་ནམ་ཡང་ཅིག་ད་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད། དགག་པ་ཅིག་ཐོན་གི་རེད་བསམ་བསམ་ཅིག་ང་ཚོ་ལ་དགའ་གི་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་གང་ལ་རྒྱུ་མཚན་དང་པོ་ཁོ་རང་དེ་བ་རང་རེད། ད་ཏཱ་ལའི་བླ་མས་ག་རེ་བྱས་སོང་། དེ་བ་ཚ་ལགས་དེ་ཁོ་རང་ཡ་གི་སྦུག་ཡ་གི་འཛུལ། ད་དང་པོ་དེ་སྐུ་སྒེར་དྲུང་ཆེ་ཟམ་གདོང་བཏང་སོང་ང་། གཉིས་པ་དེ་ལ་བློ་བཟང་སྦྱིན་པ་བཏང་ནས་ག་ཚོད་བཤད་སོང་ང་། ད་གསུམ་པ་དེ་ཁ་སང་བླ་མ་དེ་བཏང་འདུག་བ། ད་དེ་རྗེས་མ་བཏང་ནས་བཤད་དེར་ད་སྤྱན་རས་གཟིགས་སྐྱབས་ཡ་ཐབས་ཤེས་རྐྱང་རྐྱང་བྱས་ནས་བྱས་བསྡད་འདུག་བ། བྱས་ཙང་དེ་ངས་དེ་རེད་བསམ་གི་འདུག་མ་གཏོགས་ཅིག་ད་ལྟ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་པཎ་ཆེན་ཐམས་ཅད་མཁྱེན་པས་ངོས་འཛིན་བྱས་པ་མ་རེད་ཟེར་དེ་ལོ་རྒྱུས་དང་འགལ་བསྡད་པ་རེད། ཁོ་རང་ཚོ་གི་ལོ་ཞིབ་འཇུག་བྱས་པའི་ལོ་རྒྱུས་དང་འགལ་བསྡད་རེད། པཎ་ཆེན་ཐམས་ཅད་མཁྱེན་པའི་རྣམ་ཐར་ནང་ལ་50་ཅན་གྱི་ལོ་ལ་ངས་ངོས་འཛིན་བྱས་པ་ཡིན་ཟེར་གསལ་པོ་ཡོད་རེད་བ། དེ་ཡིན་དུས་ག་རེ་བཤད་པ་རེད་བ། ད་དེ་སྔོན་ལ་ངོས་འཛིན་བྱས་ཤག་ཟེར་དེ་ག་རེ་ཟེར་ན་ཨ་མ་གི་ཨ་ནི་དེ་འདྲའི་རྟགས་མཚན་བྱུང་ཟེར། དེ་རྟགས་མཚན་བྱུང་བླ་མ་གང་ག་ལོ་ལ་ངའི་སྤུ་གུ་ལ་དེ་འདྲའི་རྟགས་མཚན་བྱུང་ཟེར་དེ་སྔོན་ནས་བཤད་དགོས་རེད་བ། ཨ་མ་མང་པོ་བཤད་དགོས་རེད། དེ་དཔའ་བོ་མང་པོ་བཤད་དགོས་རེད། སྤུན་ཀྱག་མང་པོ་བཤད་དགོས་རྟགས་མཚན་དེ་འདྲ་བྱུང་། དེ་ངོས་འཛིན་བྱས་ཟེར་གི་མ་རེད་བ། དེ་ཁོ་རྟགས་མཚན་དེ་བཤད་དགོས། ཨ་མ་གི་འདི་སྔོན་ལ་ཡ། འོ་ད་དེ་འདྲ་ཡིན་ས་རེད། སྤུ་གུ་ངོས་འཛིན་དེ་རྟགས་མཚན་དེ་བཤད་དགོས་རེད་མ་གཏོགས་ཅིག་གི་ངོས་འཛིན་བྱས་པའི་སྐད་ཆ་མ་རེད་བ། ངོས་འཛིན་དེ་སུ་ཡིན་ན་ཡང་ཐག་ཆོད་མཁན་ཅིག་བཤད་དགོས་རེད་བ། ལྷ་གིས་བྱེད་ཀྱི་ཡོད་ན་བླ་མས་བྱེད་ཀྱི་ཡོད་ན་ཟིན་རིས་བྲིས་ཀྱི་ཡོད་ན་དེ་ཉིན་ཀ་ངོས་འཛིན་བྱས་པ་ལ་ཐག་གཅོད་དགོས་རེད་བ། ཁོ་སྤྱི་ཚོགས་ནང་ལོགས་ལ་འདི་རེད་ད་ཟེར་ཐག་ཆོད་པའི་ཉིན་ཀ་དེ་ལ་ཅིག་ད་ག་རེ་ཡིན་ན་ཕ་གི་ཅིག་རྟོག་པས་ཅིག་བལྟ་དགོས་རེད་བ། སུ་ཡིན་ན། དེ་དུས་གང་ལ་ཐག་ཆོད་རེད་མ་གཏོགས་ཨ་མས་གི་ཕ་གི་དེ་ཡིན་ན་རེད། དཔའ་བོས་ཡིན་ན་རེད། འདི་གི་རྟགས་མཚན་དེ་འདྲ་བྱུང་ད་ཟེར་ད་དེ་འདྲ་བྱུང་ཟེར་དུས་གང་ལ་དེ་ངོས་འཛིན་བྱས་པ་སྐད་ཆ་བཤད་དགོས་མ་དེ་ཁོས་ད་ལྟ་དེ་བཤད་གི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་གང་ལ་དེ་ཚོ་ཚང་མ་ཁུངས་མེད་ལུང་མེད་རེད། ད་དེ་ཚོ་དྲང་བདེན་ད་ཁོ་ང་ཚོ་གི་ལན་རྒྱབ་དགོས་ཡ་ཟེར་གལ་ཡོད་མ་རེད། ང་ཚོ་དེ་རྩ་བ་དེ་སྡུག་རྩ་ལངས་མཁན་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ལངས་བསྡད་པ་ཡིན་ཙང་ད་ཁོ་རང་གི་དེ་ལ་ང་ཚོ་མཇུག་སྡོམ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་འོག་མ་དེ་ཚོ་ད་དུས་ཚོད་སྐྱེལ་ཡ་ཟེར་ན་མི་འདུག་སྤྱན་རས་གཟིགས་སྐྱབས་ཡ་ལ་ད་ཐབས་ཤེས་མང་པོ་བྱེད་དགོས་རེད་བ། བྱས་ཙང་དེ་ཐབས་ཤེས་རང་རེད་མ་གཏོགས་ཅིག་ངས་གནད་འགག་ཞེ་དྲག་ཅིག་ཨ་ཡོད་ན་བསམ་བསམ་རེད་ཅིག་དེ་འདྲ་རེད་ཅིག་འདུག་ཡང་ད་ལྟ་དེ་ཡང་དེ། བྱས་ཙང་ད་རྒན་གང་ལྟར་གསུངས་པ་ད་བར་དེ་ལ་ཡ་དེ་དང་འབྲེལ་བ་ཡོད་དེ་ད་བླ་མ་དེ་གིས་ཨ་ནི་ག་ས་ད་ཆོས་སྐྱོང་དང་རྒྱལ་བ་ལྔ་པ་གཉིས་ཨ་ནི་མ་འགྲིག་པ་བྱུང་ནས་ཕྱིས་སུ་ཆོས་སྐྱོང་ཨ་ནི་ས་སྐྱ་གི་བླ་མ་གི་ཡ་ཆོས་སྐྱོང་མངའ་གསོལ་མ་ཞུ་བའི་བར་དེ་ལ་ལོ་ད་40་ལྷག་ཙམ་ཅིག་ཆོས་སྐྱོང་དེ་གོ་མེད་ལ་ཕྱིན་པ་རེད། ལགས་སོ། དེ་འདྲ་བཤད་ཀྱི་འདུག་བ། འོ་འདུག་འདུག་འདུག་དེ་གོ་མེད་ཕྱིན་པ་རེད་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡོད་ན་སྐབས་དེ་དུས་ལགས་རེད། རྒྱལ་བ་ལྔ་པས་ཨ་ནི་དེ་གའི་ལགས་རེད། ད་དེ་དེ་ག་མཛད་པའི་རྗེས་ལ་ཡ། ལགས་རེད། དེ་ནས་དེ་མེད་པ་བཟོས་པ་རེད་མདོག་མདོག་འདྲ་བ་བྱས། འོ་དེ་དེ་འོ་དེའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། ད་ཁོས་གི་དེ་ནང་ལ་ག་རེ་བཤད་ཀྱི་འདུག་ཟེར་དུས་གང་ལ། ཨོ། ད་ག་རེ་ཟ་སྦྱིན་སྲེག་དེ་བླུགས་ནས་དེའི་མཇུག་ལ་ལོ་40་ག་ཚོད་ནས་ཅིག་གོ་མེད་ཚོར་མེད་ལས་པ་རེད་ཟེར་ཅིག་བཤད་ཀྱི་འདུག་བ། གོ་མེད་ཚོར་མེད་ཟེར་དེ་ཁོ་ཚིག་གི་བཤད་སྟངས་ཅིག་རེད་བ། དེ་བ་ཚ་ལ་ལ་ད་གོ་མེད་ཚོར་མེད་ལས་རེད་ཟེར། ཁོ་ཚོ་གི་ཚིག་བཤད་དུས་གང་ལ་གོ་མེད་ཚོར་མེད་ཟེར་དུས་གང་ལ་ཡང་མེད་ན། ད་གོ་རྒྱུ་ཚོར་རྒྱུ་མེད་པ་རེད། ཕལ་ཆེར་དེ་དེ་སྦྱིན་སྲེག་ལ་སྐྲག་ཚར་བ་རེད་མདོག་མདོག་གི་རྣམ་འགྱུར་ཞིག་བསྟན་དགོས་རེད། རེད་བ། སྦྱིན་སྲེག་ལ་དེ་འདྲ་ཡིན་ན་སྦྱིན་སྲེག་ལ་སྐྲག་ཚར་བ་རེད་ཐག་བཅད་ད། བཅད་ཐུབ་ཡ་ཡོད་མ་རེད། ཁོ་དེ་ཡོད་ཡོད་རེད་བ། ད་གོ་མེད་ཚོར་མེད་ཟེར་ནས་མི་མགོ་སྐོར་བཏང་ཡག་གི་ཚིག་བེད་སྤྱོད་བྱས་པ་རེད་བ། གཅིག་ནས་དེ་འདྲ་རེད། ད་གཉིས་ད་དེ་གནས་ཚུལ་མང་པོ་རེད། གོ་མེད་ཚོར་མེད་མ་རེད། གོ་མེད་ཚོར་མེད་མ་རེད་ཟེར་ཁོ་རང་ཚོ་རྒྱང་པའི་སྐད་ཆ་བཤད་པ་རེད། ངས་གོ་མ་སོང་ཟེར། ད་ངས་མཐོང་མ་སོང་ཟེར་རྒྱང་པའི་སྐད་ཆ་རེད་མ་གཏོགས། དྲག་པོའི་སྦྱིན་སྲེག་བྱས་ཚར་བའི་མཇུག་ལ་ཨ་ནི། ད་ལྟ་མ་གི་སྤྲོ་བདེ་ཁང་གསར་ཕུལ་ཡ། དེ་ནས་འཕྲིན་བཅོལ་འཛོམས་ཡ། རི་བོ་ཆོས་གླིང་དགོན་པ་ནས་དེ་བ་ཚ་ལ་ལ་ཡ། མགོན་ཁང་དང་དེ་ཚོ་ཡོང་ཡ་བཟོ་ཡ། ད་དེ་གནས་ཚུལ་གང་ག་དེ་བ་ཚ་ལ་ལ་བྱུང་བ་རེད་པ། དེ་གནས་ཚུལ་དེ་དེ་བ་ཚ་ལ་བྱུང་བ་རེད་པ། སྦྱིན་སྲེག་བླུགས་ནས་ད། ཨ་ནི་ད་སྦྱིན་སྲེག་བླུགས་ནས་བླ་མ་ཁྱེར་ནས་ཨ་ནི་བཤགས་པ་ཕུལ་ཏེ་དེ་མཇུག་ལ་ད་སྤྲོ་བདེ་ཁང་གསར་ཕུལ། ད་དེ་བྱས་དེ་ཚོ་གང་ག་གནས་ཚུལ་དེ་དེ་བ་ཚ་ལ་ལ་བྱུང་རེད། གནས་ཚུལ་དེ་དེ་བ་ཚ་བྱས་ཙང་གོ་མེད་ཚོར་མེད་མ་རེད། གོ་མེད་ཚོར་མེད་ཟེར་དེ་མ་གཞི་ག་འདྲ་ཅིག་ལ་ཟེར་བ་དེ་ཁོ་རང་ཚོ་དེ་ག་ཚོ་ཧམ་པ་བཤད་དགོས་རེད་བ། ཨ་ནི་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཨ་ནི་དམྱལ་བའི་ཤིང་རྟ་བརྒྱད་དུ་འཁྲུངས་པ་ཚེ་དེ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ངས་མ་འོངས་པ་ཞི་བ་བྱེད་ཀྱི་ཡིན་ཟེར། དེ་ནས་ལོ་སྟོང་ཕྲག་མང་པོ་ཅིག་ན་རྡོ་རྗེ་གདན་ལ་སངས་རྒྱས་མ་ཡོང་བར་དུ་པུ་ར་གོ་མེད་ཚོར་མེད་རེད་བ། སུས་གོ་ཐུབ་ཀྱི་རེད་བ། ད་དེ་འདྲ་བཤད་ཀྱི་ཡོད་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་བར་ལ་པུ་ར་གོ་མེད་ཚོར་མེད་ཆགས་རེད་བ་ད། ནས་རོ། དེའི་གི་བཟོ་རེད་དེ། མདོ་སྡེ་བསྐལ་བཟང་ནང་ལ་ལྟ་དང་ཨ་ནི་ལོ་གཅིག་གཅིག་གཅིག་ནས་ཐུགས་ཅིག་བསྐྱེད་ནས་ད་དེ་མཇུག་ད་སངས་རྒྱས་མ་ཡོང་དེ་བར་ལ་ལོ་འབུམ་ཕྲག་མང་པོ་ཅིག་གོ་ཡ་ཚོར་ཡ་ཡོད་མ་རེད་བ། བྱས་བྱས་དེ་ཡོད་རོ་ད། རེད་བ། དེ་མདོ་སྡེ་བསྐལ་བཟང་མགོ་ནས་མཇུག་བར་དུ་དེ་ག་རྐྱང་རྐྱང་ཡིན་པ། སངས་རྒྱས་གང་ག་ལོ་དེ་ག་རང་ཡོད་པ། བྱས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་གཅིག་བསྐྱེད་ཚར་ནས་ད་མཇུག་ད་སངས་རྒྱས་མ་ཡོང་བ་དེ་བར་ལ་དེ་ལ་གོ་ཡ་ཚོར་ཡ་ཅང་མེད་བ། རེད་བ། དེ་བར་ལ་ལོ་ག་ཚད་ག་ཚད་ཡོད་རེད་ད། དེ་འདྲའི་རྐྱང་རྐྱང་དེ་སྐུར་བ་བཏབ་བསྡད་རེད། ད་དེ་སྐུར་འདེབས་ཟེར་མཁན་དེ་དེ་རེད་བ། དངོས་ཡོད་ཀྱི་གནས་ཚུལ་ལ་སྐུར་འདེབས། ད་དེ་ཁོང་ཚོ་སྐུར་བ་བཏབ་བྱས་ཙང་འདི་འདྲས་རེད་ཟེར། དེ་བར་ལ་གོ་མེད་ཚོར་མེད་ཆགས་ཡ་ག་གེ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་དུས་གང་ལ་ཡ་ད་འདི་གནས་ཚུལ་ད་ཞིབ་ཚགས་ད་མང་པོ་འདུག་རེད་བ། ཁོ་ཚོ་གི་ད་གོ་མེད་ཚོར་མེད་ཆགས་པ་རེད་ཟེར་ཏེ་ད་ད་ལྟ་མི་མང་མགོ་སྐོར་བཏང་ཡ་ད་དཀྲོག་གཏམ་བཤད་ཡ་ད་ད་འདི་ཅིག་བཟོ་དགོས་རེད་མ་གཏོགས་ཅིག་ལོ་42བར་ལ་གོ་མེད་ཚོར་མེད་ཆགས། ཨ་ནི་དེ་རིང་ཡང་གསར་པ་ཅིག་སྐྱེས་རེད་ཟེར་ན་ཁུངས་ཅིག་སྐྱེལ་དགོས་རེད། སྐྱེལ་ཡ་མེད་བ། དེ་ཁོ་རང་ཚོ་གི་ཞིབ་འཇུག་བྱས་པ་དང་གང་ག་འགལ་བ་རྐྱང་རྐྱང་རེད། ཁོ་རང་ཚོ་དུས་ཚོད་དེ་དྲང་བདེན་པ་མེད་པ་ཡིན་ཙང་དྲན་རྟེན་རེ་རེ་ལ་རེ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 ་བཤད་ནས་འགྲོ་གི་ཡོད་རེད་བ། དཔེར་ན་བོད་དོན་གྱི་གནས་ཚུལ་འདི་ནང་བཞིན་རེད་ཤག་དེ་འདུག་ད་ལྟའི་གནས་ཚུལ་དེ་ཁོ་གཅིག་བྱས་ཆབ་སྲིད་སྐད་ཆ་ཆེན་པོ་ཅིག་ཡིན་གྱི་རེད་དེ། ཡིན་ན་འདི་ཁོ་དངོས་ཡོད་གནས་ཚུལ་རུ་ཅིག་ང་ཚོ་དེ་ནས་མཐོང་གི་འདུག་རྒྱ་ནག་གཞུང་གི་ཀྲུང་དབྱང་གཞུང་གིས་ག་རེ་བྱས་ཟེར་ན། 1949ནས་བྱས་ན་འདྲ། གྲོས་ཆོད་དོན་ཚན་17བཞག་པ་ནས་བརྩི་གི་ཡོད་ན་འདྲ། 47ནས་བརྩི་གི་དུས་ད་ལྟ་བར་དུ་བོད་དེ་རྒྱ་མི་དང་རྒྱ་ནག་གཞུང་ལ་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་ཡིན་ཟེར་ཡ་དེ་ལོ་60 70དེའི་རིང་ལ་དེ་ལ་ཚིག་དེ་ལ་འགྱུར་བ་ཟེར་མཁན་དེ་སྤུ་ཙམ་ཡོད། ད་ང་ཚོ་དེ་ག་རེ་བྱས་སོང་། ད་བོད་པ་ཚོ་ག་རེ་བྱས་སོང་ན། དང་པོ་གྲོས་ཆོད་དོན་ཚན་17བཞག་དུས་སྒང་ལ་གཅིག་ཡིན་མདོག་མདོག་བྱས། དེ་ནས་འབུམ་སྡེ་ལ་ལ་སླེབས་ཡོང་དུས་སྒང་ལ་གྲོས་ཆོད་དོན་ཚན་17ནུས་མེད་བཏང་ཡིན། རང་བཙན་རྩོད་ཀྱི་ཡིན་ཟེར་ནས་79བར་དུ་རང་བཙན་རྩོད། ད་དེ་གི་མཇུག་དེ་ལ་རེད་དུས་སྒང་ལ་དེ་ནས་79ནས་89གི་བར་དུ་ག་རེ་ཟེར། རང་སྲིད་རང་སྐྱོང་ཡིན་ན་གཅིག་ཡིན་ཟེར་གཅིག་བྱས། 89ནས་བཟུང་སྟེ་ད་ལམ་དབུ་མ་ཡིན་ཟེར་ནས་གཅིག་བྱས་བཤད། འདུག་ཟེར་ཁོ་འགྱུར་འགྲོ་གི་འདུག་ད་དེ་ལྟ་དུས་ག་ལ་ད་དེ་ཚོ་ཆབ་སྲིད་ཀྱི་སྐད་ཆ་ཅིག་ད་ཡིན་གྱི་རེད་དེ། ཁོ་སོ་སོ་ངོས་ནས་བརྟན་པོ་ཅང་མི་འདུག་བ། དཔེ་དེ་ནང་བཞིན་གྱི་མི་དེ་ཁོ་ཕ་གི་ལ་འགྱུར་བ་ཅང་མི་འདུག་བ། ད་དཔེ་དེ་གཅིག་རེད། དེ་ནང་བཞིན་གྱི་ཁོ་ཚོ་གི་དེ་ང་ཚོ་གི་དེ་ལ་ཡ། ཁོ་རང་ཚོ་གི་དུས་ཚོད་རེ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 ་དྲན་དུས་གང་ལ་བཤད་ཀྱི་འདུག་བ། རེ་རེ་དྲན་ཤེས་དེ་ག་བདེན་པ་མེད་པའི་རྟགས་མཚན་དེ་གསལ་པོ་དེ་རེད་བ། ང་ཚོ་ག་དུས་ཡིན་ན་དེ་ག་རང་རེད། གཅིག་མ་གཏོགས་ཡོད་མ་རེད། རྡོ་རྗེ་ཤུགས་ལྡན་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དྲག་པོའི་སྐུ་བཞུགས་པ་ནས་བཟུང་བ་ཅིག་གི་དགའ་ལྡན་བསྟན་སྲུང་རེད་ཟེར་ཏེ། ང་ཚོའི་བླ་མ་བརྒྱུད་པ་ནས་བྱས་པ་རེད། མི་རབས་བརྒྱུད་པ་ནས་བྱས་པ་རེད། ང་མ་འོངས་པ་ལ་དེ་ག་རང་འགྲོ་གི་རེད། ང་ཚོ་ཚིག་དེ་མ་གཏོགས་ཅིག་གི་དེ་ལ་ཡས་རེད་མས་རེད་ཟེར་འགྱུར་བ་ཅང་མེད་བ། གཅིག་ནས་དེ་རེད། དེ་སྒང་ལ་ཁོ་ཚོ་ག་རེ་ཟེར་ན་དེ་རྩོད་པ་བྱས་ནས་གནས་བཞག་དེ་དུས་ད་ལྟ་བར་དུ་རྩོད་པ་ཅན་བྱས་ནས་ལྷག་བཞག་བྱས་ནས་ད་དེ་གཅིག་ལབ་གི་འདུག་བ། རྩོད་པ་ཅན་ཅན་ལྷག་བཞག་ཟེར་ག་རེ་ཟེར་བ་རེད། རྩོད་པ་ཅན་རྩོད་པ་དེ་དགའ་ལྡན་ཕོ་བྲང་གི་རྩོད་པ་ཡ་བཟོས་དེ་རེད་མ་གཏོགས་གཞན་རྩོད་པ་མེད་པ་ང་ཚོ། ཁོ་ཚོ་དེ་ཨུ་ཚུགས་རྒྱབ་ནས་བཟོ་གི་ཡོད་རེད་བ། གཅིག་རེད་བ། རྩོད་པ་སྐད་ཆ་བཤད་དགོས་བྱུང་ན་དེ་འདྲའི་རྙོག་དྲ་སྐད་ཆ་བཤད་དགོས་བྱུང་ན་མདོ་སྔགས་ཡོངས་སུ་རྫོགས་པ་ལ་རེད། སྔགས་ཇི་ལྟར་ད་ལྟ་ཡང་དེ་ནས་བོད་རྒྱལ་ཁབ་མང་པོ་ནང་ལ་དེ་ཆོས་པར་སངས་རྒྱས་གསུངས་མ་རེད་ཟེར་ནས་ཁས་ལེན་དགོས་ཁོ་རང་ཡོད་མ་རེད་བ་ད། དེ་རྩོད་ཅན་ཆགས། ཨོ། རྩོད་པ་ཅན། ད་དུས་འཁོར་ལ་རྩོད་པ་ད་རྩོད་པ་ལ་བཤད་དགོས་ན་ད་བཤད་ཚད་རྫོགས་ཡ་མེད་པ་ཅིག་རེད། དེ་རེད། དེ་རྒྱལ་བ་རིན་པོ་ཆེ་ཁོ་རང་སྐྱེས་པ་ནས་བཟུང་སྟེ་དུས་ད་ལྟ་བར་དུ་རྩོད་པ་ཅན་ལྷག་བསྡད་རེད། ལོས་ཡིན་པ། སྐྱེས་པ་ནས་བཟུང་པ་ཅིག་རྩོད་པ་ཅན་ལྷག་བསྡད་ཡོད་རེད། དེ་འདྲའི་གི་སྟེགས་བཤད་བསྡད་པ་ཡིན་ན་རེད་པ་ལ། བྱས་ཙང་འགན་མ་འཁྱེར་ནས་སྐད་ཆ་བཤད་པ་ཡིན་ན་ད་ང་ཚོ་ང་རང་ཚོ་ཁ་སང་ཨིང་ལན་ལ་ཕ་གི་དེ་ལ་བཤད་དེ་སྒང་ལ་པོ་རོ་ཕེ་སར་དེ་གི་གཅིག་བཤད་གི་འདུག་བ། དེ་རྒྱལ་བ་རིན་པོ་ཆེ་འགན་མ་རེད། རྡོ་རྗེ་ཤུགས་ལྡན་འགན་མ་རེད་ཟེར་ནང་པ་ཉམས་ཉེས་བཏང་ཡའི་ལས་ཀ་རེད་ཟེར་དུས་སྐད་ཆ་དེ་གནད་འགག་ཆེན་པོ་ཅིག་བཤད་གི་འདུག་ཁོ། རེད་བ། བྱས་ཙང་དེ་འདྲའི་གི་མི་གིས་བཤད་དགོས་མཐོང་གི་ཡོད་རེད། ང་ཚོའི་གནས་ཚུལ་དེ་རེད་བསམ་གི་དེ་རེད་དུ་འགན་འཁྱེར་རོགས་བྱེད་ཟེར། འགན་མ་འཁྱེར་ནས་གང་བྱུང་མང་བྱུང་དེ་བཤད་ཡ་དེ་མཚམས་བཞག་ན་ཡག་གི་རེད། དེ་ད་ང་ཚོ་ནི་ས་འོག་འབུ་ནང་བཞིན་རེད། ད་ཁོ་རང་གི་རྡུང་ཡོང་ན་དེ་ང་ཚོ་སྐད་མ་རྒྱག་རང་རྒྱག་རེད། འགན་ཁོ་རང་གིས་མ་འཁྱེར་ན་ང་ཚོ་འགན་འཁྱེར་ཟེར་ཡ་ག་གེ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འགན་འཁྱེར་རོགས་བྱེད་ཟེར་ཡ་དེ་ད་ང་ཚོ་དེ་གནད་འགག་ཅིག་ཐུག་གི་འདུག་མཇུག་སྡོམ་བརྒྱབ་པ་དང་མཉམ་དུ་ལ་འགན་འཁུར་ཡོད་པ་སྐད་ཆ་མ་བཤད་འགྲོ་ས་ཡོད་བསམ་ཁོ་ཚོ་ད་དྲག་བསམ་ག་བྱས་པ་ཡིན་ན་དེ་འགྲིག་ག་ཡོད་མ་རེད་བ། དེ་ང་ཚོ་ཚང་མ་མི་རེད་བ། ཚོར་བ་ཡོད་པ་གཅིག་པ་རེད། དེ་ཡིན་དུས་གང་ལ་ང་ཚོ་ཚོར་བ་དེ་ང་ཚོ་བཤད་དགོས་ཅིག་རེད། བཤད་གི་རེད། དེ་དུས་གང་ལ་ཨ་ནི་དགོངས་པ་ཡང་མ་ཚོམ་རོགས་བྱེད་ལ་ཨ་ནི་ཞལ་རས་དམར་པོ་མ་བསྟན་རོགས་བྱེད། ཟན་སྐེད་པ་ལ་སྤྲད་ན་མ་གཡོལ་རོགས་བྱེད་ཟེར་དེ་རེད་ལབ་དགོས་ཅིག་རེད་ཤག་བསམ་བསམ་རེ་བྱེད་ཅིག་འདུག་བ། ཨ་ལ་དེ་དུས་བྱས་ན་དེ་འདྲ་རེ་བྱེད་མིན་འགྲོ་བསམ་བསམ་རེ་བྱེད། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ད་དེའི་གཞུག་ལ་ང་ཚོ་ ཐོག་མཁས་དབང་དགེ་བཤེས་བྱམས་པ་བློ་གསལ་མཆོག་ལ་ཡང་བཀའ་འདྲི་ཞིག་ཞུ་ཆོག་པ་བྱེད། ཨ་ནི་བཀའ་འདྲི་ཞུ་ཡ་དེ་གང་ཡིན་ཞུ་བ་ཡིན་ན། ད་ཏཱ་ལའི་བླ་མ་གིས་གཙོས་པའི་ད་ཏཱ་ལའི་གི་བརྗོད་གཞི་ཟེར་ན་ཡང་མི་འདུག་ད་དེ་འདྲའི་གི་ག་ཚོད་རེད། ད་དགེ་བཤེས་ཁ་ཤས་བསྟན་ཡོང་གི་འདུག་བ། དེ་གས་ཀྱིས་ད་ཆོས་འབྱུང་ཆེན་མོ་རྡོ་རྗེ་ཤུགས་ལྡན་འདི་ནས་ཡང་འཇམ་མགོན་རྒྱལ་བའི་བསྟན་སྲུང་མ་ཡིན་པ་ཁོ་རང་ཚོ་གི་སྒྲོག་བྱེད་འདྲ་པོ་ཞིག་ག་རེ་བཤད་ཀྱི་འདུག་ཟེར་ཞུ་བ་ཡིན་ན། ཨ་ནི་ཡ་རྗེ་རིན་པོ་ཆེ་གིས་གསུངས་པ་ཡིན་ན་འདྲ་འདུག་རྒྱལ་ཚབ་རྗེ་དང་མཁའ་འགྲོ་རྗེ་དེ་གས་གང་དགོས་ནས་ཡ་འཇམ་མགོན་བསྟན་སྲུང་རེད་ཟེར་བྱས་ནས་དམིགས་བསལ་གྱི་ཚིག་གསལ་ཁ་དེ་འདྲ་བསྟན་བྱས་བཤད་མི་འདུག་བ། དེ་མ་བཤད་དགོས་ཡ་གི་རྒྱུ་མཚན་ཅིག་ཏན་ཏན་ཡོད་རེད། འཇམ་མགོན་བསྟན་སྲུང་མ་ཡིན་པ་ལ་སྒྲོག་བྱེད་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་གི་ཐོག་ལ་ཡ། ཨ་ནི་བཀའ་སློབ་ཞིག་གནང་རོགས་གནང་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ལ་ད་འདི་སྒང་ལ་ཡ་ད་ང་རང་ཚོ་དེ་དམངས་ཁྲོད་ཁ་བརྡ་ལ་བཀའ་མོལ་མང་པོ་ཞུས་ཚར་རེད་ད། ཡིན་ནའང་ད་ཁོ་རང་ཚོས་ད་ཅིག་བཀའ་མོལ་ད་ལོ་ང་རང་ཚོས་ལོ་མི་ཉུང་བ་ཅིག་ཕ་གིར་རྒྱལ་བ་རིན་པོ་ཆེའི་བཀའ་མོལ་དེབ་རྩོམ་ཡས་ལ་སོགས་པ་དང་ད་མི་བརྒྱུད་སྐུར་བྱེད་ཡས་ལ་སོགས་པ་བཀའ་མོལ་རབ་དང་རིམ་པ་བྱུང་བ་རེད་དེ། ད་བཀའ་མོལ་གོ་ཆོད་པ་འདྲ་བོ་ཅིག་ད་ང་རང་ཚོ་ལ་ཅིག་ད་འདི་གསུངས་ནི་རེད། ད་འདི་དངོས་གནས་དྲང་གནས་ཕྱི་རྒྱལ་ཚང་མ་ལ་ཕན་པ་ཟེར་མཁན་བཀའ་མོལ་འདྲ་བོ་ཅིག་ད་རྩ་བ་ཉིད་ནས་བྱུང་ཡོད་མ་རེད་པ། ད་ག་རེ་ཟེར་ན་བཀའ་མོལ་གསུང་ཚད་གང་ག་ལ་ཁོ་རང་གིས་ཧ་མ་གོ་ཚད་མས་མ་ངེས་པ་བྱས་ནས་ཧ་ཅང་ནང་ནས་སོ་སོ་གི་རང་འདོད་འདྲ་བོ་བྱས་ནས་བཀའ་མོལ་རྐྱང་གསུངས། སྐྱབས་མགོན་རིན་པོ་ཆེའི་བཀའ་མོལ་དེ་གྱད་དེ་ཐལ་ཆ་ཆེན་པོ་ཟེར་དུས་དེའི་རྗེས་འབྲང་དེ་ཚོ་ཡང་སྐབས་རེ་སྐབས་རེ་བཟོ་བཅོས་རེ་བརྒྱབ་ནས་བཤད་ཡ་ལ་སོགས་པ། མི་མང་མགོ་སྐོར་བཏང་ཡ་ལ་སོགས་ཡང་ཆོས་འཇིག་རྟེན་སྤྲེལ་སྤྲེལ་བཏང་ཡ་ལ་སོགས་པ། དེ་འདྲའི་དངོས་རྒྱུ་ལྐོག་གྱུར་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཕ་གིར་སྤྲེལ་སྤྲེལ་བཏང་ཡ་ལ་སོགས་པ་དེ་འདྲའི་བཀའ་མོལ་ཞིག་ར་གསུང་གི་ཡོད་རེད་པ། དེ་མ་གཏོགས་ད་དཔེར་ན་ང་རང་ཚོ་མི་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་ལ་སྐྱེས་བུ་གསུམ་གྱི་སྲུང་མ་ཞིག་གསུང་དགོས་རེད། ད་དེ་མ་གཏོགས་སྲུང་མ་དགོས་ཀྱི་མི་འདུག་ཟེར་དེ་ལ་ང་ཚོ་དྲང་ངེས་སྐད་ཆ་བཤད་ཀྱི་མ་རེད། དྲང་ན་ང་ཚོ་ཟེར་གྱི་ཡོད་རེད། དྲང་ངེས་སྐབས་ལ་ཡང་མང་ན་མི་འདུག་ཉུང་ན་མི་འདུག་ཟེར་ནས་བཤད་དེ་འདྲའི་སྐད་ཆ་བཀའ་མོལ་ཅིག་བཤད་ཀྱི་ཡོད་མ་རེད་པ། ག་རེ་ཟེར་ན་ད་དེ་འདྲས་བཤད་བསྡད་ནས་དང་པོ་ནས་ཅིག་ནི་དེ་འགྲིག་གོ་ཆོད་ན་ནི་ད་ཆ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕེབས་བྱས་དེ་ནི་སྟོན་པའི་གཏད་རབས་དེ་ཙམ་མ་གོ་རེད། དང་པོ་ནས་ཕན་ཚུན་ཁུར་གོ་མི་ཆོད་ཅི་ཡོད་མ་རེད་པ། སྲུང་མ་གོ་ཡོད་མ་རེད། ཁོས་གང་ག་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཐུབ་པ་དང་མ་ནུས་པ་ནི་ཅི་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡས་ནི་རྒྱལ་ཆེན་རིགས་བཞི་ལ་སོགས་པ་དེ་བརྒྱད་ལ་སོགས་པ་དང་བཀའ་བསྒོས་དགོས་ཡ་མེད་པ། ད་ཁོ་རང་གང་ག་ནུས་ཀྱི་བར་ཐོན་དགོས་ར། ད་དགོས་ཀྱི་མི་འདུག་དེའི་གཞུག་ལ་ད་རྒྱ་ནག་གྲུབ་ཆེན་བརྒྱད་ཅུ་ལ་སོགས་པ་དེ་བརྒྱད་དེ་གང་ག་ཕེབས་པ་རེད། དེ་ཚོ་དེ་སྔ་མའི་གསར་འགྲོ་རེད་ཆགས་རེད་པ། ད་ང་རང་ཚོ་དེ་གང་ལ་ཡང་བོད་གངས་ཅན་ཡིད་བཞིན་ལ་རབ་དང་རིམ་པ་ས་དགེ་བཀའ་རྙིང་ཡིན་དེ་རེད། སྲུང་མ་ལ་ཆ་བཞག་ན་ད་ང་རང་ཚོ་གི་ཅིག་སྐྱེས་བུ་གསུམ་སྲུང་མ་དེ་དགེ་ལྡན་པ་ཡིན་ཟེར་ན་དེ་ཁས་ལེན་ཐུབ་པ་ཡིན་ན། ད་སྐྱེས་བུ་གསུམ་སྲུང་མ་དེ་ཕལ་ཆེར་གྲྭ་ཚང་སོ་སོ་སོ་ད་གདན་ས་གསུམ་ཟེར་བྱེད་རེད་པ། ད་ང་རང་ཚོ་བཀྲ་ཤིས་ལྷུན་པོ་ལ་སོགས་པ་ད་གདན་ས་དགེ་ལུགས་ཡིན་ན། དེ་ནང་ལ་སྲུང་མ་དེ་ཚོ་ལ་ཡ། ད་སྐྱེས་བུ་གསུམ་མའི་སྲུང་མ་དེ་གང་ག་ལོ་དེ་བསྟེན་དགོས་རེད་ཟེར་དུས་ད་གྲྭ་ཚང་སོ་སོ་ལ་དེ་བསམ་བློ་བཏང་དུས། དཔེ་དོན་གྱི་དགེ་བཤེས་ལ་སྲུང་མ་ནང་བཞིན་རེད། ད་ཅིག་རྒྱུད་གྲྭ་སྟོད་སྨད་གཉིས་ལ་ཆ་བཞག་ན་རྒྱུད་གྲྭ་སྟོད་སྨད་གཉིས་དེ་ད་དངོས་གནས་ཐུན་མོང་མ་ཡིན་པའི་ཅིག་ཡིན་ཟེར་དགོས་འཇོན། ད་དེ་འདྲ་ཅིག་གཉིས་མ་གཏོགས་ཅིག་གིས། རྣམ་གསལ་ཟེར་མཁན་དེ་ཚོ་ཁོ་ཚོ་འདོན་འདོད་ཀྱི་མི་འདུག་བ། སྐྱེས་བུ་གསུམ་སྲུང་མ་རེད་དགོས་འདི་རེད་བ། ད་ནི་འདི་མི་ཁོ་མོ་ཁོ་བའི་སྐད་ཆ་སྲིད་ཅིག་མ་རེད་བ་ལ། ད་འདི་མ་ཤེས་གྲྭ་ཚང་སོ་སོ་ལ་ཅིག་བྱས་ཡོང་དུས་ཙམ་པ། ད་འདི་གི་མ་ཚན་པ་སེ་ར་ཡིན་སེ་ར་ཐ་འོག་ཟེར་གི་རེད་བ། ད་འདི་ནང་བཞིན་ནི་མང་ཚོ་དགའ་ལྡན་ཚོ་སེ་གྲབས་ཟེར་འདི་མི་སོ་སོ་སྒེར་གཅོད་རེད་བ་ཅིག་སྲུང་མ་དེ་འདྲ་འདི་གསུང་གི་རེད་བ། དེ་ནང་བཞིན་ཨ་ནི་ང་རང་ཚོ་ཅིག་ཁོ་རང་ཚོ་གྲྭ་ཚང་གཞན་དག་དེ་རྣམ་རྒྱལ་གྲྭ་ཚང་ཅིག་ཅོ་ལོ་པོ་ལོ་ཚོ་ལ་ད་ལུང་པ་18་ཅིག་བསྟན་ཡོད་རེད་བ། དེ་རྗེ་རིན་པོ་ཆེ་གསུང་གི་ལ་གསལ་མ་གསལ་སྐད་ཆ་སྲིད་ཅིག་མ་རེད་བ། འུ་ཐུག་དུས་རྗེ་རིན་པོ་ཆེ་གསུང་གི་ལ་གསལ་མ་གསལ་སྐད་ཆ་བཤད། ཨ་ནི་སོ་སོ་རྐུབ་ལོག་འོང་དུས་ཙམ་ཨ་ནི་ཕ་ཅིག་སྐྱེ་ས་མ་རེད་ད་འདི་གསུང་གི་རེད་བ། ད་ང་རང་ཚོའི་ཁོ་དུས་ནང་སྐབས་སུ་ཕ་འོང་དུས་ཙམ་ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་འདི་ཡིས་ཨ་ནི་ཅིག་ཐུགས་བསྐྱེད་དུས་ཙམ་པ་ད་སྙིགས་དུས་སྐབས་ལ་ཡ། ཨ་དེ་འདྲའི་སྐབས་ལ་ཡ་དེ་ནི་འདི་ཅིག་ཡིན་དཔེ་ཆ་བཞག་ཡིན་ན། ང་རང་ཚོ་རྗེ་བླ་མ་ཙོང་ཁ་ཆོས་ཀྱི་འོ་འདི་ན་ང་རང་ད་ག་ཚོད་དུས་གང་ལ་ཡ། སྐྱེས་བུ་དམ་པ་རབ་དང་རིམ་པ་ཅིག་ཕེབས་རེད་དེ་ཡིན་ན་ད་ཆ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོ་འཛིན་དབང་པོ་ལྟ་བུ་བྱས་ང་རང་ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་པོ་ལྟ་སྤྱོད་གཙང་མའི་བརྒྱུད་པ་ཕེབས་ཀྱི་ཡིན་ཟེར་ཡང་ཕེབས་ཡ་མ་རེད་བ། ད་འདི་ནང་བཞིན་ང་ཚོ་ད་སྲུང་མ་དེ་ཡ་ཅི་ན་སྲུང་མ་མང་པོ་ཅིག་ཡོད་དེ་ད་དུས་དང་སྐབས་ལ་སོགས་པ་སྙིགས་དུས་དུས་ལ་འགྲོ་བ་འདྲེན་ནུས་པ་ཀུན་གྱི། ད་དངོས་གནས་རིགས་གསུམ་བཅུད་བསྡུས་ཀྱི་ངོ་བོ་ཞིག་ང་ཚོ་སྐྱེས་བུ་དམ་པ་གང་ག་ཡི་ཞལ་བཞེས་གནང་ནི་རུ་ད་དེ་འདྲ་བར་དུ་བསྟན། བསྟན་པ་ཙམ་དུ་ད་བོད་ཙམ་དུ་མ་ཆད་པར་ད་རྒྱ་བོད་ཧོར་གསུམ་ཡོངས་སུ་རྫོགས་པ་ཅིག་ལ་དཔེ་ས་བདག་རྡོ་བདག་རེད་བ། དེ་སྐྱེས་བུ་དམ་པ་གང་ག་ལོ་གང་ག་ལོ་ཕན་བདེ་འདྲེན་མཁན་གྱི་ཤེས་བྱ་ནི་བསྟན་གནང་ག་རེད་མ་གཏོགས་ཅིག་མི་གཅིག་གཉིས་ཀྱི་འདོད་པ་ཅིག་སྣང་བ་འགྲོ་མ་འགྲོ་རྒྱུ་མཚན་བྱས་ནས་རུ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ལྷག་པར་དུ་ནི་རྒྱལ་བ་རིན་པོ་ཆེའི་བཀའ་མོལ་གསུང་ཚད་གང་ག་ལ་ཐལ་ཆ་ཆེན་པོ། སྤྱིར་རྒྱལ་བ་རིན་པོ་ཆེ་ཡིན་མིན་རྒྱལ་བ་ལྔ་པའི་རྐུབ་བཀྱག་སྒང་ལ་བཞུགས་ནི་རུ་དེ་འདི་གི་ལག་ལེན་གནང་གི་ཚེ་རྒྱལ་བ་ལྔ་པ་དང་སྐྱབས་མགོན་རིན་པོ་ཆེའི་ཕྱག་ལས་གཉིས་པོ་འདི་ད་རྒྱ་གར་སྐད་ཆ་མ་གསུངས་ན་དབུ་འདྲ་ཆགས་དེ་རེད། རྒྱལ་བ་ལྔ་པའི་གི་གནང་ཡས་དེ་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་ཁོ་ལ་ཁ་གཏད་ཏག་ཏག་ཞིག་བོར་བ། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གང་ག་ལ་ཏག་ཏག་ཏག་གཅིག་པ་ལ་ཆགས་དེ་རེད་བ། ད་དེ་ཡིན་དུས་ཙམ་མ་ནི། ཨ་ནི་ད་གང་ལྟར་ང་ཚོའི་མི་འདི་གོང་ལ་ཚང་མ་ལ་ནང་འདྲ་རྒྱག་ཡས་སོ་ར་བཀའ་མོལ་འདི་འདྲ་ད་ཅིག་མ་ཚང་མ་དེ་གས་གས་ཞུས་ཡོད་མ་རེད། ད་དེ་ཚོ་དེ་འདྲ་ཆགས་བསྡད་རེད་བ། ད་ཕྱིས་སུ་ཨབ་ཕྲུག་མང་པོ་ཅིག་བཏང་འདི་ཚོ་གང་ག་ལོ་ག་རེ་ཟེར་ན་ད་གཞོགས་འདེགས་འདྲ་བོ་བྱས་མི་མང་མགོ་སྐོར་བཏང་ཡས་དང་ཨ་ནི་གཅིག་རྒྱབ་གཉིས་ལངས་བྱས་ན་འདྲ་མ་བྱས་ན་ད་ང་ཚོས་སྔ་མ་དེ་གོང་ལ་ངས་ཞུས་ཡོད། ག་རེ་ཟེར་དེ་ རྩམ་པའི་ཁ་རྒྱག་བུལ་ཏོག་བྱས། ལྷག་པའི་ཁྱེད་ན་ཁྱེད་རྣམས་ཡིན་ཟེར་ཏེ་ད་ཕན་ཅི་ཡང་ཐོགས་མ་ར། ཁོ་རྒྱུ་མཚན་ལྟར་སྣང་རྐྱང་བཤད། རྒྱུ་མཚན་ལྟར་སྣང་རྐྱང་བཤད་ད་ཕན་མི་ཐོགས་པ་ཅིག་ལྷག་པར་དུ་ད་ང་རང་ཚོ་གི་སྲུང་མ་འདི་ད་བསྟེན་མཆོད་བྱེད་མཁན་འདི་འཛམ་གླིང་ཡོངས་རྫོགས་ལ་ཅི་ཡོད་རེད། དེ་ཚོ་གང་ག་ལ་སོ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 ་གོ་ཆོད་པ་དང་སོ་སོ་ཐུགས་ལ་མཐུ་དང་ནུས་པ་ཡོད་པ་ཅིག་རྒྱུ་མཚན་དུ་བྱས་ནས་བསྟེན་གྱི་རེད་མ་གཏོགས་ཅིག་ཚོ་བསམ་ཤེས་མི་འདུག་ཟེར་ན། ད་མི་སུ་ན་པའི་ཧང་རྒྱག་བྱས་དང་ཧམ་པ་ཚ་དང་མ་ཤེས་ཚ་ཐག་ར་ཅིག་ཆོད་དུས་ཙམ་པ་ནི་གས་གས་ཤེས་ཀྱི་མི་འདུག་ཟེར། ད་འཛམ་གླིང་གང་ག་མ་ཤེས་བཟོས་བཞག་རོགས། ང་རང་ཤེས་ངེས་ཟེར་ནས། ད་སོ་སོ་ཤེས་ངེས་ཟེར། ཨ་ནི་ད་ང་ཚོ་དེ་རིང་ཁ་སང་ལུགས་སྲོལ་དེ་འདྲས་འདུག་བ། སྐྱབས་མགོན་རིན་པོ་ཆེ་རང་ངས་ནི་གསུང་རྣམ་ཚོ་སོ་སོ་ཚིག་ཅིག་བྲིས་མ་དགོས་མི་གང་ག་ཡི་ཨབ་ཕྲུག་གང་ག་ཏི་ཤུ་ཚང་མ་ལོ་སྨྱུག་ལག་ཏུ་ཕྱོགས་ཚད་གང་ག་ལོ། ལྟོ་ལོ་རྒྱབ་ནི་རེད་བཟོས། སོ་སོའི་དེ་ཚོ་མ་མཐོང་བ་མང་པོ་འདུག་བ། ཁ་སང་སེ་ར་རུ་དེ་འདྲས་གསུངས་སོང་ཨ། ཕ་གི་ཡ་གའི་ཆོས་འཕེལ་བཟོས་པ་གི་ལྡི་ལི་དེ་འདྲ་ཅིག་ལ་དེ་ལ་ལྟ་ཚོད་ཟེར་གི་འདུག་དེ་དུས་ཚོད་ཁོམ་མ་སོང་། མི་ཁོ་ཚོས་བཟོས་ནས་ཁྲིད་འོང་ར། ད་བཟོས་ཤོག་ཟེར་བཀའ་གནང་ན་དཔེ་ཆ་ཨ་ན་གང་སོ་སོ་རེད་བ། ད་ནི་ཤེས་ངས་ཚན་རིག་སྐོར་ལ་ཡག་པོ་ཅིག་ཁྲིད་ཤོག་འདི་རྐུབ་དེ་ངས་འདི་མིང་འདི་རྒྱབ་ཤོག་ཟེར་ན་འགྲིག་ར་ཡ། གང་ལ་ལ་རེད་ད། ང་གནམ་གྲུ་དེ་བཟོ་གྲྭ་འདྲ་བོ་ལ་ཅིག་དུས་ཆེན་བཟོ་བ་ཡིན་འདི་ང་རེད་ཟེར་ནས་འདི་ང་ལ་མིང་འདི་ལ་ང་ཅིག་བྱ་ད་ཟེར་ན། ཁོ་རྒྱུ་མཚན་བཏང་གནང་སོ་ར་བོ་ཅིག་དེ་འདྲ་འདྲ་བོ་ཅིག་སེམས་ལ་དེ་འདྲ་དྲན་གྱི་འདུག་བ། གཙོ་ཆེ་ཤོས་དེ་ད་འདི་སྤྱི་བཏང་མང་པོ་ཅིག་ང་ཚོས་གོང་ལ་མང་པོ་ཅིག་ད་ཅིག་གཏམ་རིང་པོ་ཅིག་འདི་ཞུས་ཚར་རེད་བ། རེད། འོ་དེ་འདྲ་འདྲ་ཅིག་མིན་འགྲོ་ལ། རེད། ཁོ་རང་རྒྱལ་བ་ལྔ་པའི་ལམ་ཁ་ནས་ཕེབས་ཐུབ་མ་སོང་ཟེར། རེད་ལ། ད་ཅིག་ཁོ་རང་མི་སྐྱབས་མགོན་ལྔ་པའི་གི་ཅིག་སྐྱོང་ཟིན་ངེས་ཟེར་ཡས་སུ་ད་དེ་རྩ་བ་ཉིད་ནས་ཡོད་མ་རེད་བ། སྐྱབས་མགོན་ལྔ་པ་གི་གསུང་ཡས་དེ་ཁ་སང་གོང་ལ་ཞུས་པ་ནང་བཞིན། རྒྱལ་བ་ལྔ་པའི་གི་སྤྱི་བཏང་ད་ཅིག་དེ་སྒང་ལ་ཅིག་ད་མང་པོ་ཅིག་གསུངས་པ་རེད་དེ། ང་རང་ཚོ་སྐྱེས་བུ་དམ་པ་གང་ག་ལ་ཚེ་ཐོག་གང་ག་ལོ་ད་ག་རེ་ཟེར་བ་རེད་ཅིག་ད་ང་ཚོས་སྐལ་ལྡན་དང་བ་འདྲེན་པ་དང་འབྱོར་ལྡན་བསོད་ནམས་ཞིང་རེད་ཟེར་ནས་ཡར་སྦྱར་ནས་པའི་དང་བ་འདྲེན་གཞི་ལ་སྦྱར་བ། ད་ཁོ་རང་གི་དེ་ཚོ་གང་ག་སྔོག་བཅུག་དགོས་ར། རྒྱལ་བ་ལྔ་པའི་ཕྱག་ལས་དེ་ཚོ་ག་རེ་གནང་འདུག་དེ་ཚོ་ཅིག་སྔོག་བཅུག་ཁོ་རང་གནང་སྟངས་ཅིག་ཅིག་འདུག་རྒྱལ་བ་ལྔ་པའི་གི་ད་ཁོ་རང་དེ་སྒང་ལ་མི་ཁོ་རང་དགག་བྱ་དགོས་པ་སྣ་ཚོགས་ཕྱིན་ཕྱག་ལས་མང་པོ་གནང་བ་རེད། མཐའ་དོན་འདྲ་བོ་དེ་རྗེ་བླ་མའི་བསྟན་པ་དེ་རྒྱས་དགོས་འདུག་ཟེར་ཏེ། ད་བས་དེ་ལྷག་པར་དུ་རྗེ་བླ་མའི་བསྟན་པ་དེ་རྨད་བྱུང་རྣམ་ཐར་བསམ་འཕེལ་ཟེར་མཁན་དེ་ཁྱད་ཆོས་དེ་སྦྱར་ནས་འདི་དང་སྦྱར་ལ་ཤོག་ཟེར་ནས་ད་ཅིག་ལོ་རྒྱུས་ཐོག་ནས་མི་ཚང་མ་ལོ་འདོན་ཡས་ཡོད་མཁན་ཅིག་དང་མིག་མཐོང་ལག་ཟིན་བཟོས་རེད་བ། ཨ་ནི་དགོན་པ་གང་ག་རྒྱུད་གླིང་13དུ་དགེ་ལྡན་པའི་བསྟན་པ་ལ་བསྒྱུར་ཡས་དེ་ག་དེ་མིག་མཐོང་ལག་ཟིན་རེད་བ། ད་ཁོ་རང་གིས་འདི་ལ་རྒྱབ་ཏག་ཏག་ལོག་ཡ་ལ་དེ་གང་ག་ལོ་གཞན་དག་ཅིག་ལ་གཡོ། ལས་ཀ་བྱེད་ཡས་དེ་ན་བཀའ་མོལ་གསུང་ཡས་གཉིས་པོ་དེ་བས་ཏག་ཏག་གོ་ཤུལ་ལོག་ནས་ཅིག་དེ་འདྲ་འདྲ་ཅིག་གནང་གི་ཡོད་རེད་བ། ད་དེ་ང་ཚོ་མིག་མཐོང་ལག་ཟིན་འདི་ནང་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་13པ་ཡར་རྒྱབ་པ་ཅིག་ད་རྗེ་བླ་མའི་བསྟན་པ་ལ་མི་བྱས་རྗེས་ཡོད་མཁན་ག་ལ་གང་འཚམ་ཅིག་ཆགས་བསྡད་རེད་བ། སྤྱིར་བཏང་མི་འཇིག་རྟེན་གྱི་ཆ་ནས་བྱས་ན་ལ་ཕྲན་བུ་ད་ལོ་རྒྱུས་གཏམ་ལ་བལྟས་དེ་རེད། སྐྱོ་ངོ་ཆེ་དེ་ན་ད་མང་པོ་ཅིག་འོང་ཡ་ཡོད་རེད་དེ། ཡིན་ན་ད་ཅིག་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་བྱས་ན་རྗེ་བླ་མའི་བསྟན་པ་དང་བཅས་པ་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ཟེར་མཁན་ཅིག་རྩོམ་པ་རེད་བ། ད་ཁོ་རང་ཚོ་ལ་གོ་ཏག་ཏག་གཏོང་འདོད་རེད། རིས་མེད་རྒྱལ་བའི་སྨོན་ལམ། ད་རིས་མེད་རྒྱལ་བའི་བསྟན་པ་ཟེར་ཁྱབ་ཆེ་རུ་ཆེ་རུ་འགྲོ་ན་ད་ཡེ་ཤུ་དང་ཁ་ཆེ་དང་། ད་ལྷག་པར་དུ་ད་ང་ད་སུ་གང་ཞིག་མ་འཕྲད་མ་འདྲ་བོ་ཅིག་བྱས་ནས་པས་བཟང་སྤྱོད་ད་དེ་གང་ལྟར་ད་སངས་རྒྱས་ཀྱི་ཆོས་དང་མ་འབྲེལ་བའི་དེ་བཟང་སྤྱོད་ཟེར་མཁན་ཅིག་རིང་ལུགས་སྤེལ་ཡ་ལ་སོགས་པ་དང་། ད་དོན་དག་ཏོག་ཏོག་འདྲ་བོ་དུས་རབས་21པའི་སྟོན་པ་ཅིག་ཆགས་ཡས་རེད་བ། རེད་བཞིན་དུ་བཀའ་མོལ་མང་པོ་གསུངས་བས་ཏེ། ད་དེའི་དཀའ་ལས་ཁག་པོ་རེད་དེ་རེད་བ། སངས་རྒྱས་ཀྱི་བསྟན་པ་དར་ས་ནི་ད་ང་རང་ཚོ་ཨེ་ཤ་ཡ་ནང་ལོ་རྒྱ་ནག་དེ་ཚོ་ཁོ་རང་ཕེབས་ཡས་འདོད་པ་ཡོད་རེད་དེ། ཡིན་ན་ཁོ་རང་ད་སངས་རྒྱས་བསྟན་པ་དར་ས་དེ་ཚོ་ལ་ཕ་མས་ཆོས་བྱེད་དགོས་ཟེར་བཀག་བཀག་འགྲོ་མི་སྤེལ་ས་དེ་ལ་ཡ། སོ་སོ་དེ་ནས་མ་དར་སྤེལ་བྱེད་ས་ནི་སོ་སོ་སོ་ལམ་ཁ་བཀག་འགྲོ་ཁ་སང་སོ་སོ་གི་ད་རྒྱབ་མདུན་མི་ཚོ་ངོས་ཕྱག་ལས་ཀྱང་གནང་བསྡད་ཀྱི་ཡོད་རེད་བ། ཆོས་ཁ་ལ་ཁུར་ནས་ནི་ཅིག་གནང་ཡས་དེ་གང་ཞིག་བདེན་པའི་ཅིག་ད་ག་རེ་ཟེར་དགོས་རེད། ང་རང་ཚོ་སྡིག་པ་མི་བཙུན་པའི་ཕྱག་ལས་ཀྱང་གནང་དུས་ཨ་ནི་ནང་པའི་ཆོས་དར་ས་གང་ག་ལ་ཁས་ལེན་མི་ཐུབ་པ་མང་པོ་ཅིག་ཆགས་བསྡད་རེད་བ། རྒྱ་ནག་ཚོ་ལ། དེ་ཚོ་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། ད་ང་རང་ཚོ་གི་ལུགས་མཐུན་གྱི་རྩ་བ་ནས་རེད་ཡོད་མ་རེད་བ། ནི་སྲུང་མ་སྐོར་ལ་ད་གསུང་ཡ་དེ་ཚོ་ད་གང་ག་ལ་ད་ཅིག་ཁ་སང་ང་རང་ཚོ་མ་ནི་མ་མང་པོ་ད་ཅིག་དབྱིན་ལན་ལ་གསུང་བ་རེད། ཕ་གི་རྡ་རམ་ས་ལ་ཚོ་ལ་གསུང་ཡ་ཚོ་ལ་ད་ངའི་བསམ་བློ་བྱས་ན་ནི་ཅིག་རྒྱུ་མཚན་རྩ་བ་ཉིད་ནས་མཐོང་ཡ་ཅིག་མི་འདུག་དྲན་གྱི་འདུག་བ། དེའི་རྒྱུ་མཚན་ཅིག་ཡོད་ས་རེད་བསམ་འདུག་ཕ་མས་ཆོས་བྱེད་དགོས་རེད། ཁོང་ཚོ་ཕྱི་རྒྱལ་ལ་བཤད། ང་ཚོ་ཕ་མའི་ལྷ་དེ་བསྟེན་དགོས་རེད། བླ་མའི་ལྷ་དེ་བསྟེན་དགོས་རེད། དེ་འགྲིག་གི་འདུག་བ། དེ་མ་ཆོག་ཟེར་དུས་ནང་འགལ་རེད། ཨ་ནི་ང་ཚོ་ཁོང་ཚོ་སོ་སོ་ཕ་མའི་ལྷ་དེ་རེད། སོ་སོ་བླ་མའི་ དཔེར་ན་ང་རང་ཚོ་ནང་པའི་ལྟ་གྲུབ་ཁང་ནས་བཤད་ན་ནི། ད་བའི་བཤེས་གཉེན་བསྟེན་དང་འགྲོ་བ་ཀུན་ལ་གང་ཆེན་པོ་བློ་བཟང་རྒྱ་ཟེར་གྱི་ཡོད་རེད་བ། བསྟན་པའི་སྙིང་པོ་རིང་དུ་ས་ཅིག་ཤོག་ཟེར། ད་སྤྱིར་བླ་མའི་བསྟན་པ་དེ་དེ་འདྲ་ཅིག་གནང་དགོས་རེད་བ། ང་ག་ལ་ཟེར་རྨད་བྱུང་རྣམ་ཐར་ཟེར་བའི་རླབས་ཆེན་དེ་ཚོ་ཅིག་བློ་ཁར་ས་འདི་ཟེར་བ་ལ། འོ་དེ་འདྲ་ཟེར་ནས་སངས་རྒྱས་བསྟན་པ་དར་སྤེལ་བྱེད་དགོས་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པ་ཆོས་པའི་ཕྱོགས་ནི་ཕན་བདེ་བདེ་བདེ་གསལ་བར་བྱེད་པར་ཤོག་ཟེར་ཟེར་དགོས་རེད། ཁོ་རང་གིས་དེ་ཚོ་འདི་བྱེད་དུས་མི་བསྟན་པ་སྤེལ་ས་གང་ག་ལོག་ལ་ཕ་མས་ཆོས་བྱེད་དགོས་རེད། དེ་ལེན་པོ་མི་འདུག་ཟེར་ཡ་ལ་སོགས། ད་མི་ངོ་སྲུང་འདྲ་བོ་བྱས་དེ་ནས་ཁོ་རང་བས། ད་ནང་པའི་ལྟ་གྲུབ་སྒང་ནས་བཤད་ན་ད་ཁ་ཆེ་ཡེ་ཤུ་ལྷ་ཆེ་གང་ག་གང་ལ་འགྲོ་ནི་རེད། དེ་ཚོ་དེ་འདྲ་གནང་གི་ཡོད་རེད་བ། ད་དེ་འདྲའི་ནང་ནས་གང་ག་ཁོ་སུ་གང་ག་མ་བྱོན་པ་ཅིག་ངས་བྱོན་ཡོད་ཟེར་ནས་ད་ཅིག་ཤེས་བྱ་འགའ་རེ་གཅིག་ལ་བྲིས་བཞག་དུས་ད་དངོས་གནས་ད་ག་རེ་ཞུ། ཁྱད་མཚར་འདྲ་བོ་ཆགས་འདུག་ར། ང་ཚོ་ངོས་ནས་བྱས་ན། ད་འདི་ཚོ་གང་ག་ནང་པའི་ལྟ་གྲུབ་སྒང་ལ་ད་ང་ཚོ་ཟེར་ན་འགལ་བའི་བཟོ་ལྟ་རེད་བ། རེད། གྲོགས་མི་འདོད་པ་ལ་མ་འགྲོགས་ཟེར་ཏེ་ང་ཚོ་མཐོང་བ་མངོན་གྱུར་སྒང་ལ་ཡ་ད་འདོད་པའི་གཞི་བཞག་ན། སོ་སོའི་མཐོང་བ་མངོན་གྱུར་སྟོན་པའི་དོན་ལ་བྱས་ནས་ད་ཅིག་དེ་འདྲ་ཟེར་བྱས་ནས་མུ་སྟེགས་པའི་ལྷ་ཁང་དེ་ཚོ་ལ་ཐ་ན་ཕར་བཞག་ནས་ཁོ་རང་གི་བླ་མ་བའི་སྐྱབས་གསུམ་ཀུན་འདུས་ཞུ་ས་ཁུ་ནུ་བསྟན་འཛིན་རྒྱ་མཚོ་ཟེར་མཁན་དེ་འདྲ་གསུང་གི་འདུག་ལ། སྔ་མ་དེ། ནེ་པ་ལི་ཚོ་ལ་ཕེབས་ཚར་ཙམ་པ་ནས་ཕ་གི་ཅིག་གི་ཁ་ཅིག་གི་ག་རེ་ཟེར་དགོས་རེད། ད་ཧིན་དུ་ལྷ་ཁང་ཚོ་འགྲོ་རྒྱུ་ཡོད་མ་རེད། བཤད་རྒྱུ་ཧྲང་གི་རེད། དེ་འདྲ་གསུང་གི་འདུག་མུ་སྟེགས་པའི་ཅིག་ལ། ད་ང་ཚོ་ཡང་ནང་པའི་དེ་ཚོ་ལ་ཡ་རྣམ་དབྱེ་ཟེར་མ་བྱེད་དུ་ག་ས་ག་ནས་གནས་སྐོར་ལ་འགྲོ་བསྡད་ཀྱི་ཡོད་རེད་བ། རེད་བ། དེ་ཚོ་འགྲོ་རྒྱུ་ཡོད་མ་རེད་ཟེར་ནས། དེ་ང་ཚོ་ནང་པ་རེད་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ང་རང་ཚོ་འདུལ་བའི་སྐབས་ལ་ཆ་བཞག་ག་ཡིན་ན་དང་གྲོགས་མུ་སྟེགས་པ་ལ་མ་འགྲོགས་ཟེར་གྱི་ཡོད་རེད་བ། ད་དེ་འདྲ་གང་ག་དེ་ཚོ་གང་ག་ལ་གྲོགས་པོ་འདྲ་ཅིག་བསྒྲིགས་ནས་ད་ཁོ་ཚོ་གི་ཧ་ལམ་དུ་མ་སོང་ན་ཡོངས་སུ་རྫོགས་པ་དེ་གཅིག་གྱུར་བཟོ་འདྲ་ཅིག་བཀའ་མོལ་གསུངས་ནས་ད། ད་གཞན་དག་ཚང་མ་ལ་མ་དྲན་པ་ཅིག་དྲན་སོང་གསུང་གི་ཡོད་རེད་བ། ད་ང་རང་ཚོ་ངོས་ནས་ཆ་བཞག་ན་ཅིག་ཚུར་ཕྱོགས་དེ་གའི་ད་ནང་པའི་ཆོས་ལ་སློབ་སྦྱོང་དེ་ཅིག་ཞན་རུ་འདྲ་ཅིག་ཕྱིན། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ལ་ཡིན་ན་ད་ཁོ་མ་སོང་ན་བ་ཐག་རྒྱང་རུ་སོང་བ་འདྲ་ཅིག་ཆགས་བསྡད་རེད་བ། ཁོ་རང་གི་གནང་སྟངས་དེ་ད་ལམ་གོལ་ས་གོལ་བའི་སྡུག་ཡུས་ཟེར་འདུག་ཚུར་ཕྱོགས་ཁ་ཚུར་བསྒྱུར་ནས་ཆབ་སྲིད་ངོས་ལ་དང་སྲིད་དོན་ངོས་ལ་ད་ཅིག་གདན་ས་དེ་ཚོ་ལ་ཡ་ཕ་གའི་ཚན་རིག་ལ་སོགས་པ་དེ་གའི་ཆ་རྐྱེན་ལ་ཡོང་ད་དེ་གའི་འདི་ད་ཚེ་འདི་ཡུན་དུ་གནས་ཤིང་ཤེས་བྱའི་གནས་མང་ཟེར་མཁན་ད་ཅིག་པར་རྒྱབ་འགལ་ཏག་ཏག་འདྲ་པོ་ཞིག་གནང་འདུག་བ་ར། ད་ཕྱི་ནང་དེ་ཆོས་ལུགས་གང་ག་ལ་མི་ཞལ་བཞེས་གནང་ཡས་དཀའ་ལས་ཁག་པོ་རེད་དྲན་གྱི་འདུག་བ། ཨོ་དེ་འདྲས་འདྲ་ཞིག་དྲན་གྱི་འདུག་ལ། ང་ཚོ་གི་དེ་བསམ་ཡས་དེ་དེ་ག་རང་རེད་འདུག་བ། ང་ཚོ་གི་ག་སོང་སོང་མི་ཁོ་རང་གི་ཁ་ཆེ་ལ་ཆོས་བྱེད་ཀྱི་ཡོད་ན་འདྲ། ཡེ་ཤུ་ཆོས་བྱེད་ཀྱི་ཡོད་པ་ཡིན་ན་འདྲ། ཁ་ཆེ་ལ་གུས་ཞབས་བྱེད་ཀྱི་ཡོད་ན་འདྲ། ཡེ་ཤུ་ལ་གུས་ཞབས་བྱེད་ན་དེ་ང་ཚོ་དགའ་ཡ་རེད་མ་གཏོགས་ང་ཚོ་ཕྲག་དོག་ག་གེ་ཅིག་ཡོད་མ་རེད། ན་ཡིན་ན་ང་ཚོ་དེ་བྱེད་ཆོག་གི་མ་རེད་ཟེར། ཁ་ཆེ་ལ་གུས་ཞབས་བྱས་ན་ནི་ང་ཚོ་ནང་པའི་ལྷ་གདུང་བསྡད་ན་དེ་འགྲིག་གི་མི་འདུག་ཟེར་བ་རེད་ད།